Good morning, dear Sangha members. Since yesterday, devastating fire has been raging in several public housing estates in Hong Kong. The fire is still not under control, and tragically, one firefighter has lost his life, along with at least 44 others. With many more casualties, we ask everyone to dedicate your kind prayers for Hong Kong, and it may be spared from such terror and calamity. May the lives lost be reborn in the Pure Land, free from suffering. 尊敬的法友，早安。自昨天香港多处公共房屋区发生了毁灭性的火灾，火势至今尚未得到控制。有一名消防员已殉职，至少有44人死亡，且伤亡人数仍在增加。我们恳请大家为香港献上祈祷，愿香港免于灾难与恐慌，获得内心的平安。愿所有往生者得以往生净土，远离一切痛苦。 ཐོག་མར་རྣམ་པ་ཚོ་ཚང་མ་ལོ་ལ་ཡ་སྔ་དྲོ་བདེ་ལེགས་ཞེས་ནས་ཞུ་ཡ་དང་། ད་ལྟ་འདི་ལ་ཡ་གསལ་བསྒྲགས་ཆུང་ཆུང་ཅིག་ཞུ་ཡ་འདུག་ཨ་ནི་ཁ་སང་ཉིན་གུང་རྒྱབ་ལ་རྒྱ་གར་གྱི་ཆུ་ཚོད་12དང་ཕྱེད་ཀ་ཙམ་ལ་ཡ་ཧོང་ཀོང་གི་མི་མང་མང་པོ་བསྡད་ས་ཡོད་རྒྱུ་འདི་འདྲའི་ཁང་པ་ཐོག་རྩེག་མང་པོ་ཞིག་ལ་ཡ་མེ་སྐྱོན་ཤོར་བྱས་མི་40ལྷག་ཅིག་འདས་གྲོངས་སུ་ཕྱིན་ཤག་ཨ་ནི་དེ་ག་ནང་བཞིན་དུ་ད་ལྟ་མི་མང་པོ་ཞིག་མི་ཕལ་ཆེར་བརྒྱ་ཕྲག་ལྷག་ཅིག་ལ་ཡ་རྨས་སྐྱོན་ཕོག་བསྡད་ཤག་ཨ་ནི་དེ་ཙམ་མ་ཡིན་པའི་ད་ལྟ་མེ་བསད་གནང་མཁན་མི་གཅིག་ཡང་འདས་གྲོངས་སུ་ཕྱིན་ཤག་བྱས་ཙང་དེ་ཡིན་དུས་རྣམ་པ་ཚོས་འདས་གྲོངས་སུ་སོང་བ་དེ་ཚོ་ལ་ཡང་ཐུགས་སྨོན་སྐྱབས་འཇུག་གནང་ཡ་དང་། ཨ་ནི་རྨས་སྐྱོན་ཕོག་བསྡད་པ་གང་ག་ད་ལྟ་སྨན་ཁང་ནང་ལོགས་ལ་ཡང་སྨན་བཅོས་བྱེད་བཞིན་པ་རེད། བྱས་ཙང་དེ་ཡིན་དུས་ཁོང་རྣམ་པ་མྱུར་དུ་དྲག་སྐྱེད་ཡོང་ཡ་གི་ཆེད་དུ་ཐུགས་སྨོན་སྐྱབས་འཇུག་རྒྱ་མི་ཆུང་བ་ཞིག་གནང་རོགས་གནང་ཟེར་ཞུ་གི་འདུག་ཐུགས་རྗེ་ཆེ། རྗེས་སུ་སྦྱོར་བ་མཛད་ལ། སངས་རྒྱས་འཁོར་བའི་བསམ་པ་སྙིང་པོ་མེད་ཟིན་ནས་འཇིག་རྟེན་གསུམ་འདས་ཚོགས་ལ་ཤེས་ནས་བྱ་སྤྱོད་དེ་རྣམས་དང་འགྲོ་འདུག་གཉིས་ལས་རབ་ཏུ་སོང་བར་མཛད་ལ། ས་མཚམས་ལོངས་སྤྱོད་པའི་སངས་མངོན་པར་སངས་རྒྱས་ནས་སངས་རྒྱས་རྫོགས་པར་མཛད་ལ། ས་མཚམས་རྡོ་རྗེ་འགྲོ་ལ་མྱུར་དུ་གཟིགས་ནས་ནི། ཝཱ་ར་ཎ་སི་ལ་སོགས་གནས་མཆོག་རྡོ་རྗེ་འཇིགས་འཁོར་ལོ་བསྐོར་ནས་འདུལ་ས་ན་ཐེག་པ་གསུམ་ལ་འགོད་མཛད། ལོ་བཞི་བཅུ་རྒོལ་བ་ངན་པ་ཚར་གཅོད་སྲིན་མོ་འདི་གདུག་པ་དྲུག་དང་ལས་བྱེད་སོགས་འཁོར་མོ་ཆེ་གེ་ཡུལ་དུ་འདུལ་ན་འདུལ་འདུལ་ཡུལ་ལས་བྱ་ལ་བསམ་ས་ལོ་སྲིད་པ་གསུམ་ན་འབད་མེད་ཡོན་ཏན་མཉམ་དུ་ཡོད་པ་ཆོ་འཕྲུལ་ཆེན་པོ་འདི་ལ་མི་འགྲོ་བ་ཀུན་གྱི་ སྤྱོད་པའི་ཚུལ་ལས་ནི་འཇིག་རྟེན་རྣམས་དང་འགྲོ་བ་འདྲ། སེམས་ནི་རབ་འབྱམས་ནས་འགྲམ་དུ་ཀུན་ཏུ་འཛིན་ཏེ་འཇོམས་དང་གྲངས་བསམ་ཚུལ་ལོ་འཇམ་པོ། གང་དུ་ལོངས་སྤྱོད་མཉམ་པར་འདུ་ཡངས་པ་ཅན་དུ་འབྲེལ་བའི་བྲམ་ཟེ་བུ་མ་ག་དྷ་རུ་འདོད་པ་མངོན་སུམ་བྱེད་པའི་ཡེ་ཤེས་འབར་ལ་བསམ་ཚུལ་ལོ་འགྲོ་འཇིག་རྟེན་ན་སེམས་ཅན་གྱི་མགོན་སེམས་ཏེ་ཙམ་དུ་འཇམ་དཔལ་ཆེན་པོ་འདི་ཚོ་བཅོམ་ལྡན་འདས་དགོངས་པ་མྱ་ངན་འདས་དོན་ནི་ནམ་མཁའ་འདྲ་ལ་བསམ་ཚུལ་ལོ་འདི་ལྟར་འདི་མི་འདོད་བཅོམ་ལྡན་འདས་མཛད་པའི། ལ་བསྟོད་པ་ཡི་གེ་པའི་ཀུན་གྱི་སྤྱོད་པ་ཡང་བདེ་གཤེགས་ཉིད་ཀྱི་སྤྱོད་དང་མཚུངས་པར་ཤོག་བར་དུ་བདག་སྲིད་ཞི་མཛད་པའི་བར་བར་འདི། མཛོད་དུ་སྲིད་གང་དག་འདུན་པར་འགྲུབ་པའི་སྐུ་གསུམ་རྣམ་འདྲེན་རྒྱ་མཚོ་གསོལ་བ་འདེབས། གང་ཟག་དྲི་མེད་ཞུགས་པ་ཞབས་ཀྱི་རྡུལ་མང་པ་འཇམ་པའི་དབྱངས་དང་གསང་བའི་བདག་སྤྱན་རས་གཟིགས་དབང་མཚོར་གྱུར་རྡོ་རྗེ་གསུང་འཇམ་དང་དེ་སྲས་རྣམས་ལ་གསོལ་བ་འདེབས། ནི་ལས་རྒྱུ་འབྲས་འདི་རང་རྣམ་པ་འདི་རྒྱུ་འབྲས་པ་གསུམ་དང་རིགས་སྲས་ཀྱི་རྣལ་འབྱོར་བ་སོགས་རྗེས་འཇུག་མཛའ་བཤེས་པ་ཡང་རྣམས་ལ་གསོལ་བ་འདེབས། གང་གིས་བདེན་པའི་ཚོགས་ཀྱི་ཉི་མ་ཡོངས་སུ་བདེན་པ་རྒྱལ་མཚན་ས་བརྒྱ་པ་བསྟན་འཛིན་གསལ་བའི་འབྱུང་གནས་བཀའ་གདམས་པའི་བཤེས་གཉེན་འཇམ་དཔལ་རྒྱལ་ལ་གསོལ་བ་འདེབས། ཟླ་མེད་གྲུབ་པའི་སྲས་ལ་བཀའ་བརྒྱུད་པ་ཟབ་ཅིང་འཇིག་རྟེན་མདོ་ཉིད་འཇམ་དབྱངས་ཆོས་ཀྱི་ཉི་མ་ཙོང་ཁ་རྗེ་བཙུན་མར་རྒྱལ་ལ་གསོལ་བ་འདེབས། གཞན་ཡང་ཚད་མ་འདུལ་བ་ཕར་སེང་དང་དབུ་མ་ཞི་བྱེད་ཀྱི་འཇུག་པ་སོགས་ཀྱི་དང་འགྲོ་ལ་འདི་ལོ་འདོམ་གྱི་བསྟན་འཛིན་ཆེན་པོ་རྣམས་ལ་གསོལ་བ་འདེབས། ཞུ་བར་འདོད་པ་འབྱུང་གནས་དང་ལྡན་པ་རིག་འཛིན་དམ་པའི་ཆོས་ཀྱི་མདོ་འདོད་པའི་རྗེས་སུ་གསང་བའི་བླ་མའི་ཞབས་ལ་གསོལ་བ་འདེབས། དེ་ལྟར་མི་སྲིད་མགོན་གསུམ་དང་སྲིད་ལས་ངེས་འབྱུང་ཞི་བདེ་མ་འཇམ་པ་བསམ་གཏན་སྙིང་རྗེ་བྱང་ཆུབ་སེམས་གཉིས་ ཡང་སྲིད་ཀྱི་ལུང་ཡན་ཆད་རང་པར་སྲིད་ཡན་གྱི་ཚོགས་ནི་ཀུན་ཏུ་བཟང་། སེམས་ཅན་ཐམས་ཅད་དོན་དམ་པར་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ། དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། རྡོ་རྗེ་སྙིང་པོ་རབ་ཏུ་འཇོམས་པ་ལ་ཕྱག་འཚལ་ལོ། རིན་ཆེན་རྒྱལ་པོ་ལ་ཕྱག་འཚལ་ལོ། འབར་བའི་གདན་ལ་ཕྱག་འཚལ་ལོ། དཔའ་ཆེན་ལ་ཕྱག་འཚལ་ལོ། རིན་ཆེན་མེ་ལ་ཕྱག་འཚལ་ལོ། རིན་ཆེན་ཟླ་འོད་ལ་ཕྱག་འཚལ་ལོ། གཏོང་བ་དོན་ཡོད་ལ་ཕྱག་འཚལ་ལོ། རིན་ཆེན་ཟླ་བ་ལ། དྲི་མ་མེད་པ་ལ་ཕྱག་འཚལ་ལོ། དཔའ་ཆེན་ལ་ཕྱག་འཚལ་ལོ། བཟང་པོ་ལ་ཕྱག་འཚལ་ལོ། ཚངས་པའི་སེམས་ལ་ཕྱག་འཚལ་ལོ། ཆུ་ལྷ་ལ། ཆུ་ལྷའི་ལྷ་ལ་ཕྱག་འཚལ་ལོ། པ་སངས་ལ་ཕྱག་འཚལ་ལོ། སེམས་ལྡན་པ་ལ་ཕྱག་འཚལ་ལོ། གསལ་བྱེད་མཐའ་ཡས་ལ་ཕྱག། ཁམས་པ་ལ་ཕྱག་འཚལ་ལོ། མྱ་ངན་མེད་པའི་བ་ལ་ཕྱག་འཚལ་ལོ། སེམས་མེད་ཅན་པ་ལ་ཕྱག་འཚལ་ལོ། མི་རྟག་པ་ལ་ཕྱག་འཚལ། དེ་བཞིན་གཤེགས་པ་ཚངས་པའི་འོད་ཟེར་རྣམ་པར་རོལ་པའི་མངོན་པར་མཁྱེན་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་པདྨའི་མཁྱེན་པ་ལ་ཕྱག་འཚལ་ལོ། ནོར་བུ་ལ་ཕྱག་འཚལ་ལོ། དྲན་པའི་བ་ལ་ཕྱག་འཚལ་ལོ། མཚན་པ་བཞིན་དུ་ཡང་དག་ལ། དབང་པོ་དག་གི་མཆོག་སེང་གེའི་རྒྱལ་པོ་ལ་ཕྱག་འཚལ་ལོ། ཤིན་ཏུ་རྣམ་པར་གནོན་པའི་བ་ལ་ཕྱག་འཚལ་ལོ། གཡུལ་ལས་ཤིན་ཏུ་རྣམ་པར་རྒྱལ་བ་ལ་ཕྱག། རྣམ་པར་གནོན་པ་ཞེས་པའི་བ་ལ་ཕྱག་འཚལ་ལོ། ཀུན་ནས་སྣང་བ་མགོན་པོའི་བ་ལ་ཕྱག་འཚལ་ལོ། རིན་ཆེན་པདྨ། ཞེས་པ་ལ་སོགས་པ་ཡང་དག་པར་རྫོགས་པའི་སངས་རྒྱས་རིན་པོ་ཆེ་དང་པདྨའི་གདན་ལ་རབ་ཏུ་བཞུགས་པ་སངས་རྒྱས་རི་དབང་གི་རྒྱལ་པོ་ལ། གདན་དང་ལ་སོགས་ནས་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་ཐམས་ཅད་ན་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་གང་ཇི་སྙེད་ཅིག་བཞུགས་ཏེ་འཚོ་ཞིང་སངས་རྒྱས་བཅོམ་ལྡན་འདས་དེ་དག་ཐམས་ཅད་བདག་ལ་དགོངས་སུ་གསོལ། བདག་གིས་བགྱི་བ་འདི་དང་བགྱི་བ་ཐོག་མ་དང་ཐ་མ་མ་མཆིས། འཁོར་བ་ན་འཁོར་བའི་རྗེས་ནས་ཡང་དག་རྒྱུན་དུ་སྡིག་པའི་ལས་བྱེད་པ་དང་རྒྱུན་དུ། རབ་མ་དགེ་འདུན་གྱི་སྒོ་རབ་མ་སོ་སོའི་དགེ་འདུན་གྱི་ཚོགས་པ་ལ་རྗེས་སུ་ཡི་རང་བའམ་མཚམས་མ་བྱེད་པ་མ་ཡིན་ལས་བྱེད་པ་དང་རྒྱུན་དུ་རྩ་བྱིན་པ་ལ་རྗེས་སུ་ཡི་རང་བའམ་མི་དགེ་བ་བཅུ་ཡི་ལས་ཀྱི་ལམ་ཡང་དག་པར་བླང་བ་ལ་ཞུགས་པ་དང་རྒྱུན་དུ་རྩ་འཇུག་པ་ལ་རྗེས་སུ་ཡི་རང་བའམ་ལས་ཀྱི་འབྲེལ་པ་གང་གིས་འབྲེལ་མེད་དག་སེམས་ཅན་དམྱལ་བར་སྐྱེ་བའམ་དུད་འགྲོར་སྐྱེ་གནས་སུ་སྐྱེ་ཡི་དྭགས་ཀྱི་ཡུལ་དུ་སྐྱེ་བའམ་ཡི་དྭགས་སྐོམ་དུ་སྐྱེ་བ། རྣམས་སུ་སྐྱེ་བའམ་དབང་པོ་མ་ཚང་བར་འགྱུར་བའམ་ལྟ་བ་ལོག་པར་འཛིན་པར་འགྱུར་བའམ་སངས་རྒྱས་འབྱུང་བ་ལ་ཉེས་པ་མི་འབྱུང་བའི་ལས་ཀྱི་འབྲེལ་པ་གང་ལགས་པ་དེ་དག་ཐམས་ཅད་སངས་རྒྱས་བཅོམ་ལྡན་འདས་སྐུ་ཡེ་ཤེས་སུ་གྱུར་པ་སྤྱན་དུ་གྱུར་པ་དཔང་དུ་ཚད་མར་གྱུར་པ་མཁྱེན་པས་གཟིགས་པ་དེ་དག་གི་སྤྱན་སྔར་མཐོལ་ལོ་བཤགས་སོ། མི་འཆབ་བོ། སྨད་པའི་ལན་གཅིག་ཀྱང་ཆོས་ཀྱི་སྡོམ་པ་བགྱིད་ལགས་སོ། སངས་རྒྱས་བཅོམ་ལྡན་འདས་དེ་དག་ཐམས་ཅད་བདག་ལ་དགོངས་སུ་གསོལ། བདག་གིས་བགྱི་བ་བགྱི་བ་ཐོག་མ་དང་ཐ་མ་མ་མཆིས་པ་ནས་འཁོར་བ་ན་འཁོར་བའི་རྗེས་ནས་ཞིང་དག་ཏུ་སྦྱིན་པ་བཏང་ན་དུད་འགྲོའི་ཉིང་མཚམས་སྦྱོར་བའི་དགེ་བའི་རྩ་བ་གང་ལགས་པ་དང་། བདག་གིས་ཚུལ་ཁྲིམས་བསྲུང་བའི་དགེ་བའི་གང་ལགས་པ་དང་། བདག་གིས་བརྩོན་པར་བྱེད་པ་ལ་གནས་པའི་དགེ་བའི་རྩ་བ་གང་ལགས་པ་དང་། བདག་གིས་སེམས་ཅན་ཡོངས་སུ་སྨིན་པར་དགེ་བའི་རྩ་བ་གང་ལགས་པ་དང་། བདག་གིས་སངས་རྒྱས་ཀྱི་རྒྱུན་དུ་སེམས་བསྐྱེད་པའི་དགེ་བའི་རྩ་བ་གང་ལགས་པ་དང་། བདག་གིས་བླ་ན་ ཡེ་ཤེས་ཀྱི་དགེ་བའི་རྩ་བ་གང་ལགས་པ། དེ་དག་ཐམས་ཅད་གཅིག་ཏུ་བསྡུས་ཤིང་བསྡོམས་ཏེ་བསྡོམས་ནས་བླ་ན་མ་མཆིས། གོང་ན་མ་མཆིས་པ་དང་གོང་མའི་ཡང་གོང་མ། བླ་མའི་ཡང་བླ་མ། ཡོངས་སུ་བསྔོ་བའི་བླ་ན་བྱང་ཆུབ་ཏུ་ཡོངས་སུ་བསྔོ་བར་བགྱིའོ། ཇི་ལྟར་འདས་པའི་སངས་རྒྱས་རྣམས་ཀྱིས་ཡོངས་སུ་བསྔོས་པ་དང་། ཇི་ལྟར་མ་བྱོན་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཡོངས་སུ་བསྔོ་བར་བགྱི་བ་དང་། ཇི་ལྟར་ད་ལྟར་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཡོངས་སུ་བསྔོ་བར་མཛད་པ་དེ་བཞིན་དུ་བདག་གིས་ཀྱང་ཡོངས་སུ་བསྔོ་བར་བགྱིའོ། སྡིག་པ་ཐམས་ཅད་ནི་སོ་སོར་བཤགས། བསོད་ནམས་ཐམས་ཅད་ལ་ནི་རྗེས་སུ་ཡི་རང་ངོ་། སངས་རྒྱས་ཐམས་ཅད་ལ་ནི་བསྐུལ་ཞིང་གསོལ་བ། བདག་གི་བླ་ན་མེད་པའི་ཡེ་ཤེས་ཀྱི་མཆོག་དམ་པ་ཐོབ་པར་གྱུར་ཅིག། མི་འབྱུང་བྱ་བ་གང་དག་ད་ལྟར་བཞུགས། གང་དག་འདས་པ་དག་དང་དེ་བཞིན་གང་མ་བྱོན། ཡོན་ཏན་བསྔགས་པ་མཐའ་ཡས་རྒྱ་མཚོ་འདྲ་ཀུན་ལ། དམ་པ། བྱང་ཆུབ་སེམས་དཔའ་གང་དག་སྙིང་རྗེའི་སྟོབས་ལྡན་ཞིང་། དཔའ་བོ་སེམས་ཅན་གང་དག་ཕན་ཕྱིར་འཇུག། དེ་དག་རྣམས་ཀྱིས་སྐྱབས་མེད་དེ་ཕྱིར་བདག་ལ་སྐྱོབས། བྱང་ཆུབ་སེམས་དཔའ་དེ་རྣམས་ལ་བདག་སྐྱབས་མཆི། ཀུན་གྱི་ལས་ནི་རྣམ་པ་གསུམ། ངག་གི་རྣམ་པ་བཞི་དག་དང་། ངག་ཡང་ཡིད་ཀྱི་རྣམ། མི་དགེ་སྤྱོད་པ་སོ་སོར་བཤགས། སྒྲིབ་སྦྱང་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་སོ་སོར་བཤགས། ཐོག་མ་མེད་ནས་ད་ནི་བར། མི་དགེ་བཅུ་དག་བརྩམས་པའི་ངག། སེམས་ནི་ཉོན་མོངས་དབང་གྱུར། བསམ་རྩ་བ་དང་བཅས་ཤིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་བགྱིས། ཐམས་ཅད་རྫོགས་པའི་སངས་རྒྱས་སར་བསྔོ། སེམས་ཅན་ཐམས་ཅད་དོན་དམ་པར། བླ་མ་ལ་སྐྱབས་སུ་མཆི་བ། དགེ་འདུན་ལ་སྐྱབས་སུ་མཆི་བ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། རྡོ་རྗེ་སྙིང་པོ་རབ་ཏུ་འཇོམས་པ་ལ། རིན་ཆེན་འོད་འཕྲོ་ལ་ཕྱག་འཚལ་ལོ། ཀླུ་དབང་གི་རྒྱལ་པོ་ལ་ཕྱག་འཚལ་ལོ། རིན་ཆེན་དཔལ་ལ་ཕྱག་འཚལ་ལོ། རིན་ཆེན་ཟླ་འོད་ལ་ཕྱག་འཚལ་ལོ། དང་བ་དོན་ཡོད་ལ་ཕྱག་འཚལ་ལོ། རིན་ཆེན་ཟླ་བ་ལ་ཕྱག་འཚལ་ལོ། དྲི་མ་མེད་པ་ལ། ཕ་ཡི་ལ་ཕྱག་འཚལ་ལོ། ཚངས་པ་ལ་ཕྱག་འཚལ་ལོ། ཚངས་པའི་སེམས་ལ་ཕྱག་འཚལ་ལོ། ཆུ་ལྷ་ལ་ཕྱག་འཚལ་ལོ། ཆུ་ལྷའི་ལྷ་ལ། བ་བཟང་ལ་ཕྱག་འཚལ་ལོ། ཚེ་འདས་པ་ལ་ཕྱག་འཚལ་ལོ། གཟི་བརྗིད་མཐའ་ཡས་ལ་ཕྱག་འཚལ་ལོ། འོད་དཔག་ལ་ཕྱག་འཚལ་ལོ། མྱ་ངན། ཕྱག་འཚལ་ལོ། མི་སྡུག་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཚངས་པའི་འོད་ཟེར་རྣམ་པར་རོལ་པས་མངོན་པར་བརྒྱན་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་པདྨའི་རྣམ་པར་རོལ་པས་མངོན་པར་བརྒྱན་པ་ལ་ཕྱག་འཚལ་ལོ། ནོར་བུ་པ་ལ་ཕྱག་འཚལ་ལོ། དྲན་པའི་པ་ལ་ཕྱག་འཚལ་ལོ། སེམས་དཔའ་ཤིན་ཏུ་ཡང་དག་ལ། དབང་པོ་དག་གི་ཕྱག་མཚན་གྱི་རྒྱལ་པོ་ལ་ཕྱག་འཚལ་ལོ། ཤིན་ཏུ་རྣམ་པར་གནོན་པའི་པ་ལ་ཕྱག་འཚལ་ལོ། གཡུལ་ལས་ཤིན་ཏུ་རྣམ་པར་རྒྱལ། ཁོ་ནས་རྣ་བ་ཀུན་པའི་པ་ལ་ཕྱག་འཚལ་ལོ། རིན་ཆེན་བེམ་པོ་རྣམ་པར་གནོན་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི། སངས་རྒྱས་རི་བོ་གི་རྒྱལ་པོ་ལ་ཕྱག་འཚལ་ལོ། དེ་དག་ལ་སོགས་ཏེ་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་ཐམས་ཅད་ན་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་བཅོམ་ལྡན་འདས་གང་ཇི་སྙེད་ཅིག་བཞུགས་ཏེ་འཚོ་ཞིང་གཞེས་པའི་སངས་རྒྱས་བཅོམ་ལྡན་འདས་དེ་དག་ཐམས་ཅད་བདག་ལ་དགོངས་སུ་གསོལ། བདག་གིས་སྐྱེ་བ་ཐོག་མ་དང་ཐ་མ་མ་མཆིས་པ་ནས་འཁོར་བ་ན་འཁོར་བའི་རྗེས་ནས་ཐམས་ཅད་དུ་སྡིག་པའི་ལས་བགྱིས་པ་དང་ཆེད་དུ་བགྱིས་པ་ལ་རྗེས་སུ་ཡི་རང་བའམ། ཆོས་མཐུན་གྱི་འཁོར་རམ། དགེ་འདུན་གྱི་འཁོར་རམ། གསོ་སྦྱོང་དགེ་འདུན་གྱི་འཁོར་འཁྲུགས་པ་དང་འཁྲུག་ཏུ་འཁྲུགས་པ་ལ་རྗེས་སུ་ཡི་རང་བའམ། མཚམས་མེད་པ་ལྔ་ཡི་ལས་བགྱིས་པ་དང་ཆེད་དུ་མཚམས་ སྦྱིན་པ་ལ་རྗེས་སུ་ཡི་རང་བའམ། མི་དགེ་བ་བཅུ་ཡི་ལས་ཀྱི་ལམ་ཡང་དག་པར་སློང་བ་ལ་ཞུགས་པ། མཇུག་ཏུ་རྩ་བ་དང་སྦྱིན་པ་ལ་རྗེས་སུ་ཡི་རང་བའམ། ལས་ཀྱི་འདྲེན་པ་གང་གིས་འདྲེན་པའི་བདག་སེམས་ཅན་དམྱལ་བ་འཇིགས། བདག་གཞན་ཡུལ་དུ་སྐྱེ་བའམ། ཡུལ་མཐའ་འཁོབ་ཏུ་སྐྱེ་བའམ། ཀླ་ཀློར་སྐྱེ་བའམ། ལྷ་ཚེ་རིང་པོ་རྣམས་སུ་སྐྱེ། དབང་པོ་མ་ཚང་བར་འགྱུར་བའམ། ལྟ་བ་ལོག་པར་འཛིན་པར་འགྱུར་བའམ། སངས་རྒྱས་འབྱུང་བ་ལ་མཉེས་པར་མི་འགྱུར་བའི་ལས་ཀྱི་འདྲེན་པ་གང་ལགས་པ་དེ་དག་ཐམས་ཅད་སངས་རྒྱས་བཅོམ་ལྡན་འདས་སྐུ་ཡེ་ཤེས་སུ་བྱོན་པ་སྤྱན་དུ་དཔང་དུ་བྱོན་པ་ཚད་མར་བྱོན་པ་མཁྱེན་པས་གཟིགས་པ་དེ་དག་གི་སྤྱན་སྔར་མཐོལ་ལོ་བཤགས་སོ། མི་འཆབ་པ་མེད་པའི་ལན་ཆགས་བྱང་ཆུབ་ཀྱི་སྡོམ་པ་བགྱིས་ལགས་སོ། སངས་རྒྱས་བཅོམ་ལྡན་འདས་དེ་དག་ཐམས་ཅད་བདག་ལ་དགོངས་སུ་གསོལ། བདག་གི་སྐྱེ་བ། གང་ནས་འཁོར་བ་ན་འཁོར་བའི་སྐྱེ་གནས་ཤིང་དང་དུ་སྦྱིན་པ་དང་ནི་དུད་འགྲོའི་སྐྱེ་གནས་སུ་སྦྱིན་པ་ལ་ཟས་ཁམ་ཇི་ཙམ་འཚོ་བའི་དགེ་བའི་རྩ་བ་གང་ལགས། བདག་གིས་ཚུལ་ཁྲིམས་བསྲུང་བའི་དགེ་བའི་རྩ་བ་གང་ལགས་པ་དང་། བདག་གིས་ཚངས་པར་སྤྱོད་པ་ལ་གནས་པའི་དགེ་བའི་རྩ་བ་གང་ལགས། བདག་གིས་སེམས་ཅན་ཡོངས་སུ་སྨིན་པར་བྱས་པའི་དགེ་བའི་རྩ་བ་གང་ལགས་པ་དང་། བདག་གིས་སངས་རྒྱས་ཀྱི་མཆོག་ཏུ་སེམས་བསྐྱེད། རྩ་བ། བདག་གིས་བླ་ན་མེད་པའི་ཡེ་ཤེས་ཀྱི་དགེ་བའི་རྩ་བ་གང་ལགས་པ་དེ་དག་ཐམས་ཅད་གཅིག་ཏུ་བསྡུས་ཤིང་བསྡོམས་ཏེ། སྡོམ་ནི་བླ་ན་མ་མཆིས། གོང་ན་མ་མཆིས་པ་དང་གོང་མའི་ཡང་གོང་མ། བླ་མའི་ཡང་བླ་མ། ཡོངས་སུ་བསྔོ་བའི་བླ་ན་ཡང་དག་པར་རྫོགས་པའི་སངས་རྒྱས་སུ་ཡོངས་སུ་བསྔོ་བར་བགྱིའོ། ཇི་ལྟར་འདས་པའི་སངས་རྒྱས་བཅོམ་ལྡན་རྣམས་ཀྱིས་ཡོངས་སུ་བསྔོས་པ་དང་། ཇི་ལྟར་མ་བྱོན་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཡོངས་སུ་བསྔོ་བར་བགྱིའོ། ཇི་ལྟར་ད་ལྟར། བཅོམ་ལྡན་འདས་རྣམས་ཀྱིས་ཡོངས་སུ་བསྔོ་བར་མཛད་པ་དེ་བཞིན་དུ་བདག་གིས་ཀྱང་ཡོངས་སུ་བསྔོ་བར་བགྱི། སྒྲིབ་པ་ཐམས་ཅད་ནི་སོ་སོར་བཤགས། བསོད་ནམས་ཐམས་ཅད་ལ་ནི་རྗེས་སུ་ཡི་རང་ངོ་། སངས་རྒྱས་ཐམས་ཅད་ལ་ནི་གུས་ཤིང་གསོལ་བ་འདེབས་སོ། བདག་གིས་བླ་ན་ཡེ་ཤེས་ཀྱི་མཆོག་དམ་པ་ཐོབ་པར་གྱུར་ཅིག་རྨད་བྱུང་རྒྱལ་བ་གང་དག་ད་ལྟར་བཞུགས་པ་དང་། གང་དག་འདས་པ་དེ་བཞིན་སྔ་མ་སོགས། ཡོན་ཏན་མངའ་བ་མཐའ་ཡས་རྒྱ་མཚོ་འདྲ་ཀུན་ལ། ཐལ་མོ་སྦྱར་བ་སྐྱབས་སུ་ཉེ་བར་མཆི། བྱང་ཆུབ་སེམས་དཔའ་གང་དག་སྙིང་རྗེ་དང་ལྡན་ཞིང་། དཔའ་བོ་སེམས་ཅན་ཀུན། དོན་ཕྱིར་བདག་ལ་སྐྱོབ། བྱང་ཆུབ་སེམས་དཔའ་དེ་དག་རྣམས་ལ་བདག་སྐྱབས་མཆི། ལས་ཀྱི་ལས་ནི་རྣམ་པ་གསུམ། ངག་གི་རྣམ་པ་བཞི་དང་། གང་ཡང་ཡིད་ཀྱིས་རྣམ་གསུམ་པ། མི་དགེ་བཅུ་པོ་སོ་སོར་བཤགས། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད། སྡིག་པ་བདག་གིས་བགྱིས་པ་ཇི་སྙེད་པ། དེ་དག་ཐམས་ཅད་བདག་གིས་སོ་སོར་བཤགས། ཐོག་མ་མེད་ནས་ད་ལྟའི་བར། མི་དགེ་བཅུ་དག་བརྩམས། སེམས་ཅན་ཉོན་མོངས་དབང་གྱུར་སྡིག་པ་དང་། བཤགས་པ་དང་རྗེས་སུ་ཡི་རང་གུས་ཤིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་བགྱིས། ཐམས་ཅད་རྫོགས་པའི་སངས་རྒྱས་སྲས་བསྔོ། སེམས་ཅན་ཐམས་ཅད་དོན་དམ་པར་བླ་མ་ལ་སྐྱབས་སུ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་དང་། གཤེགས་ཡང་དག་པ་ལ་ཕྱག་འཚལ་ལོ། རྡོ་རྗེ་སྙིང་པོ་རབ་ཏུ་འཇོམས་པ་ལ་ཕྱག་འཚལ་ལོ། རིན་ཆེན་འོད་འཕྲོ་ལ་ཕྱག་འཚལ་ལོ། ཀླུ་ཀུན་གྱི་རྒྱལ་པོ་ལ་ཕྱག་འཚལ་ལོ། དཔའ་བོའི་སྡེ་ལ་ཕྱག་འཚལ་ལོ། དཔའ་བཞི་ལ་ཕྱག་རིན་ཆེན་མེ་ལ་ཕྱག་འཚལ་ལོ། རིན་ཆེན་ཟླ་འོད་ལ་ཕྱག་འཚལ་ལོ། ཟླ་བ་དོན་ཡོད་ལ་ཕྱག་འཚལ་ལོ། རིན་ཆེན་ཟླ་བ་ལ་ཕྱག་དྲི་མ་མེད་པ་ལ་ཕྱག་འཚལ་ལོ། དཔའ་བཞི་ལ་ཕྱག་འཚལ་ལོ། ཚངས་པ་ལ་ཕྱག་འཚལ་ལོ། ཚངས་པའི་སྲས་ལ་ཕྱག་འཚལ་ལོ། ཆུ་ལྷ་ལ་ཕྱག་ཆུ་ལྷའི་ལྷ་ལ་ཕྱག་འཚལ་ལོ། དཔའ་གསུམ་ལ་ཕྱག་འཚལ་ལོ། ཚེ་འདས་པ་ལ་ཕྱག་འཚལ་ལོ། ཚིག་ཅན་མཐའ་ཡས་ལ་ཕྱག་འཚལ་ལོ། འོད་འབར་ལ་ཕྱག་འཚལ་ལོ། མྱ་ངན་མེད་པའི་དཔའ་ལ་ཕྱག་འཚལ་ལོ། སེམས་ཉིད་ཆེན་པོ་ལ་ཕྱག་ མི་རྟག་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཚངས་པའི་འོད་ཟེར་རྣམ་པར་རོལ་པའི་མངོན་པར་མཁྱེན་པ་ལ་ཕྱག་འཚལ། དེ་བཞིན་གཤེགས་པ་པདྨའི་འོད་ཟེར་རྣམ་པར་རོལ་པའི་མངོན་པར་མཁྱེན་པ་ལ་ཕྱག་འཚལ་ལོ། ནོར་བུ་པ་ལ་ཕྱག་འཚལ་ལོ། མགྲིན་པའི་པ་ལ་ཕྱག་འཚལ། སེམས་དཔའ་ཤིན་ཏུ་ཡོངས་གྲགས་ལ་ཕྱག་འཚལ་ལོ། དབང་པོ་མདོ་ཡི་རྒྱལ་མཚན་གྱི་རྒྱལ་པོ་ལ་ཕྱག་འཚལ་ལོ། ཤིན་ཏུ་རྣམ་པར་རྒྱལ་བ་ལ་ཕྱག་འཚལ་ལོ། རྣམ་པར་གནོན་པ་བཞི་པའི་པ་ལ་ཕྱག་འཚལ་ལོ། ཀུན་ནས་སྣང་བ་བཀོད་པའི་པ་ལ། རིན་ཆེན་པདྨོ་རྣམ་པར་གནས་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིན་པོ་ཆེ་དང་པདྨའི་རབ་ཏུ་བཞུགས་པ་ཟངས་ཀྱི་རི་དབང་གི་རྒྱལ་པོ་ལ་ཕྱག་འཚལ་ལོ། དེ་དག་ལ་སོགས་ཏེ་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་ཐམས་ཅད་ན་དེ་བཞིན་ཡང་དག་པར་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་གང་ཇི་སྙེད་ཅིག་བཞུགས་ཏེ་འཚོ་ཞིང་གཞེས་པའི་སངས་རྒྱས་བཅོམ་ལྡན་འདས་དེ་དག་ཐམས་ཅད་བདག་ལ་དགོངས་སུ་གསོལ། བདག་གིས་དགེ་བ་བགྱི་བ་ཐོག་མ་དང་ཐ་མ་མ་མཆིས་པ་ནས་འཁོར་བ་ན་འཁོར་བའི་རྗེས་ནས་ཡང་དག་ཤིན་ཏུ་སྡིག་པའི་ལས་བགྱིས་པ་དང་ཤིན་ཏུ་མི་རུང་བའམ་མཆོད་རྟེན་གྱི་དཀོར་ཕྲ་མ། དགེ་འདུན་གྱི་དཀོར། སྲོག་གཅོད་དགེ་འདུན་གྱི་དཀོར་འཕྲོག་པ་དང་འགྲོ་རྗེས་སུ་ཡི་རང་བའམ་མཚམས་མ་བཅད་པ་ལྔ་ཡི་ལས་བྱས། ཤིན་ཏུ་འཚལ་བ་དང་བཅས་པ་ལ་རྗེས་སུ་ཡི་རང་བའམ་མི་དགེ་བ་བཅུ་ཡི་ལས་ཀྱི་ལམ་ཡང་བླང་བ་ལ་ཞུགས་པ་དང་ཤིན་ཏུ་འཚལ་བ་དང་བཅས་པ་ལ་རྗེས་སུ་ཡི་རང་བའམ་ལན་ཅིག་དྲན་པ་གང་གིས་བདག་སེམས་ཅན་དམྱལ་བར་སྐྱེ་བའམ་དུད་འགྲོའི་སྐྱེ་གནས་སུ་སྐྱེ་བའམ་ཡི་དྭགས་ཀྱི་ཡུལ་དུ་སྐྱེ་བའམ་ཡུལ་མཐའ་འཁོབ་ཏུ་སྐྱེ་བའམ་ཀླ་ཀློར་སྐྱེ་བའམ་ལྷ་རྫས་འགྱུར་བའམ་ལྟ་བ་ལོག་པར་འཛིན་པར་འགྱུར་བའམ་སངས་རྒྱས་འབྱུང་བ་ལ་ཉེས་པ་མི་བྱེད་པ་བྱེད་པའི་ལས་བྱེད་པ་ལགས་པ་དེ་དག་ཐམས་ཅད་སངས་རྒྱས་བཅོམ་ལྡན་འདས་སྐུ་ཡི་གཞིར་སུ་གྱུར་པ་ཤིན་ཏུ་དཔང་དུ་གྱུར་པ་ཚད་མར་གྱུར་པ་མཁྱེན་པའི་སེམས་དཔའ་དེ་དག་གི་སྤྱན་སྔར་མཐོལ་ལོ་བཤགས་སོ། མི་འཆབ་བོ། མི་འཆབ། སྡོམ་པ་བགྱིས་ལགས་སོ། སངས་རྒྱས་བཅོམ་ལྡན་འདས་དེ་དག་ཐམས་ཅད་བདག་ལ་དགོངས་སུ་གསོལ། བདག་གིས་དགེ་བ་འདི་དག་བགྱི་བ་ཐོག་མ་དང་ཐ་མ། རྗེས་ནས་ཤིན་ཏུ་སྦྱིན་པ་དང་ན་དུད་འགྲོའི་སྐྱེ་གནས་སུ་སྐྱེ། ཟས་ཁམ་གཅིག་ཙམ་ཟ་བའི་དགེ་བའི་རྩ་བ་གང་ལགས་པ་དང་། བདག་གིས་ཚུལ་ཁྲིམས་བསྲུང་བའི་དགེ་བའི་རྩ་བ་གང་ལགས་པ་དང་། བདག་གིས་ཚངས་པར་སྤྱོད་པ་ལ་གནས་པའི་དགེ་བའི་རྩ་བ་གང་ལགས་པ་དང་། བདག་གིས་སེམས་ཅན་རྩ་བ་གང་ལགས་པ་དང་། བདག་གིས་སངས་རྒྱས་ཀྱི་མཆོག་ཏུ་སེམས་བསྐྱེད་པའི་དགེ་བའི་རྩ་བ་གང་ལགས་པ་དང་། བདག་གིས་བླ་ན་མེད་པ་དེ་དག་ཐམས་ཅད་གཅིག་ཏུ་བསྡུས་ཤིང་བསྡོམས་ཏེ། སྡོམ་ནི་བླ་ན་མ་མཆིས་པ་ན་མ་མཆིས་པ་དང་། གོང་མའི་ཡང་གོང་མ། བླ་མའི་ཡང་བླ་མ། ཡོངས་སུ་བསྔོ་བའི་བླ་ན་ཡང་དག་པར་རྫོགས་པའི་སངས་རྒྱས་སུ་ཡོངས་སུ་བསྔོ་བར་བགྱིའོ། ཇི་ལྟར་འདས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཡོངས་སུ་བསྔོས་པ་དང་། ཇི་ལྟར་མ་སོན་པའི་སངས་རྒྱས་བཅོམ་རྣམས་ཀྱིས་ཡོངས་སུ་བསྔོ་བར་བགྱི་བ་དང་། ཇི་ལྟར་ད་ལྟར་བཞུགས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཡོངས་སུ་བསྔོ་བར། དེ་བཞིན་དུ་བདག་གིས་ཀྱང་ཡོངས་སུ་བསྔོ་བར་བགྱིའོ། ཉེས་པ་ཐམས་ཅད་ནི་སོ་སོར་བཤགས་སོ། བསོད་ནམས་དང་སངས་རྒྱས་ཐམས་ཅད་ལ་ནི་གུས་ཤིང་གསོལ་བ་འདེབས་སོ། བདག་གི་བླ་ན་ཡེ་ཤེས་ཀྱི་མཆོག་དམ་པ་ཐོབ་པར་གྱུར་ཅིག་མི་མཆོག་རྒྱལ་བ་གང་དག་ད་ལྟར་བཞུགས་པ། གང་དག་འདས་པ་དག་དང་དེ་བཞིན་གང་མ་སོན། ཡོན་ཏན་མངོན་པ་མཐའ་ཡས་རྒྱ་མཚོ་འདྲ། ཀུན་ལ་ཐལ་མོ་སྦྱར་བ་སྐྱབས་སུ་ཉེ་བར་མཆིའོ། བྱང་ཆུབ་སེམས་དཔའ་གང་དག་སྙིང་རྗེ་སྟོབས་ལྡན་ཞིང་། དཔའ་བོ་སེམས་ཅན་ཀུན་ལ་ཕན་ཕྱིར་འཇུག་དེ་དག་རྣམས་ཀྱི་སྐྱབས་ཡིན་དེ་ཕྱིར་བདག་ལ་འཇུག་བྱང་ཆུབ་སེམས་དཔའ་དེ་དག་རྣམས་ལ་བདག་སྐྱབས་མཆི། ལུས་ཀྱི་ལས་ནི་རྣམ་པ་གསུམ། ངག་གི་རྣམ་པ་ སྤྱོད་པ་སོ་སོར་བཤགས། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་སོ་སོར་བཤགས། ཐོག་མ་མེད་ནས་ད་ལྟའི་བར། མི་དགེ་བཅུ་དག་བརྩམས། སྡིག་པ་ཐམས་ཅད་བཤགས་པར་བགྱི། བསམ་བཟང་བ་དང་རྗེས་སུ་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་བགྱིས། ཐམས་ཅད་རྫོགས་པའི་སངས་རྒྱས་སར་བསྔོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་བདག་གིས་སྦྱིན་སོགས་བགྱིས་པའི། ཚོགས་རྣམས་ཡིད་སྤྲུལ་པས། སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི། ཚོགས་རྣམས་ཡིད་སྤྲུལ་པས། སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི། ཚོགས་རྣམས་སངས་རྒྱས་འགྲུབ་པར་ཤོག། འདོད་དགུར་འབྱུང་བའི་བྱང་ཆུབ་འདོད་འདོད་སངས་རྒྱས་སེམས་དཔའ་ཀུན་ཏུ་བཟང་བཟང་འདི་ཧོ། སངས་རྒྱས་བྱང་སེམས་ཚོགས་མ་ལུས་སྒྲིབ་པའི་དཔང་པོར་གྱུར་པ། དོན་གྱུར་བདེན་སེམས་མ་པའི། ཀུན་ཏུ་བཟང་པོ་མ་ལ་ཐར་ཤོག། འཇམ་དཀར་མཁྱེན་རྟོགས་རྒྱས་པ་ལ། འཇམ་དབྱངས་པྲ་ཎི་ཏ་ན་ལ། འཇམ་དཔལ་མཁྱེན་རྟོགས་འཕགས་པ། འཇམ་དཔལ་འཕགས་པ་འཇམ་དཔལ་གཞོན་ནུ་འཇམ་དཔལ་བསམ་བཟང་། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ། བདག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག་བགྱིའོ། བཟང་པོ་སྤྱོད་པའི་སྨོན་ལམ་དམ་དག་གིས། རྒྱལ་བ་རབ་བརྟན་པ་ཡི། རྒྱལ་བ་ཀུན་དང་རབ་ཏུ་བསམ་ས་ལ། རྡོ་རྗེ་གདན་ན་རྡུལ་སྙེད་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ། དེ་དག་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་བདག་གིས་གང་བར་མོས། དེ་དག་ངང་པ་མི་ཟད་རྒྱ་མཚོ་ན། དབྱངས་ཅན་རྒྱ་མཚོ་བདག་གིས་བགྱི། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་བདག་གིས་བསྟོད། མེ་ཏོག་སྟོང་པ་ཕྲེང་བ་སྟོང་པ་དང་། སིལ་སྙན་སྟོང་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། ན་བཟའ་དམ་པ་རྣམས་དང་དྲི་མཆོག་དང་། སིལ་མ་སྦོམ་རི་རབ་མཉམ་པ། མངོན་པར་བརྗོད་པ་འཕགས་པའི་མཆོག་ཀུན་གྱིས། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། མཆོད་པ་ཁོ་ན་བླ་མེད་རྒྱ་ཆེ་བ། དེ་དག་རྣམ་བཞི་ལ་ཡང་མོས། བཟང་པོ་སྤྱོད་ལ་བརྟེན་པའི་སྟོབས་དག་གིས། རྒྱལ་བ་ཀུན་ལ་བསམ་ས་མཆོད་པར་བགྱི། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ཇི་སྙེད་པ། དེ་དག་ཐམས་ཅད་བདག་གིས་སོ་སོར་བཤགས། སོ་བཤགས་རྒྱལ་བ་ཀུན་དང་སངས་རྒྱས་སྲས། རང་རྒྱལ་རྣམས་དང་ལྷ་དང་མི་ལ་དང་། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་རྗེས་སུ་བདག་ཡི་རང་། གང་ན་སོ་བཤགས་འཇིག་རྟེན་ཁྲོམ་ན། བསམ་བརྗོད་རིམ་པ་བསམ་གྱིས་མ་ཁྱབ་ཉིད། མགོན་པོ་དེ་དག་བདག་གིས་ཐམས་ཅད་ལ། འཁོར་ལོ་ལ། གང་ཞིག་དེ་དག་ལ། འགྲོ་བ་ཀུན་ལ་ཕན་ཕྱིར་བདེ་བའི། བསྐལ་པ་ཞིང་གི་རྡུལ་སྙེད་བཞུགས་པ་ཡང་། བདག་གིས་ཐལ་མོ་རབ་སྦྱར་གསོལ་བ་བགྱི། བསམ་ས་བ་དང་རྗེས་སུ་བཤགས་པ་དང་། རྗེས་སུ་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་ བཟང་སྤྱོད་ཟེར་ངོ་། བདེན་པའི་བཟང་སྤྱོད་རྣམ་དག་ཚོགས་སྦྱོར་ཡིན། འཇིག་རྟེན་དག་ན་གང་བཞུགས་བྱོན་པ། གང་ཡང་མ་བཟུང་འདི་དག་བཟང་ཞིང་སུ་ཚོགས་སྦྱོར་གང་མིན་ཇི་ལྟ་ཇི་སྙེད་པ། འདེམས་དང་རྒྱ་ཆེར་ཡོངས་སུ་བཏང་བ་ཡོད། བཟང་སྤྱོད་ལོ་ཡི་བྱ་བ་དང་། བཟང་སྤྱོད་སྲིད་ཀྱི་ལམ་དག་གང་བ་བཞུགས། བཟང་སྤྱོད་སེམས་ཉིད་ཁོ་ན་ཇི་སྙེད་པ། འདི་དག་དང་དུ་ནི་མི་བདེ་བ། འགྲོ་བ་ཀུན་གྱི་ཆོས་སྤྱོད་དེ་རྣམས་ནི། མཐུན་པར་སྤྱོད་ཕྱིར་རེ་བ་འགྲུབ་པར་ཤོག། བཟང་སྤྱོད་བྱམས་པ་དང་ནི་བདག་སྤྱོད་ཅིང་། འགྲོ་བ་ཆོས་རྣམས་གང་དག་སྦྱིན་པར་བགྱི་བ་རྣམས། དང་དུ་བདག་ནི་རབ་ཏུ་བྱུང་བ་ཡང་། རྒྱལ་བ་ཀུན་གྱི་རྗེས་སུ་ལམ་ཞུགས་ཏེ། བཟང་པོ་སྤྱོད་པ་ཡོངས་སུ་རྫོགས་བྱེད། ཚུལ་ཁྲིམས་སྦྱིན་པ་དྲི་མེད་ཡོངས་དག་པ། བདག་དང་མ་ཉམས་གཞན་མི་སྦྱིན་པར་ཤོག། ལྷ་ཡི་དགེ་དང་ཀླུ་དང་གནོད་སྦྱིན་དགེ། འགྲོ་བ་མི་ཡི་དགེ་རྣམས་དང་། འགྲོ་བ་ཀུན་གྱི་དགྲ་རྣམས་ཇི་ཙམ་པ། ཐམས་ཅད་ཀུན་ཏུ་བདག་གིས་མཆོད་དོན་དུ། བདེ་གཤེགས་པ་ལ་སེམས་ལ་རབ་བརྩོན་ཏེ། བཟང་སྤྱོད་ཡོད་པ་གང་ན་འདྲེན་པ་བྱོན་པ་དང་། དེ་དག་མ་ལུས་ཡོངས་སུ་བཟུང་བར་ཤོག། ལས་དང་ཉོན་མོངས་འདུ་བྱེད་ལས་རྣམས་ལས། གྲོལ་ཕྱིར་འགྲོ་བ་རྣམས་སུ་ཡང་། ཇི་ལྟར་པདྨོ་འཆི་མེད་ལྗོན་པ་བཞིན། ཉི་ཟླ་ནམ་མཁའ་ཐོགས་པ་མེད་དོ་ཅེས། བྱིན་གྱིས་བསོད་ནམས་ཇི་ཙམ་པ། ངན་སོང་སྡུག་བསྔལ་རབ་ཏུ་ཞི་བར་མཛོད། བདེ་བ་དག་ལ་འགྲོ་བ་ཀུན་འགོད་ཅིང་། འགྲོ་བ་ཐམས་ཅད་ཕན་པར་འགྱུར། བཟང་སྤྱོད་སྦྱིན་པ་ཡོངས་སུ་རྫོགས་མཛད་ཅིང་། སེམས་ཅན་དག་གི་ཆོས་དང་མཐུན་པར་འགྱུར། བཟང་པོ་སྤྱོད་པ་དག་ནི་རབ་སྟོན་ཅིང་། སྨྲ་བ་འགག་པར་བྱེད་པར་འགྱུར། བདག་གི་ཆོས་དང་མཚུངས་པར་གང་སྤྱོད་པ། དེ་དག་བདག་ནི་རྟག་ཏུ་འགྲུབ། ལུས་དང་ངག་དང་བདག་ནི་སེམས་ཀྱིས་ཀྱང་། སྤྱོད་པ་དག་ཏུ་སྨོན་ལམ་རྒྱུན་དུ་བགྱིད། བདག་ལ་ཕན་པ་འདོད་པའི་གྲོགས་པོ་དག། བཟང་པོ་དག་ཡང་རྟག་ཏུ་དྲན་པར་ཤོག། དེ་དག་བདག་གིས་ནམ་ཡང་ཡིད་མི་གཡོ། བཟང་སྤྱོད་འཁོར་བའི་མགོན་པོ་རྣམས། མངོན་སུམ་དག་ཏུ་བདག་གིས་མཇལ་བ་དང་། སྨྲ་བ་འགག་པ་ཀུན་ཏུ་མི་སྦྱོར་བར། དེ་དག་ལ་ཡང་སྦྱིན་པ་རྒྱ་ཆེར་རྒྱལ་བ་རྣམས་ཀྱི་དམ་པའི་ཆོས་སྟོན་ཅིང་། བཟང་སྤྱོད་སྤྱོད་པ་ཀུན་ཏུ་སྣང་བ། བཟང་པོ་སྤྱོད་པ་རྣམ་པར་སྦྱང་བ་ཡང་། སྨྲ་བ་འགག་པ་ཀུན་ཏུ་སྦྱིན་པར་བགྱི། སྲིད་པ་ཐམས་ཅད་དུ་ཡང་འཁོར་བ་ན། བསོད་ནམས་ཡེ་ཤེས་དང་ནི་མི་ཐབས་དང་ཤེས་རབ་ཏིང་འཛིན་རྣམ་དག་དང་། ཡོན་ཏན་ཀུན་གྱི་མི་ཟད་མཛོད་དུ་གྱུར། འདུ་བྱེད་རྡུལ་སྙེད་ཞིང་རྣམས་དེ་བཞིན་དུ། བསམ་གྱིས་མི་ཁྱབ་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་ལ། བཟང་སྤྱོད་སྤྱོད་པ་སྤྱོད་ཅིང་འདའ་བ། དེ་དག་མ་ལུས་ཐམས་ཅད་སོ་སོ་ཡང་། སྒྲ་ཙམ་བྱིན་ལ་དུས་གསུམ་མཚན་ཉིད་ཀྱི། སངས་རྒྱས་རྒྱ་མཚོ་ཞིང་རྣམས་རྒྱ་མཚོ། བསྐལ་པ་རྒྱ་མཚོ་རྒྱུན་གྱི་ལམ་དུ་གྱུར། བཟང་སྤྱོད་ཡན་ལག་རྒྱ་མཚོ་བདག་གིས་བགྱི། རྒྱལ་བ་བསམ་པ་ཇི་བཞིན་ཡང་། སངས་རྒྱས་གསུང་ལ་རྟག་ཏུ་འཇུག་པར་བགྱི། དུས་གསུམ་གཤེགས་པའི་རྒྱལ་བ་རྣམས། འཁོར་ལོའི་ཚོགས་རྣམས་རབ་ཏུ་བསྐོར་བ་ཡི། དེ་དག་གི་ཡང་གསུང་དབྱངས་མི་ཟད་ལ། བློ་ཡི་སྟོབས་ཀྱིས་བདག་ཀྱང་རབ་ཏུ་འཇུག། སྨྲ་བ་རྣམས་ཀྱི་འཇུག་པ་ཡང་། སྐད་ཅིག་གཅིག་གིས་བདག་ཀྱང་འཇུག་པར་བགྱི། གང་ཡང་གང་བ་དུས་གསུམ་མཚན་ལྡན་དང་། སྐད་ཅིག་གཅིག་གིས་འཇུག་པར་བགྱི། དུས་གསུམ་གཤེགས་པ་མི་ཡི་སེང་གེ་གང་། དེ་དག་སྐད་ཅིག་གཅིག་ལ་བདག་གིས། རྟག་ཏུ་དེ་དག་གི་ནི་སྤྱོད་ཡུལ་ལ། སྒྱུ་མ་ཆེན་པོའི་རྣམ་ཐར་ཐམས་ཅད་འཇུག། གང་ཡང་དུས་གསུམ་བདག་གི་ཞིང་གང་བ་དེ། བསོད་ནམས་ཐམས་ཅད་དུ། རྒྱལ་བ་བདག་གི་ཞིང་རྣམས་ཀུན་ལ། གང་ཡང་མ་གསུངས་འཇིག་རྟེན་སྟོན་པ་རྣམས། བཟང་སྤྱོད་སེམས་དཔའ་བཟང་སྤྱོད་འཁོར་ལོ་ཀུན། མྱ་ངན་རབ་ཏུ་ཞི་དང་ལྡན། མགོན་པོ་ཀུན་གྱི་དྲུང་དུ་བདག་མཆིའོ། ཀུན་ཏུ་ཉེ་བའི་རྫུ་འཕྲུལ་དག་རྣམས་དང་། ཀུན་ནས་འཁོར་ཡང་བདེན་པའི་སྟོབས་རྣམས། ཀུན་ཏུ་ཡོན་ཏན་བརྗོད་པའི་སྟོབས་རྣམས་དང་། ཀུན་ཏུ་ཁྱབ་པ་བསམ་པ་དག་གིས་ཐོབ། ཀུན་ནས་དགེ་བའི་བསོད་ནམས་དང་། ཞུམ་པ་མེད་པ་སྦྱིན་པའི་ཡེ་ཤེས་ཐོབ། ཤེས་རབ་ཐབས་དང་ཏིང་འཛིན་ཐབས་དག་གིས། བཟང་སྤྱོད་དོན་རྣམས་ཡང་དག་འགྲུབ་པར་གཟིགས། ལས་ཀྱི་ཡོངས་སུ་དག་གཟིགས་ཀྱིས། ཉོན་མོངས་དོན་རྣམས་ཀུན་ཏུ་འཇོམས་པར་གཟིགས། འདུ་བྱེད་སྟོབས་རྣམས་ཐོགས་མེད་རབ་གཟིགས་ཀྱིས། བཟང་པོ་སྤྱོད་པའི་སྟོབས་ནི་རྫོགས། ཞིང་རྣམས་རྒྱ་མཚོ་རྣམ་པར་དག་མཛད་ཅིང་། སེམས་ཅན་རྒྱ་མཚོ་དག་ནི་རྣམ་པར། ཆོས་རྣམས་རྒྱ་མཚོ་རབ་ཏུ་སྟོན་མཛད་ཅིང་། ཡེ་ཤེས་རྒྱ་མཚོ་རབ་ཏུ་སྟོན་པར་མཛད། སྦྱིན་པ་རྒྱ་མཚོ་རྣམ་པར་དག་མཛད་ཅིང་། སྨོན་ལམ་རྒྱ་མཚོ་རབ་ཏུ་རྒྱས་མཛད་ཅིང་། བསྐལ་པ་རྒྱ་མཚོ་མི་འཇིག་ཅིང་། གང་ཡང་དུས་གསུམ་གཤེགས་པའི་རྒྱལ་བ་ཡིས། བཟང་སྤྱོད་སྦྱིན་པའི་སྨོན་ལམ་སེམས་དྲང་། བཟང་པོ་སྦྱིན་པའི་བཟང་སྤྱོད་བཟང་སྤྱོད་ནི། དེ་ཀུན་བདག་གིས་མ་ལུས་རྫོགས་པར་བགྱི། རྒྱལ་བ་ཀུན་གྱི་སྲས་གཅིག་ཐུ་བོ་པ། གང་གིས་ཀུན་ཏུ་བཟང་ཞིང་བཟོད་མཁྱེན་པ། དེ་དག་མཚུངས་པར་བགྱིད་པའི་ཚེ། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། ལུས་དང་ངག་དང་ཡིད་ཀྱང་རྣམ་དག་བགྱི། སྦྱིན་པ་སེམས་ལ་ཡང་དག་པར་བསྔོ་བ། བཟང་པོ་མཁྱེན་པ་ཅི་འདྲ་བ། དེ་འདྲ་བདག་ཀྱང་དེ་དང་མཚུངས་པར་ཤོག། ཀུན་ནས་དགེ་བ་བཟང་པོ་སྤྱད་པའི་ཚེ། བྱམས་པ་མ་འགགས་པ་ཀུན་ཏུ་མི་འགྱུར་བ། འདི་ཡི་རྩ་བ་མ་ལུས་རྫོགས་པར་བགྱི། སྦྱིན་པ་ཕན་ཡོན་མང་གྱུར་ཅིང་། ཡོན་ཏན་རྣམས་ཀྱང་ཚད་སུ་མེད་པར་ཤོག། བྱས་པ་ཚད་མེད་པ་ལ་གནས་ནས་ཀྱང་། དེ་དག་བསྒྲུབས་པ་ཐམས་ཅད་ནམ་མཁའི་མཐའ་དང་གྱུར་པ་ཇི་ཙམ་པ། སེམས་ཅན་མ་ལུས་དག་ཡང་དེ་བཞིན་ཏེ། ཇི་ཙམ་ལས་དང་ཉོན་མོངས་དག་བཅོམ་པ། བདག་གི་སྨོན་ལམ་དག་ཡང་དེ་ཙམ་མོ། གང་ཡང་ཞིང་རྣམས་ཡོན་ཏན་རྒྱལ་བ་རྣམས་ལ་འབུལ། ལྷ་དང་མི་ཡི་བདེ་བའི་མཆོག་རྣམས་ཀྱང་། ཞིང་གི་རྡུལ་སྙེད་གང་བར་འབུལ་བ། གང་གིས་འཁོར་བའི་རྒྱ་མཚོ་འདི་བཏུལ་ནས། བཟང་སྤྱོད་མཆོག་གི་རྗེས་སུ་རབ་བསྔགས་ཤིང་། ལན་ཅིག་ཚང་ཡང་བཟླས་པ་བྱས་པ། བསོད་ནམས་དམ་པའི་མཆོག་ཏུ་འདི་འགྱུར་རོ། གང་གིས་བཟང་སྤྱོད་སྨོན་ལམ་འདི་ཐོབ་པས། དེ་ནི་ངན་སོང་ཐམས་ཅད་སྤོང་བ། ཡང་ནི་གྲོགས་པོ་ངན་པ་སྤོང་བ་ཡི། སྣང་བ་མཐའ་ཡས་འདི་ཡང་དེ་ཉིད་དུ། དེ་དག་རྙེད་པ་རབ་རྙེད་བདེ་བ་མཆོག། མི་བཟད་འདི་ཡང་དེ་དག་ལེགས་པ། ཀུན་ཏུ་བཟང་པོ་འདི་ཡང་ཅི་འདྲ་བ། དེ་དག་རིང་པོར་མི་ཐོགས་དེ་བཞིན་འགྱུར། མཚམས་མེད་དབང་གིས་ཟད་པ་དག། དེ་ཡི་བཟང་པོ་སྤྱོད་པ་དེ་སྤྱད་ན། མྱུར་དུ་ཡོངས་སུ་བཟང་བར་འགྱུར། ཡེ་ཤེས་དང་ནི་གཟུགས་དང་མཚན་རྣམས་ལ། རི་དྭགས་ཀུན་ཏུ་རྣམ་དང་ལྡན་པར་འགྱུར། འདོད་དང་རྨོངས་དད་མང་པོ་ལྡན། འཇིག་རྟེན་གསུམ་པོ་ཀུན་ནའང་སྤྱོད་པར་འགྱུར། བཟང་སྤྱོད་ཆེན་པོ་དྲུང་དུ་དེ་མྱུར་འགྲོ། གཟུགས་མེད་སེམས་ཅན་ཕན་སེམས་ལྡན། བཟང་སྤྱོད་བཟང་སྤྱོད་འཁོར་ལོ་རབ་ཏུ་བསྐོར། དེ་ན་དེ་དག་སྦྱིན་པ་ཐམས་ཅད་དུ། གང་ཡང་བཟང་པོ་སྤྱད་པའི་སྨོན་ལམ་འདི། འཆང་བ་དེ་དག་ལ་ན་ཡང་། དེ་ཡི་རྣམ་པར་སྨིན་པའང་། བཟང་སྤྱོད་ཀྱི་བཟང་སྤྱོད་མཆོག་ལ། སོམ་ཉི་མ་མཛད། འཇོམས་པ་མང་པོའི་ཇི་ལྟར་སྦྱིན་པ་དག། ཀུན་ཏུ་བཟང་པོ་འདི་ཡང་དེ་བཞིན། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད། རབ་ཏུ་བསྔོ་བ་ཡིས། བདག་ནི་སྐྱེ་བའི་དུས་སུ་གྱུར་པ་ན། འདྲེན་པ་དག་ནི་སོ་སོ་སྟེ། དངོས་སུ་སྣང་བ་མཐའ་ཡས་དེ་དག་ནི། བདེ་བ་ཅན་གྱི་ཞིང་དེར་རབ་ཏུ་འགྲོ། དེ་སོགས་སྨོན་ལམ་དེ་དག་ཀྱང་། ཐམས་ཅད་མ་ལུས་མངོན་དུ་འགྱུར་བར་ཤོག། དེ་དག་མ་ལུས་བདག་གིས་ཡོངས་སུ་གང་། ཇི་སྟེ་ཇི་སྲིད་སེམས་ཅན་རྒྱལ་བའི་དཀྱིལ་འཁོར་བཟང་ཞིང་དགའ་བ་འདི། པདྨོ་དམ་པ་བཞིན་དུ་མཛེས་ལས། སྣང་བ་མཐའ་ཡས་རྒྱལ་བས་མངོན་སུམ་དུ། ལུང་བསྟན་པ་ཡང་བདག་གིས་དེ་ཐོབ་ཤོག། དེ་ནས་བདག་གིས་ལུང་བསྟན་རབ་ཏུ་ཐོས། འཁྲུལ་པ་སེལ་བ་སྒྲ་བརྒྱ་ཡིས། ཀླུ་ཡི་ཐམས་ཅད་ས་ཕྱོགས་རྣམས་སུ་ཡང་། སེམས་ཅན་རྣམས་ལ་ཕན་པ་མང་པོ། བཟང་པོ་སྤྱོད་པའི་སྨོན་ལམ་བདེན་པ་ཡིས། དགེ་བ་ཅུང་ཟད་བདག་གིས་བྱས་བསགས། དེ་ནས་འགྲོ་བའི་སྨོན་ལམ་དགེ་བ་རྣམས། སྐད་ཅིག་གཅིག་གིས་ཐམས་ཅད་འབྱུང་བ། གང་ཡང་བཟང་པོ་སྤྱད་པ་འདི་བསྔོས་པའི། བསོད་ནམས་མཐའ་ཡས་དམ་པ་གང་། མྱོང་བར་འགྱུར་བ་སེམས་དཔའ་རྣམས། འོད་དཔག་མེད་པའི་ལྷ་རུ་རྟོགས་པར་ཤོག། སྨོན་ལམ་རྒྱལ་པོ་འདི་དག་མཆོག་གི་གཙོ། མཐའ་ཡས་འགྲོ་བ་ཀུན་ལ་ཕན་སེམས། ཀུན་ཏུ་བཟང་པོ་སྦྱིན་པའི་གཞུང་དང་། ངན་སོང་གནས་རྣམས་མ་ལུས་སྟོངས་པར་ཤོག། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱི་མི་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན། མི་མགོན་ཞབས་ཀྱིས་བཅགས་པ་ཆེ། ཆོས་མང་ཞབས་སེན་རབ་རྒྱས་ལྡན་པའི་ཡེ་འགྲོ། མ་ཟད་ཆོས་ལ་ཕན་པའི་བར་འགྲོ་བ་ལྡན་དང་། འབྱོར་ཡོན་ཏན་གྱི་སྲིད་ལ་མཆོད་པར་ཞུ། སྟོང་ཚོ་འདུས་སྡེ་རིན་པོ་ཆེ་ཞབས་པད་མངོན་མཐོ་ཡི་གྲངས་དེར་གུས་ཕྱག་འུ་པ་སྨོན་ལམ་བཞིན་དུ་ཝང་ཞི་རང་དང་ཝང་ནི་མེན། ལི་ཧྥང་ཆིང་དང་ཧ་ཡུས་ཆི་ཝུ་ནི་ཆི་ཡང་ཡང་ཁྲི་བཅས་སོགས་ནས་དེ་སོགས་རང་བྱུང་རྒྱ་མཚོ་སྤྱན་སྔར་རྟག་ཏུ་སྒོར་300་དང་། སྐྱབས་རྗེ་མཁྱེན་བརྩེ་རིན་པོ་ཆེ་ཡི་སྐུ་མདུན་ནས་མཎྜལ་རྟེན་དུ་སྒོར་300་བདུན་པ་ཚོགས་རྟག་ཏུ་སྒོར་2500། སྐྱབས་རྗེ་བདུན་ཅུ་ཡང་སྲིད་རིན་པོ་ཆེ་ཡི་སྐུ་མདུན་བདུན་པ་ཚོགས་རྟག་ཏུ་སྒོར་1500། མཁན་ཆེན་རྣམ་པའི་མདུན་དུ་ཕམ་པར་དང་འདུས་ཚོགས་སུ་དགེ་འདུན་རི་བོའི་ཞབས་ཏུ་ཁོང་150་རེ་དང་མང་རྒྱ་ཤེས་པ་མེ་ཏོག་ཆོ་འཕྲུལ་ནོར་སར་མ་མེད་ཀྱིས་འབུལ་ལམ་ཞུས་པ་ལགས་ན། རྒྱལ་བའི་བསྟན་པ་རིན་པོ་ཆེ་ཡུན་དུ་གནས་པ་དང་གནས་སྐབས་སུ་སེམས་ཅན་ལ་བདེ་སྐྱིད་དང་མཐར་ཐུག་རྣམ་མཁྱེན་རྫོགས་བྱང་ཐོབ་པ་ཤར་ཕྱོགས་སུ་འབྱུང་འགྱུར་བ་ཡང་ཚེ་རིང་ནད་མེད་བསམ་དོན་ཆོས་བཞིན་དུ་འགྲུབ་པའི་ཐུགས་སྨོན་སྐྱབས་འཇུག་ཚིག་བཞི་པ་མཁྱེན་མཁྱེན། གཞན་ཡང་བསྟན་པའི་སྦྱིན་བདག་ཆོས་ཀྱི་འབྱུང་གནས་ཆོས་ཚོགས་དང་། སྐྱིད་པའི་ཧྲི་རྫོང་སར་ཆོས་ཚོགས་དང་ཀུན་དགའ་དངོས་ཤུགས་ཆོས་ཚོགས་གསུམ་གྱི་སྨོན་ལམ་ཚོགས་པ་རྣམས་ནས་དེ་སོགས་རང་བྱུང་རྒྱ་མཚོ་སྤྱན་སྔར་རྟག་ཏུ་སྒོར་300་དང་། སྐྱབས་རྗེ་མཁྱེན་བརྩེ་རིན་པོ་ཆེ་ཡི་སྐུ་མདུན་དུ་མཎྜལ་རྟེན་དུ་སྒོར་300་བདུན་པ་ཚོགས་རྟག་ཏུ་སྒོར་11000་དང་། སྐྱབས་རྗེ་བདུན་ཅུ་ཡང་སྲིད་རིན་པོ་ཆེ་ཡི་སྐུ་མདུན་དུ་བདུན་པ་ཚོགས་རྟག་ཏུ་སྒོར་5500། མཁན་ཆེན་རྣམ་པའི་མདུན་དུ་སྒོར་500་རེ་དང་འདུས་ཚོགས་སུ་དགེ་འདུན་རི་བོའི་ཞབས་ཏུ་ཀུན་གྱི་སྒོར་200་རེ་དང་མང་རྒྱ་ཤེས་པ་མེ་ཏོག་ཆོ་འཕྲུལ་ནོར་སར་མ་མེད་ཞལ་འདེབས་ཀྱི་འབུལ་ལམ་ཞུས་པ་ལགས་ན། གང་སོགས་རེ་འདུན་ནི་དེ་དེ་བཞིན་དུ་འགྲུབ་པའི་ཐུགས་སྨོན་སྐྱབས་འཇུག་ཚིག་བཞི་པ་མཁྱེན་མཁྱེན། གཞན་ཡང་བསྟན་པའི་སྦྱིན་བདག་རྫོང་སར་གྲྭ་བསྟན་པ་བཟང་པོ་ནས་དེ་སོགས་རང་བྱུང་རྒྱ་མཚོ་སྤྱན་སྔར་རྟག་ཏུ་སྒོར་300་དང་། སྐྱབས་རྗེ་མཁྱེན་བརྩེ་རིན་པོ་ཆེ་ཡི་སྐུ་མདུན་དུ་མཎྜལ་རྟེན་དུ་སྒོར་300་བདུན་པ་ཚོགས་རྟག་ཏུ་སྒོར་6300། སྐྱབས་རྗེ་བདུན་ཅུ་ཡང་སྲིད་རིན་པོ་ཆེ་ཡི་སྐུ་མདུན་བདུན་པ་ཚོགས་རྟག་ཏུ་སྒོར་2300། མཁན་ཆེན་རྣམ་པའི་མདུན་དུ་ཕམ་པར་དང་འདུས་ཚོགས་སུ་ཀུན་གྱི་རེ་ཞབས་ཀུན་གྱི་སྒོར་100་རེ་དང་མང་རྒྱ་མེ་ཏོག་ཆོ་འཕྲུལ་གྱི་འབུལ་ལམ་ཞུས་པ་ལགས་ན། གང་སོགས་རེ་འདུན་ནི་དེ་དེ་བཞིན་དུ་འགྲུབ་པའི་ཐུགས་སྨོན་སྐྱབས་འཇུག་ཚིག་བཞི་པ་མཁྱེན་མཁྱེན། གང་སོགས་འདུས་སྡེ་རིན་པོ་ཆེ་ཞབས་པད་མངོན་མཐོ་ཡི་གྲངས་དེར་གུས་ཕྱག་འུ་པ། ཧྥ་རན་སི་ཡི་རྫོང་སར་གྲྭ་ཟུར་ཁ་ཤས་ནས་དེ་སོགས་རང་བྱུང་རྒྱ་མཚོ་སྤྱན་སྔར་རྟག་ཏུ་སྒོར་300་དང་། སྐྱབས་རྗེ་མཁྱེན་བརྩེ་རིན་པོ་ཆེ་ཡི་སྐུ་མདུན་དུ་མཎྜལ་རྟེན་དུ་སྒོར་300་བདུན་པ་ཚོགས་རྟག་ཏུ་སྒོར་2500། སྐྱབས་རྗེ་བདུན་ཅུ་ཡང་སྲིད་རིན་པོ་ཆེ་ཡི་སྐུ་མདུན་བདུན་པ་ཚོགས་རྟག་ཏུ་སྒོར་1000། མཁན་ཆེན་རྣམ་པའི་མདུན་དུ་སྒོར་500་རེ་དང་འདུས་ཚོགས་སུ་དགེ་འདུན་རི་བོའི་ཞབས་ཏུ་ཀུན་གྱི་སྒོར་70་རེ་དང་མང་རྒྱ་ཤེས་པ་མེ་ཏོག་ཆོ་འཕྲུལ་ནོར་སར་མ་མེད་ཀྱིས་འབུལ་ལམ་ཞུས་པ་ལགས་ན། གང་སོགས་རེ་འདུན་ནི་དེ་དེ་བཞིན་དུ་འགྲུབ་པའི་ཐུགས་སྨོན་སྐྱབས་འཇུག་ཚིག་བཞི་པ་མཁྱེན་མཁྱེན། གཞན་ཡང་བསྟན་པའི་སྦྱིན་བདག་རིག་འཛིན་དབང་མོ་སྐལ་བཟང་རྣམ་རྒྱལ་ནང་མི། དཀོན་མཆོག་ཡེ་ཤེས་དང་པ་སངས་ནང་མི། ཚེ་དབང་རྣམ་གྲོལ་དང་འཁྲུངས་སྐར་ནང་མི། སྦིར་གཞིས་ཆེ་ཨ་ཅག་བསོད་ནམས་ནང་མི་བཅས་ནས་དེ་སོགས་རང་བྱུང་རྒྱ་མཚོ་སྤྱན་སྔར་རྟག་ཏུ་སྒོར་300་དང་། སྐྱབས་རྗེ་མཁྱེན་བརྩེ་རིན་པོ་ཆེ་ཡི་སྐུ་མདུན་དུ་མཎྜལ་རྟེན་དུ་སྒོར་300་བདུན་པ་ཚོགས་རྟག་ཏུ་སྒོར་3750། སྐྱབས་རྗེ་བདུན་ཅུ་ཡང་སྲིད་རིན་པོ་ཆེ་ཡི་སྐུ་མདུན་བདུན་པ་ཚོགས་རྟག་ཏུ་སྒོར་2500། མཁན་ཆེན་རྣམ་པའི་མདུན་དུ་སྒོར་100་རེ་དང་འདུས་ཚོགས་སུ་དགེ་འདུན་རི་བོའི་ཞབས་ཏུ་ཀུན་གྱི་སྒོར་10་རེ་དང་མང་རྒྱ་ཤེས་པ་བཅས་འབུལ་ལམ་ཞུས་པ་ལགས་ན། གང་སོགས་རེ་འདུན་ནི་དེ་དེ་བཞིན་དུ་འགྲུབ་པའི་ཐུགས་སྨོན་སྐྱབས་འཇུག་ཚིག་བཞི་པ་མཁྱེན། གཞན་ཡང་བསྟན་པའི་སྦྱིན་བདག་ཝེ་ལ་ཏྲེ་ཡ་སོགས་དད་ལྡན་ཁག་ཅིག་ནས་དེ་སོགས་རང་བྱུང་རྒྱ་མཚོ་སྤྱན་སྔར་རྟག་ཏུ་སྒོར་300་དང་། སྐྱབས་རྗེ་མཁྱེན་བརྩེ་རིན་པོ་ཆེ་ཡི་སྐུ་མདུན་དུ་མཎྜལ་རྟེན་དུ་སྒོར་300་བདུན་པ་ཚོགས་རྟག་ཏུ་སྒོར་300། སྐྱབས་རྗེ་བདུན་ཅུ་ཡང་སྲིད་རིན་པོ་ཆེ་ཡི་སྐུ་མདུན་བདུན་པ་ཚོགས་རྟག་ཏུ་སྒོར་300། མཁན་ཆེན་རྣམ་པའི་མདུན་དུ་སྒོར་100་རེ་དང་འདུས་ཚོགས་སུ་དགེ་འདུན་རི་བོའི་ཞབས་ཏུ་ཀུན་གྱི་སྒོར་རེ་རེ་དང་མང་རྒྱ་ཤེས་པ་མེ་ཏོག་ཆོ་འཕྲུལ་ནོར་སར་མ་མེད་ཞལ་འདེབས་ཀྱི་འབུལ་ལམ་ཞུས་པ་ལགས་ན། གང་སོགས་རེ་འདུན་ནི་དེ་དེ་བཞིན་དུ་འགྲུབ་པའི་ཐུགས་སྨོན་སྐྱབས་འཇུག་ཚིག་བཞི་པ་མཁྱེན་མཁྱེན། གཞན་ཡང་བསྟན་པའི་སྦྱིན་བདག་པེ་ཨན་ཆེ་སོགས་དད་ལྡན་ཁག་ཅིག་ནས་དེ་སོགས་རང་བྱུང་རྒྱ་མཚོ་སྤྱན་སྔར་རྟག་ཏུ་སྒོར་300་དང་། སྐྱབས་རྗེ་མཁྱེན་བརྩེ་རིན་པོ་ཆེ་ཡི་སྐུ་མདུན་དུ་མཎྜལ་རྟེན་དུ་སྒོར་300་བདུན་པ་ཚོགས་རྟག་ཏུ་ཨ་སྒོར་100། སྐྱབས་རྗེ་བདུན་ཅུ་ཡང་སྲིད་རིན་པོ་ཆེ་ཡི་སྐུ་མདུན་བདུན་པ་ཚོགས་རྟག་ཏུ་སྒོར་2000། མཁན་ཆེན་རྣམ་པའི་མདུན་དུ་སྒོར་500་རེ་དང་འདུས་ཚོགས་སུ་དགེ་འདུན་རི་བོའི་ཞབས་ཏུ་ཀུན་གྱི་སྒོར་10་རེ་དང་སྣང་སར་མ་མེད་ཀྱིས་འབུལ་ལམ་ཞུས་པ་ལགས་ན། གང་སོགས་རེ་འདུན་ནི་དེ་དེ་བཞིན་དུ་འགྲུབ་པའི་ཐུགས་སྨོན་སྐྱབས་འཇུག་ཚིག་བཞི་པ་མཁྱེན་མཁྱེན། གཞན་ཡང་བསྟན་པའི་སྦྱིན་བདག་ཤི་ཝང་ཀྲུང་ནང་མི་སོགས་དད་ལྡན་ཁག་ཅིག་ནས་དེ་སོགས་རང་བྱུང་རྒྱ་མཚོ་སྤྱན་སྔར་རྟག་ཏུ་སྒོར་300་དང་། སྐྱབས་རྗེ་མཁྱེན་བརྩེ་རིན་པོ་ཆེ་ཡི་སྐུ་མདུན་བདུན་པ་ཚོགས་རྟག་ཏུ་སྒོར་2100། སྐྱབས་རྗེ་བདུན་ཅུ་ཡང་སྲིད་རིན་པོ་ཆེ་ཡི་སྐུ་མདུན་བདུན་པ་ཚོགས་རྟག་ཏུ་སྒོར་1000། མཁན་ཆེན་རྣམ་པའི་མདུན་དུ་སྒོར་100་རེ་དང་འདུས་ཚོགས་སུ་དགེ་འདུན་རི་བོའི་ཞབས་ཏུ་ཀུན་གྱི་སྒོར་10་རེ་དང་མང་རྒྱ་ཤེས་པ་མེ་ཏོག་ཆོ་འཕྲུལ་ནོར་སར་མ་མེད་ཞལ་འདེབས་ཀྱི་འབུལ་ལམ་ཞུས་པ་ལགས་ན། གང་སོགས་རེ་འདུན་ནི་དེ་དེ་བཞིན་དུ་འགྲུབ་པའི་ཐུགས་སྨོན་སྐྱབས་འཇུག་ཚིག་བཞི་པ་མཁྱེན་མཁྱེན། གཞན་ཡང་བསྟན་པའི་སྦྱིན་བདག་ཝེ་ཐེ་ནམ་ནས་ཕེབས་པའི་དད་ལྡན་ཁག་ཅིག་ནས་དེ་སོགས་རང་བྱུང་རྒྱ་མཚོ་སྤྱན་སྔར་རྟག་ཏུ་སྒོར་300་དང་། སྐྱབས་རྗེ་མཁྱེན་བརྩེ་རིན་པོ་ཆེ་ཡི་སྐུ་མདུན་བདུན་པ་ཚོགས་རྟག་ཏུ་སྒོར་3000། སྤྱི་འཐུས་བདུན་ཅུ་ཡང་སྲིད་རིན་པོ་ཆེ་ཡི་སྐུ་མདུན་བདུན་པ་ཚོགས་རྟག་ཏུ་སྒོར་1000། མཁན་ཆེན་རྣམ་པའི་མདུན་དུ་སྒོར་50་རེ་དང་འདུས་ཚོགས་སུ་དགེ་འདུན་རི་བོའི་ཞབས་ཏུ་ཀུན་གྱི་སྒོར་20་རེ་བཅས། མང་རྒྱ་ཤེས་པ་མེ་ཏོག་ཆོ་འཕྲུལ་སྣང་སར་མ་མེད་ཀྱིས་འབུལ་ལམ་ཞུས་པ་ལགས་ན། གང་སོགས་རེ་འདུན་ནི་དེ་དེ་བཞིན་དུ་འགྲུབ་པའི་ཐུགས་སྨོན་སྐྱབས་འཇུག་ཚིག་བཞི་པ་མཁྱེན་མཁྱེན། གཞན་ཡང་བསྟན་པའི་སྦྱིན་བདག་ཝང་ཀུན་ཤིས་སོགས་དད་ལྡན་ཁག་ཅིག་ནས་དེ་སོགས་རང་བྱུང་རྒྱ་མཚོ་སྤྱན་སྔར་རྟག་ཏུ་སྒོར་300་དང་། སྐྱབས་རྗེ་མཁྱེན་བརྩེ་རིན་པོ་ཆེ་ཡི་སྐུ་མདུན་ནས་མཎྜལ་རྟེན་དུ་སྒོར་300་བདུན་པ་ཚོགས་རྟག་ཏུ་སྒོར་3000། སྐྱབས་རྗེ་བདུད་འཇོམས་ཡང་སྲིད་རིན་པོ་ཆེ་ཡི་སྐུ་མདུན་དུ་འབུལ་ཚོགས་ཟླ་དུ་སྒོར་2000། མཁན་ཆེན་རྣམ་པའི་མདུན་དུ་སྒོར་500་རེ་དང་། འདི་ཚོགས་སུ་དགེ་འདུན་རེ་བའི་ཕྱག་ཏུ་སྐུ་འགྱེད་སྒོར་3་རེ་བཅས་འབུལ་ལམ་ཞུས་པ་ལགས། གང་གསུང་རེ་འདྲེན་ནི་དེ་དེ་བཞིན་དུ་འགྲུབ་པའི་ཐུགས་སྨོན་བྱང་ཆུབ་རྩེ་གཟིགས་པ་མཁྱེན་མཁྱེན། གཞན་ཡང་བདེ་སྐྱིད་དཔལ་མོ་དང་མ། བདེ་སྐྱིད་དཔལ་མོ་ནི་ཡི་མ་དགེ་ཚེ་རིང་ལྷ་མོས་གཙོས་སེམས་ཅན་ཐམས་ཅད་ཀྱི་དོན་ཆེད་དུ་གཏེར་གསར་རང་བྱུང་རྒྱ་མཚོ་སྤྱན་སྔར་ཟླ་དུ་སྒོར་300་དང་། སྐྱབས་རྗེ་མཁྱེན་བརྩེ་རིན་པོ་ཆེའི་སྐུ་མདུན་དུ་མཎྜལ་རྟེན་དུ་སྒོར་300་དང་འབུལ་ཚོགས་ཟླ་དུ་སྒོར་11000། སྐྱབས་རྗེ་བདུད་འཇོམས་ཡང་སྲིད་རིན་པོ་ཆེའི་སྐུ་མདུན་དུ་འབུལ་ཚོགས་ཟླ་དུ་སྒོར་3000། མཁན་ཆེན་རྣམ་པའི་མདུན་དུ་སྒོར་500་རེ་དང་། འདི་ཚོགས་སུ་དགེ་འདུན་རེ་བའི་ཕྱག་ཏུ་སྐུ་འགྱེད་སྒོར་50་རེ་དང་བཅས་འབུལ་ལམ་ཞུས་པ་ལགས་ན། གང་གསུང་རེ་འདྲེན་ནི་དེ་དེ་བཞིན་དུ་འགྲུབ་པའི་ཐུགས་སྨོན་བྱང་ཆུབ་རྩེ་གཟིགས་པ་མཁྱེན་མཁྱེན། གཞན་ཡང་གཙང་བླ་མ་ནི་གཏེར་གསར་རང་བྱུང་རྒྱ་མཚོ་སྤྱན་སྔར་ཟླ་དུ་སྒོར་300་དང་། སྐྱབས་རྗེ་མཁྱེན་བརྩེ་རིན་པོ་ཆེ་ཡི་སྐུ་མདུན་དུ་མཎྜལ་རྟེན་དུ་སྒོར་300་དང་འབུལ་ཚོགས་ཟླ་དུ་ཨ་སྒོར་100། སྐྱབས་རྗེ་བདུད་འཇོམས་ཡང་སྲིད་རིན་པོ་ཆེ་ཡི་སྐུ་མདུན་དུ་འབུལ་ཚོགས་ཟླ་དུ་ཨ་སྒོར་100། མཁན་ཆེན་རྣམ་པའི་མདུན་དུ་སྒོར་100་རེ་དང་། འདི་ཚོགས་སུ་དགེ་འདུན་རེ་བའི་ཕྱག་ཏུ་སྐུ་འགྱེད་སྒོར་10་རེ་དང་། མང་ཇ་བཞེས་པ་མེ་ཏོག་ཆོ་འཕྲུལ་ནོར་གསར་མར་མེ་བཅས་འབུལ་ལམ་ཞུས་པ་ལགས་ན། གང་གསུང་རེ་འདྲེན་ནི་དེ་དེ་བཞིན་དུ་འགྲུབ་པའི་ཐུགས་སྨོན་བྱང་ཆུབ་རྩེ་གཟིགས་པ་མཁྱེན་མཁྱེན། གཞན་ཡང་ར་ཤི་ཡ་ནས་ཕེབས་པའི་དད་ལྡན་ཁག་ཅིག་ནས་གཏེར་གསར་རང་བྱུང་རྒྱ་མཚོ་སྤྱན་སྔར་ཟླ་དུ་སྒོར་300་དང་། སྐྱབས་རྗེ་མཁྱེན་བརྩེ་རིན་པོ་ཆེ་ཡི་སྐུ་མདུན་དུ་མཎྜལ་རྟེན་དུ་སྒོར་300་དང་འབུལ་ཚོགས་ཟླ་དུ་སྒོར་18300། སྐྱབས་རྗེ་བདུད་འཇོམས་ཡང་སྲིད་རིན་པོ་ཆེ་ཡི་སྐུ་མདུན་དུ་འབུལ་ཚོགས་ཟླ་དུ་སྒོར་5000། མཁན་ཆེན་རྣམ་པའི་མདུན་དུ་སྒོར་ཕམ་པ་དང་། འདི་ཚོགས་སུ་དགེ་འདུན་རེ་བའི་ཕྱག་ཏུ་སྐུ་འགྱེད་སྒོར་100་རེ་དང་། མང་ཇ་བཞེས་པ་མེ་ཏོག་ཆོ་འཕྲུལ་ནོར་གསར་མར་མེ་ཞལ་འདེབས་བཅས་འབུལ་ལམ་ཞུས་པ་ལགས་ན། གང་གསུང་རེ་འདྲེན་ནི་དེ་དེ་བཞིན་དུ་འགྲུབ་པའི་ཐུགས་སྨོན་བྱང་ཆུབ་རྩེ་གཟིགས་པ་མཁྱེན་མཁྱེན། གཞན་ཡང་ཨིན་ཌོ་ནེ་ཤི་ཡ་ནས་ཕེབས་པའི་དད་ལྡན་ཁག་ཅིག་ནས་གཏེར་གསར་རང་བྱུང་རྒྱ་མཚོ་སྤྱན་སྔར་ཟླ་དུ་སྒོར་300་དང་། སྐྱབས་རྗེ་མཁྱེན་བརྩེ་རིན་པོ་ཆེ་ཡི་སྐུ་མདུན་དུ་འབུལ་ཚོགས་ཟླ་དུ་མཎྜལ་རྟེན་དུ་སྒོར་300་དང་འབུལ་ཚོགས་ཟླ་དུ་སྒོར་10000། སྐྱབས་རྗེ་བདུད་འཇོམས་ཡང་སྲིད་རིན་པོ་ཆེ་ཡི་སྐུ་མདུན་དུ་འབུལ་ཚོགས་ཟླ་དུ་སྒོར་1000། མཁན་ཆེན་རྣམ་པའི་མདུན་དུ་སྒོར་100་རེ་དང་། འདི་ཚོགས་སུ་དགེ་འདུན་རེ་བའི་ཕྱག་ཏུ་སྐུ་འགྱེད་སྒོར་10་རེ་བཅས་འབུལ་ལམ་ཞུས་པ་ལགས་ན། གང་གསུང་རེ་འདྲེན་ནི་དེ་དེ་བཞིན་དུ་འགྲུབ་པའི་ཐུགས་སྨོན་བྱང་ཆུབ་རྩེ་གཟིགས་པ་མཁྱེན་མཁྱེན། གཞན་ཡང་ཧྥན་ལི་མིན་ནས་གཏེར་གསར་རང་བྱུང་རྒྱ་མཚོ་སྤྱན་སྔར་ཟླ་དུ་སྒོར་300་དང་། སྐྱབས་རྗེ་མཁྱེན་བརྩེ་རིན་པོ་ཆེ་ཡི་སྐུ་མདུན་དུ་མཎྜལ་རྟེན་དུ་སྒོར་300་དང་འབུལ་ཚོགས་ཟླ་དུ་སྒོར་11000། སྐྱབས་རྗེ་བདུད་འཇོམས་ཡང་སྲིད་རིན་པོ་ཆེ་ཡི་སྐུ་མདུན་དུ་འབུལ་ཚོགས་ཟླ་དུ་སྒོར་3500། མཁན་ཆེན་རྣམ་པའི་མདུན་དུ་ཕམ་པ་དང་། འདི་ཚོགས་སུ་དགེ་འདུན་རེ་བའི་ཕྱག་ཏུ་སྐུ་འགྱེད་སྒོར་50་རེ་དང་། མང་ཇ་བཞེས་པ་མེ་ཏོག་ཆོ་འཕྲུལ་ནོར་གསར་མར་མེ་ཞལ་འདེབས་བཅས་འབུལ་ལམ་ཞུས་པ་ལགས་ན། གང་གསུང་རེ་འདྲེན་ནི་དེ་དེ་བཞིན་དུ་འགྲུབ་པའི་ཐུགས་སྨོན་བྱང་ཆུབ་རྩེ་གཟིགས་པ་མཁྱེན་མཁྱེན། གཞན་ཡང་མན་ཛི་ཤྲི་དགེ་བ་ར་ཅ་ན་མ་ནས་གཏེར་གསར་རང་བྱུང་རྒྱ་མཚོ་སྤྱན་སྔར་ཟླ་དུ་སྒོར་300་དང་། སྐྱབས་རྗེ་མཁྱེན་བརྩེ་རིན་པོ་ཆེ་ཡི་སྐུ་མདུན་དུ་མཎྜལ་རྟེན་དུ་སྒོར་300་དང་འབུལ་ཚོགས་ཟླ་དུ་སྒོར་3000། སྐྱབས་རྗེ་བདུད་འཇོམས་ཡང་སྲིད་རིན་པོ་ཆེ་ཡི་སྐུ་མདུན་དུ་འབུལ་ཚོགས་ཟླ་དུ་སྒོར་1500། མཁན་ཆེན་རྣམ་པའི་མདུན་དུ་སྒོར་500་རེ་དང་། འདི་ཚོགས་སུ་དགེ་འདུན་རེ་བའི་ཕྱག་ཏུ་སྐུ་འགྱེད་སྒོར་22་རེ་དང་། མང་ཇ་བཞེས་པ་མེ་ཏོག་ཆོ་འཕྲུལ་བཅས་འབུལ་ལམ་ཞུས་པ་ལགས་ན། གང་གསུང་རེ་འདྲེན་ནི་དེ་དེ་བཞིན་དུ་འགྲུབ་པའི་ཐུགས་སྨོན་བྱང་ཆུབ་རྩེ་གཟིགས་པ་མཁྱེན་མཁྱེན། གཞན་ཡང་ཁྲེན་ཆིན་ནས་གཏེར་གསར་རང་བྱུང་རྒྱ་མཚོ་སྤྱན་སྔར་ཟླ་དུ་སྒོར་300་དང་། སྐྱབས་རྗེ་མཁྱེན་བརྩེ་རིན་པོ་ཆེ་ཡི་སྐུ་མདུན་དུ་མཎྜལ་རྟེན་དུ་སྒོར་300་དང་འབུལ་ཚོགས་ཟླ་དུ་སྒོར་5000། སྐྱབས་རྗེ་བདུད་འཇོམས་ཡང་སྲིད་རིན་པོ་ཆེ་ཡི་སྐུ་མདུན་དུ་འབུལ་ཚོགས་ཟླ་དུ་སྒོར་3000། མཁན་ཆེན་རྣམ་པའི་མདུན་དུ་སྒོར་100་རེ་དང་། འདི་ཚོགས་སུ་དགེ་འདུན་རེ་བའི་ཕྱག་ཏུ་སྐུ་འགྱེད་སྒོར་20་རེ་བཅས་འབུལ་ལམ་ཞུས་པ་ལགས་ན། གང་གསུང་རེ་འདྲེན་ནི་དེ་དེ་བཞིན་དུ་འགྲུབ་པའི་ཐུགས་སྨོན་བྱང་ཆུབ་རྩེ་གཟིགས་པ་མཁྱེན་མཁྱེན། གཞན་ཡང་བསྟན་པའི་སྦྱིན་བདག་ཀུན་དགའ་སྙིང་པོ་ནས་གཏེར་གསར་རང་བྱུང་རྒྱ་མཚོ་སྤྱན་སྔར་ཟླ་དུ་སྒོར་300་དང་། སྐྱབས་རྗེ་མཁྱེན་བརྩེ་རིན་པོ་ཆེ་ཡི་སྐུ་མདུན་དུ་མཎྜལ་རྟེན་དུ་སྒོར་300་དང་འབུལ་ཚོགས་ཟླ་དུ་སྒོར་3000། སྐྱབས་རྗེ་བདུད་འཇོམས་ཡང་སྲིད་རིན་པོ་ཆེ་ཡི་སྐུ་མདུན་དུ་འབུལ་ཚོགས་ཟླ་དུ་སྒོར་10000། མཁན་ཆེན་རྣམ་པའི་མདུན་དུ་ཕམ་པ་དང་། འདི་ཚོགས་སུ་དགེ་འདུན་རེ་བའི་ཕྱག་ཏུ་སྐུ་འགྱེད་སྒོར་100་རེ་དང་། མང་ཇ་བཞེས་པ་མེ་ཏོག་ཆོ་འཕྲུལ་ནོར་གསར་མར་མེ་ཞལ་འདེབས་བཅས་འབུལ་ལམ་ཞུས་པ་ལགས་ན། གང་གསུང་རེ་འདྲེན་ནི་དེ་བཞིན་དུ་འགྲུབ་པའི་ཐུགས་སྨོན་བྱང་ཆུབ་རྩེ་གཟིགས་པ་མཁྱེན་མཁྱེན། གཞན་ཡང་ལས་ཀུན་མེད་སོགས་དད་ལྡན་ཁག་ཅིག་ནས་གཏེར་གསར་རང་བྱུང་རྒྱ་མཚོ་སྤྱན་སྔར་ཟླ་དུ་སྒོར་300་དང་། སྐྱབས་རྗེ་མཁྱེན་བརྩེ་རིན་པོ་ཆེ་ཡི་སྐུ་མདུན་དུ་མཎྜལ་རྟེན་དུ་སྒོར་300་དང་འབུལ་ཚོགས་ཟླ་དུ་སྒོར་11000། སྐྱབས་རྗེ་བདུད་འཇོམས་ཡང་སྲིད་རིན་པོ་ཆེ་ཡི་སྐུ་མདུན་དུ་འབུལ་ཚོགས་ཟླ་དུ་སྒོར་2100། མཁན་ཆེན་རྣམ་པའི་མདུན་དུ་སྒོར་ཕམ་པ་དང་། འདི་ཚོགས་སུ་དགེ་འདུན་རེ་བའི་ཕྱག་ཏུ་སྐུ་འགྱེད་སྒོར་50་རེ་དང་། མང་ཇ་བཞེས་པ་མེ་ཏོག་ཆོ་འཕྲུལ་ནོར་གསར་མར་མེ་ཞལ་འདེབས་བཅས་འབུལ་ལམ་ཞུས་པ་ལགས། གང་གསུང་རེ་འདྲེན་ནི་དེ་དེ་བཞིན་དུ་འགྲུབ་པའི་ཐུགས་སྨོན་བྱང་ཆུབ་རྩེ་གཟིགས་པ་མཁྱེན་མཁྱེན། གཞན་ཡང་ཐང་ཁ་སུ་དེ་ཧྥེ་ཧེར་ཀོ་སོགས་ནས་དད་ལྡན་ཁག་ཅིག་ནས་གཏེར་གསར་རང་བྱུང་རྒྱ་མཚོ་སྤྱན་སྔར་ཟླ་དུ་སྒོར་300་དང་། སྐྱབས་རྗེ་མཁྱེན་བརྩེ་རིན་པོ་ཆེ་ཡི་སྐུ་མདུན་དུ་མཎྜལ་རྟེན་དུ་སྒོར་300་དང་འབུལ་ཚོགས་ཟླ་དུ་ཨ་སྒོར་100། སྐྱབས་རྗེ་བདུད་འཇོམས་ཡང་སྲིད་རིན་པོ་ཆེ་ཡི་སྐུ་མདུན་དུ་འབུལ་ཚོགས་ཟླ་དུ་སྒོར་10000། མཁན་ཆེན་རྣམ་པའི་མདུན་དུ་སྒོར་500་རེ་དང་། འདི་ཚོགས་སུ་དགེ་འདུན་རེ་བའི་ཕྱག་ཏུ་སྐུ་འགྱེད་སྒོར་10་རེ་བཅས་འབུལ་ལམ་ཞུས་པ་ལགས། གང་གསུང་རེ་འདྲེན་ནི་དེ་དེ་བཞིན་དུ་འགྲུབ་པའི་ཐུགས་སྨོན་བྱང་ཆུབ་རྩེ་གཟིགས་པ་མཁྱེན་མཁྱེན། གཞན་ཡང་ཨོ་ཤི་བ་ཡི་ཆུ་མོ་ཁུལ་དང་དད་ལྡན་ཁག་ཅིག་ནས་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྐྱེ་བའི་ཆེད་དུ་གཏེར་གསར་རང་བྱུང་རྒྱ་མཚོ་སྤྱན་སྔར་ཟླ་དུ་སྒོར་300་དང་། སྐྱབས་རྗེ་བདུད་འཇོམས་རིན་པོ་ཆེའི་སྐུ་མདུན་དུ་འབུལ་ཚོགས་ཟླ་དུ་སྒོར་5000། མཁན་ཆེན་རྣམ་པའི་མདུན་དུ་སྒོར་2000་རེ་དང་། འདི་ཚོགས་སུ་དགེ་འདུན་རེ་བའི་ཕྱག་ཏུ་སྐུ་འགྱེད་སྒོར་50་རེ་བཅས་འབུལ་ལམ་ཞུས་པ་ལགས། གང་གསུང་རེ་འདྲེན་ནི་དེ་དེ་བཞིན་དུ་འགྲུབ་པའི་ཐུགས་སྨོན་བྱང་ཆུབ་རྩེ་གཟིགས་པ་མཁྱེན་མཁྱེན། གཞན་ཡང་མི་དཔོན་ཉི་ན་ཁྲི་ཨ་ཡིན་ཆེ་སོགས་ནས་གཏེར་གསར་རང་བྱུང་རྒྱ་མཚོ་སྤྱན་སྔར་ཟླ་དུ་སྒོར་300་དང་། སྐྱབས་རྗེ་མཁྱེན་བརྩེ་རིན་པོ་ཆེ་ཡི་སྐུ་མདུན་དུ་མཎྜལ་རྟེན་དུ་སྒོར་300་དང་འབུལ་ཚོགས་ཟླ་དུ་སྒོར་3000། སྐྱབས་རྗེ་བདུད་འཇོམས་ཡང་སྲིད་རིན་པོ་ཆེ་ཡི་སྐུ་མདུན་དུ་འབུལ་ཚོགས་ཟླ་དུ་སྒོར་1000། མཁན་ཆེན་རྣམ་པའི་མདུན་དུ་སྒོར་500་རེ་དང་། འདི་ཚོགས་སུ་དགེ་འདུན་རེ་བའི་ཕྱག་ཏུ་སྐུ་འགྱེད་སྒོར་20་རེ་དང་། མང་ཇ་བཞེས་པ་མེ་ཏོག་ཆོ་འཕྲུལ་ནོར་གསར་མར་མེ་ཞལ་འདེབས་བཅས་འབུལ་ལམ་ཞུས་པ་ལགས། གང་སོགས་རིན་བྲལ་ནུས་ཏེ་དེ་བཞིན་དུ་འགྲུབ་པའི་ཐུགས་སྨོན་སྐྱབས་འཇུག་བརྩེ་བས་གཟིགས་པ་མཁྱེན་ཅིང་། གཞན་ཡང་ཧན་སུའུ་ཧང་མིང་ནས་དུས་གསུམ་རང་བྱོན་རྒྱ་མཚོའི་སྤྱན་སྔར་རྟག་ཏུ་སྒོར་300་དང་། སྐྱབས་རྗེ་མཁྱེན་བརྩེ་རིན་པོ་ཆེ་ཡི་སྐུ་མདུན་དུ་མཎྜལ་རྟེན་དུ་སྒོར་300་དང་འབུལ་ཚོགས་རྟག་ཏུ་སྒོར་2100། སྐྱབས་རྗེ་བདུན་ཅུ་ཡང་སྲིད་རིན་པོ་ཆེ་ཡི་སྐུ་མདུན་དུ་འབུལ་ཚོགས་རྟག་ཏུ་སྒོར་1100། མཁན་ཆེན་རྣམ་པའི་མདུན་དུ་སྒོར་100་རེ་དང་། འདུས་ཚོགས་སུ་དགེ་འདུན་རེ་བའི་ཕྱག་ཏུ་སྐུ་འགྱེད་སྒོར་20་རེ་བཅས་སྨོན་ལམ་ཞུས་པ་ལགས་ན། གང་སོགས་རིན་བྲལ་ནུས་ཏེ་དེ་བཞིན་དུ་འགྲུབ་པའི་ཐུགས་སྨོན་སྐྱབས་འཇུག་བརྩེ་བས་གཟིགས་པ་མཁྱེན་ཅིང་། གཞན་ཡང་ཧན་ཁྲ་ཆིན་ཧན་སུའུ་ཧན་ཁྲ་སོགས་ནས་དུས་གསུམ་རང་བྱོན་རྒྱ་མཚོའི་སྤྱན་སྔར་རྟག་ཏུ་སྒོར་300་དང་། སྐྱབས་རྗེ་མཁྱེན་བརྩེ་རིན་པོ་ཆེ་ཡི་སྐུ་མདུན་དུ་མཎྜལ་རྟེན་དུ་སྒོར་300་དང་འབུལ་ཚོགས་རྟག་ཏུ་སྒོར་2100། སྐྱབས་རྗེ་བདུན་ཅུ་ཡང་སྲིད་རིན་པོ་ཆེ་ཡི་སྐུ་མདུན་དུ་འབུལ་ཚོགས་རྟག་ཏུ་སྒོར་1100། མཁན་ཆེན་རྣམ་པའི་མདུན་དུ་སྒོར་100་རེ་དང་། འདུས་ཚོགས་སུ་དགེ་འདུན་རེ་བའི་ཕྱག་ཏུ་སྐུ་འགྱེད་སྒོར་20་རེ་བཅས་སྨོན་ལམ་ཞུས་པ་ལགས་ན། གང་སོགས་རིན་བྲལ་ནུས་ཏེ་དེ་བཞིན་དུ་འགྲུབ་པའི་ཐུགས་སྨོན་སྐྱབས་འཇུག་བརྩེ་བས་གཟིགས་པ་མཁྱེན་ཅིང་། གཞན་ཡང་དགེ་ལྡན་ཁྲི་མཆོག་གླིང་གི་ཚོགས་མི་ཡོངས་ནས་དུས་གསུམ་རང་བྱོན་རྒྱ་མཚོའི་སྤྱན་སྔར་རྟག་ཏུ་སྒོར་300་དང་། སྐྱབས་རྗེ་མཁྱེན་བརྩེ་རིན་པོ་ཆེ་ཡི་སྐུ་མདུན་དུ་མཎྜལ་རྟེན་དུ་སྒོར་300་དང་འབུལ་ཚོགས་རྟག་ཏུ་སྒོར་10000། སྐྱབས་རྗེ་བདུན་ཅུ་ཡང་སྲིད་རིན་པོ་ཆེ་ཡི་སྐུ་མདུན་དུ་འབུལ་ཚོགས་རྟག་ཏུ་སྒོར་5000། མཁན་ཆེན་རྣམ་པའི་མདུན་དུ་སྒོར་500་རེ་དང་། འདུས་ཚོགས་སུ་དགེ་འདུན་རེ་བའི་ཕྱག་ཏུ་སྐུ་འགྱེད་སྒོར་80་རེ་དང་། མང་རྒྱ་བྱེད་པ་མེད་དུ་ཆོས་གྲོགས་རྣམ་གསུམ་མ་མི་ཞལ་འདོན་གྱི་སྨོན་ལམ་ཞུས་པ་ལགས་ན། གང་སོགས་རིན་བྲལ་ནུས་ཏེ་དེ་བཞིན་དུ་འགྲུབ་པའི་ཐུགས་སྨོན་སྐྱབས་འཇུག་བརྩེ་བས་གཟིགས་པ་མཁྱེན་ཅིང་། གཞན་ཡང་ལེ་ལི་ནང་མི་དང་མ་རེ་སི་ནང་མི་སོགས་དད་ལྡན་ཁག་ཅིག་ནས་དུས་གསུམ་རང་བྱོན་རྒྱ་མཚོའི་སྤྱན་སྔར་རྟག་ཏུ་སྒོར་300་དང་། སྐྱབས་རྗེ་མཁྱེན་བརྩེ་རིན་པོ་ཆེ་ཡི་སྐུ་མདུན་དུ་མཎྜལ་རྟེན་དུ་སྒོར་300་དང་འབུལ་ཚོགས་རྟག་ཏུ་སྒོར་11000། སྐྱབས་རྗེ་བདུན་ཅུ་ཡང་སྲིད་རིན་པོ་ཆེ་ཡི་སྐུ་མདུན་དུ་འབུལ་ཚོགས་རྟག་ཏུ་སྒོར་3000། མཁན་ཆེན་རྣམ་པའི་མདུན་དུ་སྒོར་500་རེ་དང་། འདུས་ཚོགས་སུ་དགེ་འདུན་རེ་བའི་ཕྱག་ཏུ་སྐུ་འགྱེད་སྒོར་10་རེ་དང་། མང་རྒྱ་བྱེད་པ་མེད་དུ་ཆོས་གྲོགས་རྣམ་གསུམ་མ་མི་ཞལ་འདོན་གྱི་སྨོན་ལམ་ཞུས་པ་ལགས་ན། གང་སོགས་རིན་བྲལ་ནུས་ཏེ་དེ་བཞིན་དུ་འགྲུབ་པའི་ཐུགས་སྨོན་སྐྱབས་འཇུག་བརྩེ་ཆེན་ཡེ་ཤེས་ཀྱི་ལམ་ནས་མི་འདོར་བར་མཁྱེན་མཁྱེན་ཞེས་གསོལ་བ་རྩེ་གཅིག་ཏུ་འདེབས་པ་ལགས་སོ། འཕགས་པ་འཇམ་དཔལ་དབྱངས་དུ་གྱུར་པ་ལ་ཕྱག་འཚལ་ལོ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ་དག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག་བགྱི། གསུངས་པ་བཞིན་དུ་སྨོན་ལམ་བཏབ་བདག་གིས། བྱ་བ་ཐམས་ཅད་ཡིད་བཞིན་དངོས་སུ། ཞིང་གི་རྡུལ་སྙེད་རབ་འདས་པ་ཡི། བྱ་བ་ཀུན་ལ་རབ་ཏུ་ཕྱག་འཚལ་ལོ། རྡོ་རྗེ་གདན། གང་ཞིག་སྲིད་ཞིའི་དབུས་ན་བཞུགས་པ་དང་། དེ་ལྟར་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་བྱ་བ་དང་ངོ་བོ་ཉིད། དེ་དག་འགག་པ་མི་སྲིད་རྒྱ་མཚོ་ན། དབྱངས་ཅན་ཡན་ལག་རྒྱ་མཚོ་དག་གིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་བདག་གིས། མེ་ཏོག་རབ་རྣམས་ཕྲེང་བ་ཐོགས་པ་དང་། སིལ་སྙན་རྣམ་དག་སོགས་པ་འདོད་འཇོ། མར་མེ་མཆོག་དང་བདུག་སྤོས་དམ་པ་ཡིས། བྱ་བ་དེ་དག་ལ་ནི་མཆོད་པར། ན་བཟའ་དམ་པ་རྣམས་དང་དྲི་ཆུ་དང་། སིལ་མ་པདྨ་རི་རབ་མཉམ་པ། བཀོད་པ་ཆེན་པོ་འབབ་པའི་ཆུ་ཀུན་གྱིས། བྱ་བ་དེ་དག་ལ་ནི་མཆོད་པར། མཆོད་པ་གང་རྣམས་བླ་མེད་རྒྱ་ཆེ་བ། དེ་དག་བྱ་བ་ཐམས་ཅད་ལ་ཡང་། གསུངས་པ་བཞིན་ལ་དད་པའི་སྟོབས་དག་གིས། བྱ་བ་ཀུན་ལ་ཕྱག་འཚལ་མཆོད་པ། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱི། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་ཡོངས་སུ་བྱང་། བྱ་བ་ཀུན་དང་སངས་རྒྱས་སྲས། རང་རྒྱལ་རྣམས་དང་ཀླུ་དང་མི་ཀླུ། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་། གང་ན་ཕྱོགས་བཅུའི་འཇིག་རྟེན་དྲི་མ་མེད། བྱང་ཆུབ་རིམ་པ་བསམ་གྱིས་མི་ཁྱབ། མགོན་པོ་དེ་དག་བདག་གིས་ཐམས་ཅད་ལ། འཁོར་ལོ་བླ་ན་མེད་པར་བསྐོར། མཉམ་ཉིད་མཐར་ཐུག་གང་ཞིག་དེ་དག་ལ། འགྲོ་བ་ཀུན་ལ་མི་ཤིགས་བདེ་བའི། བསྐལ་པ་ཞིང་གི་རྡུལ་སྙེད་བཞུགས་པ་ཡང་། བདག་གིས་ཐལ་མོ་རབ་སྦྱར་གསོལ་བ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ། དགེ་བ་ཅུང་ཟད་བདག་གིས་བགྱིས་པ། ཐམས་ཅད་རྫོགས་པའི་སངས་རྒྱས་སུ་བསྔོ། འདས་པའི་སངས་རྒྱས་རྣམས་དང་ཕྱོགས་བཅུ་ཡི། འཇིག་རྟེན་དག་གང་བཞུགས་བྱོན་པར་གྱུར། གང་ཡང་མ་བྱོན་དེ་དག་རབ་མྱུར་བར། བསམ་རྫོགས་བྱང་ཆུབ་རིམ་པར་སངས་རྒྱས། ཕྱོགས་བཅུ་གང་ལས་ཞིང་རྣམས་ཇི་སྙེད་པ། དེ་དག་ཐམས་ཅད་ཡོངས་སུ་དག་པར། སངས་རྒྱས་གཞན་དབང་འགྲོ་ཞེས་བྱ་བ་དང་། སངས་རྒྱས་སྲས་ཀྱིས་རབ་ཏུ་གང་བ། ཕྱོགས་བཅུའི་སེམས་ཅན་གང་རྣམས་ཇི་སྙེད་པ། དེ་དག་རྟག་ཏུ་ནད་མེད། ཆོས་ཀྱི་དོན་རྣམས་ནི། ལྡན་པར་གྱུར་ཅིག་རེ་བ་འགྲུབ་པ། སངས་རྒྱས་སྤྱོད་པ་དག་ནི་བདག་སྤྱོད་ཅིང་། འགྲོ་བ་ཀུན་ཏུ་སྐྱེ་བ་དྲན་པ། ཚེ་རབས་ཀུན་ཏུ་འཆི་འཕོ་བགྱི་བ་ན། རྟག་ཏུ་བདག་ནི་རབ་ཏུ་བྱུང་བ། རྒྱལ་བ་ཀུན་གྱི་རྗེས་སུ་སློབ་གྱུར་ཏེ། བཟང་པོ་སྤྱོད་པ་ཡོངས་སུ་རྫོགས་ཤིང་། ཚུལ་ཁྲིམས་སྤྱོད་པ་དྲི་མེད་ཡང་དག་པ། རྟག་ཏུ་མ་ཉམས་རྒྱུན་མི་གཅོད་པར། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས། སེམས་ལ་རབ་བརྩོན་ཏེ། བྱང་ཆུབ་སེམས་ནི་ནམ་ཡང་བརྗེད་མ་ཡིན། སྡིག་པ་གང་རྣམས་དྲན་པར་གྱུར་པ་དག། དེ་དག་མ་ལུས་ཡོངས་སུ་བྱང་བར། ལས་དང་ཉོན་མོངས་འདུ་བྱེད་ལས་རྣམས་ལས། གྲོལ་ཞིང་འཇིག་རྟེན་འགྲོ་བ་རྣམས། ཇི་ལྟར་པདྨོ་ཆུ་མི་ཆགས་པ་བཞིན། ཉི་ཟླ་ནམ་མཁའ་ཐོགས་པ་མེད་ལྟར། གཞན་གྱི་སྐྱོན་དང་བསོད་ནམས་ཇི་ཙམ་པ། ངན་སོང་སྡུག་བསྔལ་རབ་ཏུ་ཞི་བ། བདེ་བ་དག་ལ་འགྲོ་བ་ཀུན་འགོད་ཅིང་། འགྲོ། བྱང་ཆུབ་སྤྱོད་པ་ཡོངས་སུ་རྫོགས་སེམས་ཀྱི། སེམས་ཅན་དག་གི་སྤྱོད་དང་མཐུན་པར་སྤྱོད། བཟང་པོ་སྤྱོད་པ་དག་ནི་རབ་ཀུན་ཏུ་སྤྱོད་པར་སྤྱོད། བདག་གི་སྤྱོད་དང་མཚུངས་པར་གང་སྤྱོད་པ། དེ་དག་ནི་རྟག་ཏུ་འགྲོགས་པར་སྤྱོད། འདི་དག་ལྔ་རྣམས་དག་ནི་སེམས་ཀྱིས་ཀྱང་། སྤྱོད་པ་དག་དང་མི་ལ་རྗེས་སུ་བདག་ལ་ཕན་པར་འདོད་པའི་གྲོགས་པོ་དག། བཟང་པོ་སྤྱོད་པ་རབ་ཏུ་སྟོན་པ། དེ་དག་དང་ཡང་རྟག་ཏུ་འཕྲད་པར་ཤོག། དེ་དག་བདག་གིས་ནམ་ཡང་ཡིད་མི་གཡོ། སངས་རྒྱས་སྲས་བཅས་འཁོར་བའི་མགོན་པོ། མངོན་སུམ་དག་ཏུ་བདག་གིས་མཇལ་བར་འདོད། སྨྲ་བ་འགགས་པ་ཀུན་ཏུ་མི་འགྱུར་བ། དེ་དག་ལ་ཡང་སྐྱབས་ཕྱིར་མཆི། རྒྱལ་བ་རྣམས་ཀྱི་དམ་པའི་ཆོས་མཛོད་ཀྱི། བཟང་སྤྱོད་པ་ཀུན་ཏུ་སྣང་བ། བཟང་པོ་སྤྱོད་པ་རྣམ་པར་སྦྱོང་བ་ཡང་། སྨྲ་བ་འགགས་པ་ཀུན་ཏུ་སྤྱོད་པར་འགྱུར། སྲིད་པ་ཐམས་ཅད་དུ་ཡང་འཁོར་བ་ན། བསོད་ནམས་མཐའ་ནི་མི་ཟད་ཉིད། ཐབས་དང་ཤེས་རབ་ཏིང་འཛིན་རྣམ་དག་དང་། ཡོན་ཏན་ཀུན་གྱི་མཛོད་དུ་གྱུར། རྡུལ་གཅིག་སྟེང་ན་རྡུལ་སྙེད་ཞིང་རྣམས་ཏེ། ཤིན་ཏུ་བསམ་གྱིས་སྲས་བཅས་དབུས་ན་བཞུགས་པ་ལ། བཟང་སྤྱོད་པ་ཆོས་ཀྱི་ཟླ་བ། དེ་དག་མ་ལུས་ཐམས་ཅད་སོ་སོ་ཡང་། སྒྲ་ཙམ་གཅིག་ལ་དུས་གསུམ་མཚན་ཉིད། སངས་རྒྱས་རྒྱ་མཚོ་ཞིང་རྣམས་རྒྱ་མཚོ་དང་། བསྐལ་པ་རྒྱ་མཚོ་ཆོས་ཀྱི་རབ་ཏུ། སངས་རྒྱས་ཡན་ལག་རྒྱ་མཚོ་སྒྲ་སྐད་ཀྱིས། རྒྱལ་བ་ཀུན་དབྱངས་ཡན་ལག་རྣམས་དང་། འགྲོ་བ་ཀུན་གྱི་བསམ་པ་ཆོས་ཀྱི་དབྱངས། སངས་རྒྱས་གསུང་ལ་རྟག་ཏུ་འཇུག་པར་བགྱི། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད། འཁོར་ལོ་གསུམ་ལ་རབ་ཏུ་བསྐོར་བ་ཡིས། དེ་དག་གི་ཡང་གསུང་དབྱངས་མི་ཟད་ལ། བློ་ཡི་སྟོབས་ཆེན་དག་རབ་ཏུ་འཇུག། སྨྲ་བ་འགགས་པ་ཐམས་ཅད་འཇུག་པ་ཡང་། སྐད་ཅིག་གཅིག་གིས་བདག་ཀྱང་འཇུག་པ། གང་ཡང་བསྐལ་པ་དུས་གསུམ་མཛད་དེ་དག། སྐད་ཅིག་ཆ་ཤས་གཅིག་ནི་ཞུགས་པར་བགྱི། དུས་གསུམ་གཤེགས་པ་ཀུན་གྱི། རྗེས་མ་འཇུག་པའི་རྣམ་དག་ཐམས་ཅད་འཇུག། གང་ཡང་དུས་གསུམ་བདག་གིས་ཤེས་གོམས་པ། དེ་དག་དོན་ཕྱིར་དོན་དུ་མངོན་པར། དེ་དག་མ་ལུས་བསོད་ནམས་ཐམས་ཅད་དུ། རྒྱལ་བ་བདག་གིས་ཞིང་རྣམས་ཀུན་ལ་འཇུག། གང་ཡང་མ་འཇིག་རྟེན་སྒྲོན་མ་རྣམས། བཟང་སྤྱོད་རིམ་པ་མཚུངས་ཀྱང་འཁོར་ལོ་ཀུན། མྱ་ངན་འདས་པ་རབ་ཏུ་ཞི་དང་། མགོན་པོ་ཀུན་གྱི་དྲུང་དུ་བདག་མཆིའོ། ཀུན་ཏུ་ཉེ་བའི་བརྩོན་འགྲུས་སྟོབས་རྣམས་དང་། ཀུན་ནས་སྒོ་ཡོན་ཏན་ཆེན་པོའི་སྟོབས་རྣམས་དང་། ཀུན་ཏུ་སྤྱོད་པ་བཟང་བདག་གིས་ཐོབ། ཀུན་ནས་དགེ་བའི་བསོད་ནམས་སྟོབས་དག་དང་། ཆགས་པ་མེད་པར་སྤྱོད་པའི་ཡེ་ཤེས། ཤེས་རབ་སྟོབས་དང་ཏིང་འཛིན་སྟོབས་དག་གིས། བཟང་སྤྱོད་སྟོབས་རྣམས་ཡང་དག་འགྲུབ་པར་སྲིད། ལས་ཀྱི་སྟོབས་རྣམས་ཡོངས་སུ་དག་སྲིད། ཉོན་མོངས་སྟོབས་རྣམས་ཀུན་ཏུ་འཇོམས་པར་སྲིད། འདུ་བྱེད་སྟོབས་རྣམས་སྟོབས་མེད་རབ་སྲིད་ཅིང་། བཟང་པོ་ཞིང་རྣམས་རྒྱ་མཚོ་རྣམ་པར་དག་སྲིད་ཅིང་། སེམས་ཅན་རྒྱ་མཚོ་དག་ནི་རྣམ་པར། ཆོས་རྣམས་རྒྱ་མཚོ་རབ་ཏུ་རྟོགས་སྲིད་ཅིང་། ཡེ་ཤེས་རྒྱ་མཚོ་རབ་ཏུ་རྟོགས་པར་སྲིད། སྤྱོད་པ་རྒྱ་རྣམ་པར་དག་སྲིད་ཅིང་། སྨོན་ལམ་རྒྱ་མཚོ་ཡོངས་སུ་རྫོགས་པར་སྲིད། སངས་རྒྱས་རྒྱ་མཚོ་རབ་ཏུ་སྤྱོད་སྲིད། བསྐལ་པ་རྒྱ་མཚོ་མི་འགྱུར་སྤྱོད་པ་སྤྱོད། གང་ཡང་དུས་གསུམ་གཤེགས་པའི་རྒྱལ་བ་ཡི། བཟང་སྤྱོད་སྤྱོད་པའི་སྨོན་ལམ་སེམས་དྲག། བཟང་པོ་སྤྱོད་པའི་བཟང་སྤྱོད་བཟང་སྤྱོད་ནི། དེ་ཀུན་བདག་གིས་མ་ལུས་རྫོགས་པར་བགྱི། རྒྱལ་བ། སྲས་བཅས། གང་གིས་མི་ནི་ཀུན་ཏུ་སོང་ཞིང་སངས་རྒྱས་པ། དེ་དག་བཟང་པོ་སྤྱོད་པའི་དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། ལུས་དང་ངག་དང་ཡིད་ཀྱང་རྣམ་དག་ཅིང་། སྤྱོད་པ་རྣམ་དག་གཞན་རྣམས་ཡང་དག་བསྔོ་བ། བཟང་པོ་དགེ་བ་ཅི་འདྲ་བ། དེ་འདྲར་བདག་ཀྱང་དེ་དག་རྫོགས་པར་ཤོག། ཀུན་ནས་དགེ་བ་བཟང་པོ་སྤྱོད་པའི། བྱམས་པ་བསྐྱེད་ནས་སྨོན་ལམ་བརྗོད་པར་བགྱི། སྨྲ་བ་འགགས་པ་ཀུན་ཏུ་མི་འགྱུར། དེ་ཡི་བསམ་པ་མ་ལུས་རྫོགས་པར་བགྱི། སྦྱིན་པ་དག་ནི་ཚེ་ཡང་མ་གྱུར་ཅིག། ཡོན་ཏན་ ཚད་མེད་པ་ལ་གནས་ནས་ཀྱང་། དེ་དག་འགྲོ་བ་ཐམས་ཅད་རྩ་བར་བགྱི། ནམ་མཁའི་མཐའ་དང་སྦྱིན་པ་ཇི་ཙམ་པ། སེམས་ཅན་མ་དག་ཡང་དེ་བཞིན་དུ། ཇི་ཙམ་མི་དག་ཉོན་མོངས་དག་བཅོམ་པ། བདག་གིས་སྨོན་ལམ་དག་ཡང་དེ་ཙམ་མོ། གང་ཡང་སུ་ཞིག་ཞིང་རྣམས་མཐའ་ཡས། རིན་ཆེན་ཅན་ལྡན་བྱ་བ་རྣམས་ལ་བ། ལྷ་དང་མི་ཡི་བདེ་བའི་མཆོག་རྣམས་ཀྱང་། ཞིང་གི་གང་གིས་བསྔོ་བའི་སྦྱིན་པ་འདི་ཐོས་ནས། བསམ་བརྗོད་ཀྱི་རྗེས་སུ་རང་མ་ཞིག། ལན་གཅིག་ཙམ་ཡང་དད་པ་བྱས་པ་ན། བསོད་ནམས་དམ་པའི་མཆོག་ཏུ་ལྡན་གྱུར། གང་གིས་གསུང་ཞིང་སྨོན་ལམ་འདི་བཏབ་པས། དེ་ནི་ངན་སོང་ཐམས་ཅད་སྤོང་བ། སྣང་བ་མཐའ་ཡས་དེ་ཡང་དེ་ཉིད་དུ། དེ་དག་ཉེས་པ་རྣམ་གཉིས་བདེ་བར་རྫོགས། མི་ཚེ་དེ་དག་ལེགས་པར་ཀུན་ཏུ་བཟང་པོ་དེ་ཡང་ཅི་འདྲ་བ། དེ་དག་རིང་པོར་མི་ཐོགས་བདེ་གཤེགས། མཚུངས་མེད་ངང་པོ་བདག་གིས་བལྟས་པ་ན། གང་གིས་མི་ཤེས་དབང་གིས་ཟད་པ། དེ་ཡི་བསམ་པ་སྦྱིན་པ་འདི་བགྱིས་ན། ཡིད་ཀྱི་དག་ནི་གཟུགས་དང་བསོད་ནམས་དང་། རིགས་དང་རྣམས་དང་ལྡན་པར་འགྱུར། འདོད་དང་མུ་སྟེགས་མང་པོས་དེ་མི་ཐུབ། ཇི་སྟེ་སུ་ཀུན་ན་སྤྱོད་པར་འགྱུར། སངས་རྒྱས་ཞི་བའི་དྲུང་དུ་དེ་ཉིད་འགྲོ། སོང་ནས་སེམས་ཅན་ཕན་སེམས་དོན་དུ། སངས་རྒྱས་སངས་རྒྱས་འཁོར་ལོ་རབ་ཏུ་བསྐོར། དེ་ན་དེ་དག་སྦྱིན་པ་ཐམས་ཅད། གང་ཡང་བཟང་པོ་སྤྱོད་པའི་སྨོན་ལམ་འདི། ཆུང་བ་དག་ནི་དོན་དག་ལགས་ན། དེ་ཡི་རྣམ་པར་སྨིན་པའང་སངས་རྒྱས་ཀྱི། སངས་རྒྱས་རྒྱུ་ལ་སོམ་ཉི་མ་མཛད། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ། བདག་གི་དགེ་བ་དེ་ཀུན་ཀྱང་། བཟང་པོ་སྤྱོད་ཚུལ་རབ་ཏུ་བསྔོ་བ། བདག་ནི་འཆི་བའི་དུས་སུ་གྱུར་པ་ན། སྒྲིབ་པ་ཐམས་ཅད་དག་ནི་ཟད་ས། དངོས་སུ་སྣང་བ་མཐའ་ཡས་དེར་འདུག་ནས། བདེ་བ་ཅན་གྱི་ཞིང་དེར་རབ་ཏུ། དུས་སུ་གནས་ནས་སྨོན་ལམ་འདི་དག་ཀྱང་། ཐམས་ཅད་མ་ལུས་མངོན་དུ་གྱུར་པ། དེ་དག་མ་ལུས་བདག་གིས་ཡོངས་སུ་གང་། ཅི་སྟེ་ཇི་སྲིད་སེམས་ཅན་ཕན་པར་བྱ་བའི་ཕྱིར། གང་གསུངས་ཤིང་དགའ་བ་འདི། པདྨ་དམ་པ་བཞིན་དུ་སྩོལ། བསྔོ་བ་མཐའ་ཡས་རྒྱལ་བས་མངོན་སུམ་དུ། ལུང་བསྟན་པ་ཡང་བདག་གིས་བསྟན་ཏོ། དེ་ནས་བདག་གིས་ལུང་བསྟན་རབ་ཏུ་གནས། སྤྲུལ་པ་མང་པོ་གསལ་བར་བསྟན་ཀྱང་། འགྲོ་ཡི་ཐམས་ཅད། བཟང་པོ་སྤྱོད་པའི་སྨོན་ལམ་འདོན་པ་ཡི། དགེ་བ་ཅུང་ཟད་བདག་གིས་བྱས་སོ། སྨོན་ལམ་དགེ་བ་རྣམས། དགེ་བཅུའི་ཆོས་ཀྱི་ཐམས་ཅད་འབྱུང་བ། གང་ཡང་བཟང་པོ་སྤྱོད་པ་འདི་བསྔོས་པའི། བསོད་ནམས་མཐའ་ཡས་དམ་པ་གང་ཐོབ། འགྲོ་བ་སྡུག་བསྔལ་ཆུ་བོ་སྲིན་པོ་རྣམས། འོད་དཔག་མེད་པའི་གནས་རབ་ཐོབ་པ། སྨོན་ལམ་བརྒྱ་པོ་འདི་དག་མཆོག་གི་ཚོགས། མཐའ་ཡས་འགྲོ་བ་ཀུན་ལ་ཕན་ཕྱིར། ཀུན་ཏུ་བཟང་པོ་སྦྱིན་པའི་གཞུང་དུ། ངན་སོང་གནས་རྣམས་མ་ལུས་སྟོངས་པར་ཤོག། འཕགས་པ་འཇམ་དཔལ་གཞོན་ནུར་གྱུར་པ་ལ། གསོལ་འཚལ་ལོ། ཇི་སྙེད་སུ་བྱོན་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ་ཀུན། བདག་གིས་མ་ལུས་དེ་དག་ཐམས་ཅད། ལུས་དང་ངག་ཡིད་དང་བས་ཕྱག་བགྱིའོ། བཟང་པོ་སྤྱོད་པའི་སྨོན་ལམ་དམ་བདག་གིས་བྱ་བ་དང་། ཡོན་ཏན་དོན་གཉེར་བློ་རབ་བརྟན་པ་ཡིས། བྱ་བ་རབ་ཏུ་བསམ་འཚལ་ལོ། རྡོ་རྗེ་གདན་ན་རྡུལ་སྙེད་སངས་རྒྱས་དང་། སངས་རྒྱས་སྲས་བཅས་དབུས་ན་བཞུགས་པ། བདག་གིས་གང་བ་ཀུན། དེ་དག་འཕགས་པ་མི་ཟད་རྒྱ་མཚོ་ན། ཡོངས་ཀྱི་ཡན་ལག་རྒྱ་མཚོ་བདག་གིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་བདག་གིས། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སིལ་སྙན་རྣམས་དང་སོགས་པ་དག་ཀྱང་། མར་མེ་མཆོག་དང་བདུག་སྤོས་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད་པ་ཡིས། ན་བཟའ་དམ་པ་རྣམས་དང་དྲི་མཆོག་དང་། སིལ་མ་པདྨ་རི་རབ་མཉམ་པ། བཀོད་པ་བྱེད་པ་འཕགས་པའི་མཆོག་ཀུན་གྱིས། རྒྱལ་བ་དེ་དག་ལ་ནི་མཆོད་པ་བགྱི། མཆོད་པ་གང་རྣམས་བླ་མེད་བྱང་ཆུབ། མཐའ་ཡས་མངོན་སུམ་པར། བདེན་པའི་གཏམ་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པར་བགྱི། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལས་དང་ངག་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་བདག་གིས་སོ་སོར་བཤགས་སོ་བགྱི། རྒྱལ་བ་ཀུན་བདག་སངས་རྒྱས་སྲས། རང་རྒྱལ་རྣམས་དང་ལམ་དང་མི་སློབ། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་། གང་རྣམས་ཕྱོགས་བཅུའི་འཇིག་རྟེན་སྒྲོན་མ་ན། བསམ་བརྗོད་རིམ་པ་བསམ་གྱིས་མི་ཁྱབ། བསྒོམ་པ་དེ་དག་བདག་གིས་ཐམས་ཅད་ལ། འཁོར་ལོ་བླ་ན་མེད་པར་བསྐོར་བ། མྱ་ངན་འདའ་འདོད་གང་ཞིག་དེ་དག་ལ། འགྲོ་བ་ཀུན། བསྐལ་པ་ཞིང་གི་རྡུལ་སྙེད་བཞུགས་པ་ཡང་། བདག་གིས་ཐལ་མོ་རབ་སྦྱར་གསོལ་བ་བགྱི། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་དགེ་བ་ཅུང་ཟད་བདག་གིས་བགྱིས་སོ། རྣམ་བཞི་རྫོགས་པའི་བྱང་ཆུབ་ཕྱིར་བསྔོ། འདས་པའི་སངས་རྒྱས་རྣམས་དང་སངས་རྒྱས་ཡེ་ཤེས་ཏེ། གང་ཞིག་མཆོད་པ་མཆོག་གང་ཡང་མ་ཟད། དེ་དག་རབ་ཉེ་བར་བསམ་སོ། སངས་རྒྱས་སེམས་དཔའ་སངས་རྒྱས་སུ་ཞིག་གང་ལས་ཤེས་ན་ཇི་སྙེད་པ། དེ་དག་བྱང་ཆུབ་ཡོངས་སུ་དག་པ། སངས་རྒྱས་སྲས་ཀྱིས་རབ་ཏུ་གང་བར་ཤོག། སུ་ཞིག་སེམས་ཅན་གང་རྣམས་ཇི་སྙེད་པ། དེ་དག་རྟག་ཏུ་ནད་མེད་བདེ་བ། འགྲོ་བ་ཀུན་གྱི་ཆོས་ཀྱི་དོན་རྣམས་ནི། ལྡན་པར་གྱུར་ཅིག་རེ་བ་འགྲུབ་པར་ཤོག། སངས་རྒྱས་མཆོད་པ་དག་ནི་བདག་གིས་ཤིན་ཏུ། མི་རབས་གང་དུ་སྐྱེ་བ་སྐྱེ་བ། རྟག་ཏུ་བདག་ནི་རབ་ཏུ་བྱུང་བར་ཤོག། རྒྱལ་བ་ཀུན་གྱི་རྗེས་སུ་སློབ་གྱུར་ཏེ། བཟང་པོ་སྤྱོད་པ་ཡོངས་སུ་རྫོགས་ཤིང་། ཚུལ་ཁྲིམས་སྤྱོད་པ་དྲི་མེད་ཡང་དག་པ། རྟག་ཏུ་མ་ཉམས་ཆད་མེད་སྤྱོད་པར་ཤོག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། དེ་བཞིན་པ་སེམས་ལ་རབ་བརྩོན་ཏེ། བྱང་ཆུབ་སེམས་ནི་ནམ་ཡང་བརྗེད་མ་གྱུར། སྡིག་པ་གང་རྣམས་སྒྲིབ་པར་གྱུར་པ། དེ་དག་མ་ལུས་ཡོངས་སུ་བྱང་བར་ཤོག། ལས་དང་ཉོན་མོངས་འདུ་བྱེད་ལས་རྣམས་ལས། གྲོལ་ཞིང་གྲོལ་བ་རྣམས་སུ་ཡང་། ཇི་ལྟར་པདྨོ་ཆུ་མིག་ལྗང་པ་བཞིན། ཉི་ཟླ་ནམ་མཁའ་ཐོགས་པ་མེད་ལྟར། ཇི་བཞིན་གྱི་ནུས་སུ་སྡུག་བསྔལ་རབ་ཏུ་ཞི་བ། བདེ་བ་དག་ལ་འགྲོ་བ་ཀུན་བཀོད་ཅིང་། འགྲོ་བ་ཐམས་ཅད་ལ་ནི་ཕན་པར་སྤྱོད། སངས་རྒྱས་སྤྱོད་པ་ཡོངས་སུ་རྫོགས་སུ་སྤྱོད། སེམས་ཅན་ཆོས་དང་ལྡན་པར་སྤྱོད། བཟང་པོ་སྤྱོད་པ་དག་ནི་རབ་ཏུ་སྤྱོད། སྨྲ་བ་འགག་པ་སྤྱོད་པར་སྤྱོད། བདག་གིས་ཆོས་དང་མཚུངས་པར་གང་སྤྱོད་པ། དེ་དག་བདག་ནི་རྟག་ཏུ་འགྲུབ་པར་ཤོག། ལུས་དང་ངག་རྣམས་དང་ནི་སེམས་ཀྱིས། སྤྱོད་པ་དག་དང་སྨོན་ལམ་གཅིག་ཏུ་སྤྱོད། བདག་ལ་ཕན་པར་འདོད་པའི་གྲོགས་པོ་དག། བཟང་པོ་རབ་ཏུ་བསྟེན་པ་ན། དེ་དག་བདག་ཡང་རྟག་ཏུ་འདྲིས་པར་ཤོག། དེ་དག་བདག་གིས་ནམ་ཡང་ཡིད་མི་གཡོ། སངས་རྒྱས་སྲས་ཀྱིས་བསྐོར་བའི། རྒྱལ་བ་དག་སྨྲ་བ་འགག་པ་ཀུན་ཏུ་སྤྱོད་པ་རྒྱ་ཆེན་རྒྱལ་བ་རྣམས་ཀྱི་དམ་པའི་ཆོས་ཚུལ་གྱིས། སངས་རྒྱས་སྤྱོད་པ་ཀུན་ཏུ་སྣང་བ་སྟེ། བཟང་པོ་སྤྱོད་པ་རྣམ་པར་སྦྱོང་བ་ཡང་། སྨྲ་བ་འགག་པ་ མཆོད་པར་བགྱི། སེམས་དཔའ་ཐམས་ཅད་མཐུ་ཡིས་གང་བ་རྣམས། བསོད་ནམས་ཡེ་ཤེས་དང་ནི་མི་ཟད། ཐབས་དང་ཤེས་རབ་ཏིང་འཛིན་རྣམ་དག་དང་། ཡོན་ཏན་ཀུན་གྱི་མི་ཟད་མཛོད་དུ། གྱུར་ཅིང་དེ་རྣམས་རྡུལ་སྙེད་ཞིང་རྣམས་འདིར། ཞིང་དེར་བསམ་གྱིས་མི་ཁྱབ་སངས་རྒྱས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་ལ། སངས་རྒྱས་མཆོད་པ་མཆོད་ཅིང་བལྟ་བར་བགྱི། དེ་དག་མ་ལུས་ཐམས་ཅད་སོ་སོ་ཡང་། སྒྲ་སངས་རྒྱས་རྒྱ་མཚོ་ཞིང་རྣམས་རྒྱ་མཚོ་དང་། བསྐལ་པ་རྒྱ་མཚོ་བརྗོད་ཅིང་རབ་ཏུ་འཇུག། གསུང་གཅིག་ཡན་ལག་རྒྱ་མཚོའི་སྒྲ་སྐད་ཅེས་བྱ་བ། ཡན་ལག་རྣམ་དག་པ། འགྲོ་བ་ཀུན་གྱི་བསམ་པ་ཇི་བཞིན་ཡང་། སངས་རྒྱས་གསུང་ལ་རྟག་ཏུ་འཇུག་པར། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་དང་། འཁོར་ལོ་གསུམ་རྣམས་རབ་ཏུ་གང་བ། དེ་དག་གི་ཡང་གསུང་ཡང་མི་ཟད་ལ། བློ་ཡིས་ཐམས་ཅད་དག་ཀྱང་རབ་ཏུ་འཇུག། མ་འོངས་བསྐལ་པ། གང་ཡང་གང་བ་དུས་གསུམ་ཚེ་འདི་དག། སྐད་ཅིག་བརྒྱ་བྱིན་གྱིས་ནི་མཆོད་པར་བགྱི། དུས་གསུམ་གཤེགས་པ་མི་ཡི་སེང་གེ་གང་། དེ་དག་སྐད་ཅིག་གཅིག་ལ་བདག་གིས། རྟག་ཏུ་དེ་དག་གི་ནི་སྤྱོད་ཡུལ་ལ། མཆོད་པ་མཆོད་པའི་རྣམ་དག་ཐམས་ཅད་འཇུག། གང་ཡང་དུས་གསུམ་བདག་གིས་ཞིང་ཀུན་པ། དེ་དག་སྟེང་དུ་མངོན་པར་འགྲོ། དེ་དག་མ་ལུས་བསོད་ནམས་ཐམས་ཅད་དུ། རྒྱལ་བ་བདག་གིས་ཞིང་རྣམས་ཀུན་ལ། གང་ཡང་མ་བཟུང་འཇིག་རྟེན་སྒྲོན་མ་རྣམས། སངས་རྒྱས་རིམ་པ་ཚངས་ཀྱི་འཁོར་ལོ། མྱ་ངན་འདས་པ་རབ་ཏུ་ཞི་བདག་ཏུ། མགོན་པོ་ཀུན་གྱི་དྲུང་དུ་བདག་མཆིའོ། ཀུན་ཏུ་མྱུར་བའི་རྫུ་འཕྲུལ་སྟོབས་རྣམས་དང་། ཀུན་ནས་བརྗོད་པའི་སྟོབས་རྣམས་དང་། ཀུན་ཏུ་བྱམས་པ་བཟང་པོ་དག་གིས་ཐོབ། ཀུན་ནས་དགེ་བའི་བསོད་ནམས་སྟོབས་དག་དང་། ཆགས་པ་མེད་པ་མཁྱེན་པའི་ཡེ་ཤེས། ཤེས་རབ་ཐབས་དང་ཏིང་འཛིན་སྟོབས་དག་གིས། སངས་རྒྱས་དོན་རྣམས་ཡང་དག་འགྲུབ་པར་ཟད། ལས་ཀྱི་ཉོན་མོངས་དུག་རྣམས་ཀུན་ཏུ་འཇོམས་པ། འདུ་བྱེད་དུག་རྣམས་རྟོག་མེད་རབ་སེལ་ཞིང་། བཟང་པོ་སྤྱོད་པའི་སྟོབས་ནི་རྫོགས་པ། ཞིང་རྣམས་རྒྱ་མཚོ་རྣམ་པར་དག་མཛད་ཅིང་། སེམས་ཅན་རྒྱ་མཚོ་དག་ནི་རྣམ་པར། ཆོས་རྣམས་རྒྱ་མཚོ་རབ་ཏུ་སྟོང་མཛད་ཅིང་། ཡེ་ཤེས་རྒྱ་མཚོ་རབ་ཏུ་རྟོགས་པར་མཛད། སྤྱོད་པ་རྒྱ་མཚོ་རྣམ་པར་དག་མཛད་ཅིང་། སྨོན་ལམ་རྒྱ་མཚོ་ཡོངས་སུ། སངས་རྒྱས་རྒྱ་མཚོ་རབ་ཏུ་ཆོས་གསུང་ཞིང་། བསྐལ་པ་རྒྱ་མཚོ་མི་འགྱུར་སྤྱོད་པར་བགྱིད། གང་ཡང་དུས་གསུམ་གཤེགས་པའི་རྒྱལ་བ་ཡི། སངས་རྒྱས་སྨོན་ལམ་སེམས་དྲག་རྣམས། བཟང་པོ་སྤྱོད་པའི་སངས་རྒྱས་སངས་རྒྱས་ནི། དེ་ཀུན་བདག་གིས་མ་ལུས་རྫོགས་པར་བགྱི། རྒྱལ་བ་ཀུན་གྱི་སྲས་གཅིག་ཐུ་བོ་པ། གང་གིས་དེ་དག་རྫོགས་པར་བྱེད་པའི་ཚེ། དགེ་བ་དེ་དག་ཐམས་ཅད་རབ་ཏུ་བསྔོ། ལུས་དང་ངག་དང་ཡིད་ཀྱང་རྣམ་དག་ཅིང་། སྤྱོད་པ་ཡོན་ཏན་ཡང་དག་པར་བསྔོ་བ། བཟང་པོ་མཁས་པ་ཅི་འདྲ་བ། དེ་འདྲ་བདག་ཀྱང་དེ་དག་རྫོགས་པར། ཀུན་ནས་དགེ་བ་བཟང་པོ་སྤྱད་པའི་ཚེ། བྱམས་པ་ཡིས་ནི་སྨོན་ལམ་བརྗོད་པ། མ་འོངས་བསྐལ་པ་ཀུན་ཏུ་མི་འགྱུར་བར། དེ་ཡི་གསོལ་བ་མ་ལུས་རྫོགས་པར་བགྱི། སྦྱིན་པ་དག་ནི་ཚེ་ཡིས་མ་གྱུར་ཅིང་། ཡོན་ཏན་ཟད་པའི་བར་ལ་གནས་ནས། དེ་དག་འགྲོ་བ་ཐམས་ཅད་རྩ་བ་བཞི། ནམ་མཁའི་མཐའ་དང་གྱུར་པ་ཇི་ཙམ་པ། སེམས་ཅན་དག་ཡང་དེ་བཞིན་ཏེ། ཇི་ཙམ་ལས་དང་ཉོན་མོངས་དག་གྱུར་པ། བདག་གིས་སྨོན་ལམ་དག་ཡང་དེ་ཙམ། གང་ཡང་སངས་རྒྱས་ཞིང་རྣམས་མཐའ་ཡས་པ། རིན་ཆེན་ཅན་ལྡན་བྱ་བ་རྣམས་ལ། ལྷ་དང་མི་ཡི་བདེ་བའི་མཆོག་རྣམས་ཀྱང་། ཞིང་གི་རྡུལ་སྙེད་གང་བར་འབུལ་བ་བས། གང་གིས་བསྔོ་བའི་རྒྱལ་པོ་དེ་མདུན་ནས། སངས་རྒྱས་ས་ཡང་དད་པ་བྱེད་པ་ན། བསོད་ནམས་དམ་པའི་མཆོག་ལྡན་འགྱུར་རོ། གང་གིས་སངས་རྒྱས་སྨོན་ལམ་དེ་བཏབ་པས། དེ་ནི་ངན་སོང་ཐམས་ཅད་སྤོང་བ། དེ་ནི་འགྲོ་བ་ངན་པ་སྤོང་བ་ཡི། སྣང་བ་མཐའ་ཡས་དེ་ཡང་དེ་ཉིད་དུ། དེ་དག་ངེས་པ་རབ་རྙེད་བདེ་བ་མཚུངས། མི་ཚེ་དེ་དག་ལེན་པའོ། ཀུན་ཏུ་བཟང་པོ་དེ་ཡང་ཅི་འདྲ་བ། དེ་དག་རིང་པོར་མི་ཐོགས་དེ་བཞིན་འགྱུར། མཚམས་མེད་ གང་གིས་བདེན་པ་རྣམས། གང་གིས་མི་ཤེས་དབང་གིས་སྲིད་པ་འདི། འདི་ཡི་བཟང་པོ་སྤྱོད་པ་འདི་སྤྱོད་ན། མྱུར་དུ་བདག་ནི་གཟུགས་དང་བསོད་ནམས་དང་། རིགས་དང་ཁ་དོག་རྣམས་དང་ལྡན་པ། འདོད་དང་མ་ནི་མང་པོ་དེ་མེད་དོ། ཅི་འདི་གསུམ་པོ་གང་ན་སྤྱོད་པར་འགྱུར། སངས་རྒྱས་བྱེ་བ་དྲུང་དུ་དེ་མྱུར་འགྲོ། སྲོག་ནི་སེམས་ཅན་ཕན་སེམས་ལྡན། སངས་རྒྱས་སངས་རྒྱས་འཁོར་ལོ་རབ་ཏུ་བསྐོར། འདོད་ན་འདི་དག་སྦྱིན་པ་ཐམས་ཅད་དུ། གང་ཡང་བཟང་པོ་སྤྱོད་པའི་སྨོན་ལམ་འདི། ཆུང་བ་དང་ནི་འདོད། སངས་རྒྱས་ཀྱི་སངས་རྒྱས་མཆོག་ལ་སོམ་ཉི་མ་བྱེད་ཅིག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་མཆོག་ཏུ་བསྔགས་པ་འདི། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། བདག་ནི་འཆི་བའི་དུས་སུ་གྱུར། སྒྲིབ་པ་ཐམས་ཅད་དག་ནས་ཚེ་སྲོག་འདི། དངོས་སུ་སྣང་བ་མཐའ་ཡས་བདེ་མཐོང་ནས། བདེ་བ་ཅན་གྱི་ཞིང་དེར་རབ། དེ་སོགས་ནས་ནི་སྨོན་ལམ་དེ་དག་ཀྱང་། ཐམས་ཅད་མ་ལུས་མངོན་དུ་གྱུར་པ། དེ་དག་མ་ལུས་བདག་གིས་ཡོངས་སུ་གང་། ཇི་ལྟར་ཇི་སྲིད་སེམས་ཅན་ཕན་པ་ཕྱིར། རྒྱལ་བའི་དཀྱིལ་འཁོར་གསུང་ཞིང་དགའ་བ་འདི། སྣང་བ་མཐའ་ཡས་རྒྱལ་བས་མངོན་སུམ་དུ། ལུང་བསྟན་པ་ཡང་བདག་གི་དོན་དུ། དེ་ནས་བདག་གིས་ལུང་བསྟན་རབ་ཏུ་ནི། འཁྲུག་པ་མང་པོ་སེལ་བ་དགྲ་བཅོམ་ཡི། ལོ་ཡི་30་རྣམས་སུ་ཡང་། སེམས་ཅན་རྣམས་ལ་ཕན་པ་མང་པོ་བྱེད། བཟང་པོ་སྤྱོད་པའི་སྨོན་ལམ་བདེན་པ་ཡིས། དགེ་བ་ཅུང་ཟད་བདག་གིས་བྱས། དེ་ནི་འགྲོ་བའི་སྨོན་ལམ་དགེ་བ་རྣམས། སྐད་ཅིག་གཅིག་གིས་ཐམས་ཅད་འབྱུང་བར་ཤོག། གང་ཡང་བཟང་པོ་སྤྱོད་པ་འདི་བསྔོས་པའི། བསོད་ནམས་དམ་པ་གང་ཐོབ་དེས། འགྲོ་བ་སྡུག་བསྔལ་ཆུ་བོ་སེལ་བ་རྣམས། འོས་པ་མེད་པའི་གནས་ལ་ཐོབ་པར་ཤོག། སྨོན་ལམ་ཆེན་པོ་འདི་དག་ལ་ཕན་སེམས་ཀྱིས། ཀུན་ཏུ་བཟང་པོ་མཁྱེན་པའི་ཞིང་དུ། ངན་སོང་གནས་རྣམས་མ་ལུས་སྟོངས་པར་ཤོག། འཕགས་པ་འཇམ་དཔལ་གཞོན་ནུར་གྱུར་པ་ལ། ཕྱག་འཚལ་ལོ། ཇི་སྙེད་སངས་རྒྱས་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ་ཀུན། བདག་གིས་མ་ལུས་འདི་དག་ཐམས་ཅད་ལ། ལུས་དང་ངག་སྤྱོད་པའི་སྨོན་ལམ་སྟོབས་དག་གིས། རྒྱལ་བ་ཐམས་ཅད་ཡེ་ཤེས་དངོས་སུ། བྱིན་གྱིས་བདག་ཉིད་ལྷར་སྟོན་པ་ཡི། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ་ལོ། རྡུལ་གཅིག་སྟེང་ན་རྡུལ་སྙེད་སངས་རྒྱས་རྣམས། སངས་རྒྱས་དབུས་ན་བཞུགས་པ་དང་། དེ་ལྟར་ཁྱོད་ཀྱི་ཡུལ་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་དག་གིས་གང་བར་སྨོན། དེ་དག་རྒྱ་མཚོ་རྣམས་ཡོངས་ཀྱི་ཡན་ལག་རྒྱ་མཚོ་དག་གིས་བརྒྱན། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་བདག་གིས་བསྟོད། མེ་ཏོག་དམ་པ་ཕྲེང་བ་དམ་པ། སིལ་སྙན་རྣམས་དང་བཟོད་པ་རྡོ་རྗེ་དང་། མར་མེ་མཆོག་དང་བདུག་སྤོས་དམ་པ་ཡིས། རྒྱལ་བ་དེ་དག་ལ་མཆོད་པར་བགྱི། ན་བཟའ་དམ་པ་རྣམས་དང་དྲི་མཆོག་དང་། སིལ་མ་པདྨ་རི་རབ་མཉམ་པ། བཀོད་པ་ཆེན་པོ་འཕགས་པའི་མཆོག་ཀུན་གྱིས། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། མཆོད་པ་གང་རྣམས་བླ་མེད་རྒྱ་ཆེ་བ། དེ་དག་འདོད་པའི་སྟོབས་དག་གིས། རྒྱལ་བ་ཀུན་ལ་བསམ་བཟང་མཆོད་པར་བགྱི། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱི། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་སོ་སོར་བཤགས། སོ་ཕྱིར་རྒྱལ་བ་ཀུན་དང་སངས་རྒྱས་སྲས། རང་བྱན་སློབ་དང་མི་སློབ་དང་། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་། གང་རྣམས་སོ་ཕྱིར་འཇིག་རྟེན་དུ། ལོངས་སྤྱོད་རིམ་པ་སངས་རྒྱས་མ་གྱུར་ཉིད། མགོན་པོ་འཁོར་ལོ་བླ་ན་མེད་པ། འགྲོ་བ་ཀུན་མཉམ་ཉིད་གང་ཞིག་དེ་དག་ལ། འགྲོ་བ་ཀུན་ལ་ཕན་ཕྱིར་བདེ་བའི་སྲས། དགའ་བ་ཅན་གྱི་རྡུལ་སྙེད་བཞུགས་པ་ཡང་། བདག་གིས་ཐལ་མོ་ གསོལ་བ་བགྱི། ཙམ་འཚལ་བ་དང་ཕྱིན་ཆད་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་བགྱིས། ཐམས་ཅད་རྫོགས་པའི་སངས་རྒྱས་སར་བསྔོ། བདེན་པའི་གསུང་བཞིན་རྣམ་དག་ཚོགས་མཆོག་གིས། འཇིག་རྟེན་ ཀུན་སྤྱོད་ཆེ་ཞིང་། དེ་དག་རབ་ཉེ་བ། ཙམ་འཚལ་སངས་རྒྱས་རིམ་པ་གསུམ་གཤེགས་གསོལ། ཚོགས་མཆོག་གང་ལས་ཞིང་རྣམས་ཇི་སྙེད་པ། དེ་དག་ཐམས་ཅད་ཡོངས་སུ་དག་པར་གྱུར། སངས་རྒྱས་སྟོང་ཞེས་བྱ་བ་དང་། སངས་རྒྱས་སྲས་ཀྱིས་རབ་ཏུ་གང་བར་གྱུར། ཚོགས་མཆོག་སེམས་ཅན་གང་རྣམས་ཇི་སྙེད་པ། དེ་དག་རྟག་ཏུ་ནད་མེད་བདེ་བ། འགྲོ་བ་ཀུན་གྱི་ཆོས་ཀྱི་དོན་རྣམས་ནི། སྟོན་པར་བྱེད་ཅིང་རེ་བ་འགྲུབ་པར་ཤོག། སངས་རྒྱས་མཁྱེན་པ་དག་ནི་བདག་མཆོད་ཅིང་། འགྲོ་བ་བྱེ་བ་འདྲེན་པར་འགྱུར། ཚེ་རབས་ཀུན་ཏུ་འཆི་འཕོ་བགྱི་བ་ན། རྟག་ཏུ་བདག་ནི་རབ་ཏུ་བྱུང་བར་ཤོག། རྒྱལ་བ་ཀུན་གྱི་རྗེས་སུ་སློབ་གྱུར་ཏེ། གསུངས་པ། དྲི་མེད་ཡང་དག་པ། རྟག་ཏུ་མ་ཉམས་རྒྱུན་མི་འཆད་པར་ཤོག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། འགྲོ་བ་རྣམས་དང་འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། དེ་བཞིན་ཕ་རོལ་སེམས་ལ་རབ་བརྩོན་ཏེ། བྱང་ཆུབ་སེམས་ནི་ནམ་ཡང་བྱེད། སྡིག་པ་གང་རྣམས་དྲན་པར་བྱེད་པ་དང་། དེ་དག་མ་ལུས་ཡོངས་སུ་བྱང་བར་ཤོག། ལས་དང་ཉོན་མོངས་འདུ་བྱེད་ལས་རྣམས་ལས། གྲོལ་ཞིང་འཇིག་རྟེན་འགྲོ་བ་རྣམས་སུ། ཇི་ལྟར་པདྨ་ཆུ་མེད་ཆགས་པ་བཞིན། ཉི་ཟླ་ནམ་མཁར་ཐོགས་པ་མེད་ལྟར་གྱིས། གཞན་གྱི་ཆོས་དང་བསོད་ནམས་ཇི་ངན་སོང་སྡུག་བསྔལ་རབ་ཏུ་ཞི་བར་མཛོད། བདེ་བ་དག་ལ་འགྲོ་བ་ཀུན་བཀོད་ཅིང་། འགྲོ་བ་ཐམས་ཅད་ལ་ནི་ཕན་པར། སངས་རྒྱས་སྤྱོད་པ་ཡོངས་སུ་རྫོགས་མཛད་ཅིང་། སེམས་ཅན་དག་གི་ཆོས་དག་སྟོན་པར་འགྱུར། བཟང་པོ་དག་ནི་རབ་སྟོན་ཅིང་། སྨྲ་བ་འགགས་པ་ཀུན་ཏུ་སྤྱོད་པར་འགྱུར། བདག་གི་ཆོས་དང་མཚུངས་པར་གང་སྤྱོད་པ། དེ་དག་ ལྷ་དང་མི་ལ་མཆོད་དོ་ཞེས། བདག་ལ་ཕན་པར་འདོད་པའི་མགྲོན་པོ་དག། བཟང་པོ་སྤྱོད་པ་རབ་ཏུ་སྟོན་པ་རྣམས། དེ་དག་བདག་ཡང་རྟག་ཏུ་དྲན་པར། དེ་དག་བདག་གིས་ནམ་ཡང་ཡིད་མི་གཡོ། སངས་རྒྱས་སྲས་ཀྱིས་བསྐོར་བའི་དགོན་པ་རྣམས། དངོས་སུ་བདག་གིས་མཇལ་བ་དང་། སྨྲ་བ་འགགས་པ་ཀུན་ཏུ་མི་སྤྱོད་པ། དེ་དག་ལ་ཡང་མཆོད་པ་རྒྱ་ཆེར་བགྱི། རྒྱལ་བ་རྣམས་ཀྱི་དམ་པའི་ཆོས། སངས་རྒྱས་སྤྱོད་པ་ཀུན་ཏུ་སྣང་བར་མཛོད། བཟང་པོ་སྤྱོད་པ་རྣམ་པར་སྦྱང་བ་ཡིས། སྨྲ་བ་འགགས་པ་ཀུན་ཏུ་སྤྱོད་པར་འགྱུར། སྲིད་པ་དུ་ཡང་འཁོར་བ་ན། བསོད་ནམས་ཡེ་ཤེས་དག་ནི་མི་ཟད་ཉིད། ཐབས་དང་ཤེས་རབ་ཏིང་འཛིན་རྣམ་དག་དང་། ཡོན་ཏན་མི་ཟད་མཛོད་དུ་འགྱུར། རྡུལ་གྱི་སྟེང་ན་རྡུལ་སྙེད་ཞིང་རྣམས་ཏེ། ཞིང་དེ་བསམ་གྱིས་མི་ཁྱབ་སངས་རྒྱས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་ལ། སངས་རྒྱས་སྤྱོད་པ་ཆོས་ཀྱི་ལྟ་བ་མཆོད། དེ་དག་མདོ་ཙམ་བྱོན་ལ་འདུད་སོ་ཇི་སྙེད། སངས་རྒྱས་རྒྱ་མཚོ་ཞིང་རྣམས་རྒྱ་མཚོ་དང་། བསྐལ་པ་རྒྱ་མཚོ་རྒྱ་ཆེར་རབ་ཏུ་འཇུག། སངས་རྒྱས་ཡན་ལག་རྒྱ་མཚོ་སྒྲ་སྐད་ཀྱིས། རྒྱལ་བ་ཡན་ལག་རྣམ་དག་པ། འགྲོ་བ་ཀུན་གྱི་བསམ་པ་ཇི་བཞིན་ཡང་། སངས་རྒྱས་གསུང་ལ་རྟག་ཏུ་འཇུག་པར་བགྱི། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད། དེ་དག་གི་ཡང་གསུང་ཡང་མི་ཟད་ལ། བློ་ཡིས་ཐམས་ཅད་བདག་ཀྱང་རབ་ཏུ་འཇུག། སྨྲ་བ་འགགས་པ་ཐམས་ཅད་སྤྱོད་པ་ཡང་། སྐད་ཅིག་བདག་ཀྱང་འཇུག་པར་བགྱི། གང་ཡང་འགགས་པ་དུས་གསུམ་ཚེ་འདི་དང་། སྐད་ཅིག་བརྒྱ་ཞིག་གིས་ནི་སྤྱོད་པར་བགྱི། དུས་གསུམ་གཤེགས་པ་མི་ཡི་སེང་གེ་གང་། དེ་དག་གཅིག་ལ་བདག་གིས་རྟག་ཏུ། དེ་དག་གི་ནི་སྤྱོད་ཡུལ་ལ། སྤྱོད་མ་སྤྱོད་པའི་རྣམ་དག་ཐམས་ཅད་ཀྱང་། གང་ཡང་དུས་གསུམ་བདག་གིས་ཞིང་ཀུན་པ། དེ་དག་ཕྱོགས་རྣམས་ཐམས་ཅད་དུ། རྒྱལ་བ་དག་གི་ཞིང་རྣམས་ཀུན་ལ་འཇུག། གང་ཡང་འཇིག་རྟེན་སྒྲོན་མ་རྣམས། སངས་རྒྱས་རིམ་པ་གསུམ་གྱི་འཁོར་ལོ་བསྐོར། མྱ་ངན་འདས་པ་རབ་ཏུ་ཞི་བདག་སྟེ། མགོན་པོ་ཀུན་གྱི་ལྷ་བཞི་པོ། ཀུན་ཏུ་མྱུར་བའི་རྫུ་འཕྲུལ་སྟོབས་རྣམས་དང་། ཀུན་ནས་འཁོར་ཡི་བདེན་པའི་སྟོབས་རྣམས། ཀུན་ཏུ་ བརྗོད་པའི་གཏམ་རྣམས་དང་། ཀུན་ཏུ་སྤྱོད་པ་བཟང་པོ་དག་གིས་འགྲོ་ཀུན་ནས་དགེ་བའི་བསོད་ནམས་ཐམས་ཅད་དང་། ཁྱབ་པར་གྱུར་པས་ཡིད་བཞིན་དུ། ཕྱི་རབས་བདག་དང་བསྟན་འཛིན་ཐམས་ཅད་ཀྱི། བསམ་སྦྱོར་དོན་རྣམས་ཡང་དག་འགྲུབ་པ། ལས་ཀྱི་དོན་རྣམས་ཡོངས་སུ་དག་སྩོལ་ཅིང་། ཉོན་མོངས་དོན་རྣམས་ཀུན་ཏུ་འཇོམས་པར་མཛོད། འདོད་ཀྱི་བཟང་པོ་སྤྱོད་པའི་སྟོབས་ནི་རྫོགས་པར་བགྱི། ཞིང་རྣམས་རྒྱ་མཚོ་རྣམ་པར་དག་སྩོལ་ཅིང་། སེམས་ཅན་རྒྱ་མཚོ་དག་ནི་རྣམ་པར། ཆོས་རྣམས་རྒྱ་མཚོ་རབ་ཏུ་སྟོན་སྩོལ་ཅིང་། ཡེ་ཤེས་རྒྱ་མཚོ་རབ་ཏུ་རྟོགས་པར་མཛོད། སྤྱོད་པ་རྒྱ་མཚོ་རྣམ་པར་དག་སྩོལ་ཅིང་། མ་བསྐལ་པ་རྒྱ་མཚོར་མི་འགྱུར་སྤྱོད་པར་བགྱི། གང་ཡང་དུས་གསུམ་གཤེགས་པའི་རྒྱལ་བ་ཡི། བཟང་སྤྱོད་སྤྱད་པའི་སྨོན་ལམ་གསེར་སྦྲེང་རྣམས། བཟང་པོ་སྤྱོད་པའི་བཟང་སྤྱོད་སངས་རྒྱས་དེ་ཀུན་བདག་གིས་མ་ལུས་རྫོགས་པར་བགྱི། རྒྱལ་བ་ཀུན་གྱི་སྲས་གཅིག་ཐུ་བོ་པ། གང་གི་མིང་ནི་ཀུན་ཏུ་བཟང་ཞེས། མཁས་པ་དེ་དག་བརྩོན་པ་སྤྱད་པའི་ཚེ། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། ལུས་དང་ངག་དང་ཡིད་ཀྱང་རྣམ་དག་བགྱི། སྤྱོད་པ་ཞིང་རྣམས་ཡང་དག་བདག་བསྔོ་བ་བཟང་པོ། མཁས་པ་ཅི་འདྲ་བ་དེ་འདྲ་རྣམས་ཞུགས། ཀུན་ནས་དགེ་བ་བཟང་པོ་སྤྱད་པའི་ཕྱིར། བྱམས་པ་ཆེ་ནི་སྨོན་ལམ་སྤྱད་པར་བགྱི། མ་འོངས་བསྐལ་པ་ཀུན་ཏུ་མི་འགྱུར། དེ་ཡི་ས་བོན་མ་ལུས་རྫོགས་པར་བགྱི། སྦྱིན་པ་དང་ནི་ཚེ་ཡི་མ་གྱུར་ཞིང་། ཡོན་ཏན་རྣམས་ཀྱང་ཚེ་སུ་མེད་པ། སྤྱོད་པ་ཟད་མེད་པ་ལ་གནས་ནས་ཀྱང་། དེ་དག་འགྲོ་བ་ཐམས་ཅད་རྩ་བར་བགྱི། ནམ་མཁའི་མཐའ་དང་གྱུར་པ་ཇི་ཙམ་པ། སེམས་ཅན་བདག་གི་སྨོན་ལམ་དག་ཡང་དེ་ཙམ་མོ། གང་ཡང་སྲོག་ཆགས་གཞན་རྣམས་དག་ཡིན་པ། རིན་ཆེན་ཅན་ལྡན་རྒྱལ་བ་རྣམས་ལ། ལྷ་དང་མི་ཡི་བདེ་བའི་མཆོག་རྣམས་ཀྱང་། ཞིང་གི་རྡུལ་སྙེད་འགས་པར་འབུལ་བ། གང་གིས་བསྔོ་བའི་རྒྱལ་པོ་འདི་དག་ནི། སངས་རྒྱས་ཆོས་ཀྱི་རྗེས་སུ་རབ་བསྔོས། ལན་གཅིག་ཙམ་ཡང་དད་པ་བྱེད་པ་ན། བསོད་ནམས་དམ་པའི་མཆོག་ཏུ་ལྡན་འགྱུར་རོ། གང་གིས་བཟང་སྤྱོད་སྨོན་ལམ་འདི་བཏབ་པས། དེ་ནི་ཐམས་ཅད་སྤོང་བར་འགྱུར། དེ་ནི་གྲོགས་པོ་ངན་པ་སྤོང་བ་ཡི། སྣང་བ་མཐའ་ཡས་དེ་ཡང་དེ་ཉིད་དུ། དེ་དག་ཉེས་པ་རབ་རྙེད་དེ། མི་བརྩི་དེ་ཡང་དེ་དག་ལེགས་པའོ། ཀུན་ཏུ་བཟང་པོ་དེ་ཡང་ཅི་འདྲ་བ། དེ་དག་རིང་པོ་མི་ཐོགས་ཏེ། བ་དག་གིས་སྡིག་པ་རྣམས། གང་གིས་མི་ཤེས་དབང་གིས་སྲིད་པ་དག། དེ་ཡི་བཟང་པོ་སྤྱོད་པ་འདི་བརྗོད། མྱུར་དུ་མ་ལུས་ཡོངས་སུ་སངས་པར་འགྱུར། ཡེ་ཤེས་དང་ནི་གཟུགས་དང་ཚེ་རྣམས་དང་། རིགས་དང་ཁ་དོག་རྣམས་དང་ལྡན་པ། འདོད་དང་མུ་སྟེགས་མང་པོས་འདི་མི་མཐོང་། འཇིག་རྟེན་གསུམ་པོ་ཀུན་ནའང་སྤྱོད་པར་འགྱུར། སངས་རྒྱས་ཞིང་བ་དྲུང་དུ་དེ་མྱུར་འགྲོ། གསུང་ནི་སེམས་ཅན་ཕན་སེམས་དེ་དང་། སངས་རྒྱས་སངས་རྒྱས་འཁོར་ལོ་རབ་ཏུ་བསྐོར། དེ་ན་དེ་དག་བྱེད་པ་ཐམས་ཅད་དུ། གང་ཡང་བཟང་པོ་སྤྱོད་པའི་སྨོན་ལམ། དེ་ཡི་རྣམ་པར་སྨིན་པའང་སངས་རྒྱས་ཀྱི། སངས་རྒྱས་ཆོས་ལ་སོམ་ཉི་མ་སེལ་ཅིག། བྱམས་པ་འབར་བས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་རབ་ཏུ་བསྔོ་བར་བགྱི། བདག་ནི་བྱིས་པའི་གྲིབ་བསིལ་གྱུར་པ་ན། སྒྲིབ་པ་ཐམས་ཅད་དག་ནི་སྲིད་གསུམ་དངོས་སུ་སྣང་བ་མཐའ་ཡས་དེ་ཐོབ་ནས། བདེ་བ་ཅན་གྱི་ཞིང་དེར་རབ་ཏུ་འགྲོ། དེ་སོགས་ནས་ནི་སྨོན་ལམ་འདི་དག་ཀྱང་། ཐམས་ཅད་འདི་དག་མ་ལུས་བདག་གིས་ཡོངས་སུ་གང་། ཅི་འདོད་སེམས་ཅན་ཕན་པར་བྱེད། རྒྱལ་བའི་དཀྱིལ་འཁོར་བཟང་ཞིང་དགའ་བ་འདི། པདྨོ་དམ་པ་བཞིན་དུ་མཛེས་ལས། སྣང་བ་མཐའ་ཡས་རྒྱལ་བས་མངོན་སུམ་དུ། ལུང་བསྟན་པ་ཡང་བདག་གིས་འདིར་ཐོབ་ཤོག། དེ་ནས་བདག་གིས་ལུང་བསྟན་རབ་ཏུ་ནི་གྲུབ་པ། ནོར་ཡང་བདག་གིས་སོ་ཤིང་རྣམས་སུ་ཡང་། སེམས་ཅན་ཕན་པ་མང་པོ་བགྱིས། བཟང་པོ་སྤྱོད་པའི་སྨོན་ལམ་བདེན་པ་ཡིས། དགེ་བ་ཅུང་ཟད་བདག་གིས་བྱས་སོ། དེ་ནི་འགྲོ་བའི་སྨོན་ལམ་དགེ་བ་རྣམས། སྐད་ཅིག་གཅིག་གིས་ཐམས་ཅད་འབྱུང་བ། གང་ཡང་བཟང་པོ་སྤྱོད་པ་འདི་བསྔོས་པའི། བསོད་ནམས་མཐའ་ཡས་སྟོན་པ་གང་དུ། འོད་དཔག་མེད་པའི་གནས་རབ་སྟོན་པ་བཞུགས། སྨོན་ལམ་ཆེན་པོ་འདི་དག་མཆོག་གི་ཚོགས། མཐའ་ཡས་འགྲོ་བ་ཀུན་ལ་ཕན་ཕྱིར། ཀུན་ཏུ་བཟང་པོ་སྦྱིན་པའི་གཞུང་དུ། ངན་སོང་གནས་རྣམས་མ་ལུས་སྟོངས་པར་ཤོག། འདུ་བ་འཁོར་བཅས་བཞུགས་རང་ལ་འདི་ས་འདྲ་བ་དྲང་བའི་ངང་བཞུགས། नमस्ते। सिद्धार्थ फेस्टिवल के अंतिम दिवस पर आप सभी को हमारी ओर से प्रणाम। आज हम त्रिरत्न अनुस्मृति सूत्र से शुरुआत कर बोधिसत्व संवर ग्रहण करेंगे। इसके पश्चात हम लघु सूत्र पाठ कर एक विराम लेंगे। आज के सूत्र का शीर्षक है कल्याण मित्र सेवन सूत्र। विराम के पश्चात षट पारमिता स्तोत्र और जयमंगल गाथा से इस वर्ष के सिद्धार्थ फेस्टिवल का समापन होगा। आज के हिंदी पठन पर अरिजीत हैं। लघु सूत्र पाठ वैभवी जी करेंगी और संस्कृत का पाठ हर दिन की तरह माया आयर जी करेंगी। इसके पश्चात इस समय वियतनाम में बाढ़ की स्थिति से लोगों की बड़ी क्षति हो रही है। हमारे वियतनाम के मित्रों ने हमें उनके लिए प्रार्थना करने का निवेदन किया है। भवतु सर्वमंगलम। Greetings and namaste to everyone on behalf of the Siddhartha Festival team on this concluding day of the festival. Today, we will begin with the Triratna Anusmriti Sutra chanted in Sanskrit. Then, we will take the Bodhisattva vows in Sanskrit and Hindi. Following this, we will resound a short sutra in Hindi. Today's sutra is the Kalyana Mitra Sevana Sutra. This will be followed by a short break. When we return from the break, we'll resume with auspicious prayers, and then we'll chant the Shat Paramita Stotra. And this year's Siddhartha Festival will conclude with a chanting of the Jayamangal Gatha. Additionally, today's Hindi text will be read by Arijit, and the short sutra resounding will be by Vaibhavi ji. And as always, Maya Iyer ji will chant the Sanskrit. Additionally, the Vietnamese Sangha has requested that we pray for Vietnam, as many people are affected by devastating floods there. So please keep Vietnam in your prayers and aspirations. May all be auspicious. དེ་ནི་དེ་རིང་ད་ལྟ་རྒྱལ་སྲས་གཞོན་ནུ་དོན་གྲུབ་ཀྱི་དུས་སྟོན་ཉིན་མཐའ་མ་ལ་ཕེབས་པ་ལ། ཐོག་མར་རྣམ་པ་ཚོ་ཚང་མ་ལོ་ལ་ཡང་འཚམས་འདྲི་ཞུ་ཡ་དང་། དེ་ནི་དེ་རིང་ཡང་ཁ་སང་ནང་བཞིན་བྱས་ནས་སྔ་དྲོ་གི་ཆོས་ཐུན་དེ། ད་ལྟ་དཀོན་མཆོག་གསུམ་རྗེས་སུ་དྲན་པའི་ཆོ་ག་དེ་བྱང་སྡོམ་བར་དུ་འདོན་གནང་ཡ་བྱས། དེའི་གཞུག་གུ་ལ་ད་ལྟ་མདོ་ཀློག་གནང་ཡ་རེད་ཞུ་གི་འདུག་དེ་རིང་གི་ཀློག་གནང་ཡ་གི་མདོ་དེ། ཨ་ནི་ད་ལྟ་འཕགས་པ་དགེ་བའི་བཤེས་གཉེན་བསྟེན་པའི་མདོ་ཟེར་ཡ་དེ་བྱས། ཨ་ནི་ད་ལྟ་ཧིན་དིའི་སྐད་ཐོག་ནས་མདོ་ཀློག་གནང་མཁན་དེ་ཝེ་བབ་ལགས་བྱས། ཨ་ནི་དཀོན་མཆོག་གསུམ་རྗེས་སུ་དྲན་པའི་ཆོ་ག་ཧིན་དིའི་སྐད་ནས་གསུང་གནང་མཁན་དེ་ཨ་རི་ཇིད་ལགས་རེད་ཞུ་གི་འདུག་ཨ་ནི་དེའི་གཞུག་གུ་ལ་ད་ལྟ་ང་ཚོ་བར་གསེང་ཏོག་ཙམ་བྱས། ཆོས་ཐུན་ཏོག་ཙམ་མཚམས་བཞག་ཨ་ནི་ཆོས་ཐུན་དེ་ནི་དེའི་རྗེས་ལ་དེ་ནས་ད་ལྟ་དེ་རིང་སྔ་དྲོ་གི་ཆོས་ཐུན་དེ་ད་ལྟ་བཀྲ་ཤིས་པའི་མདོ་དེ་དང་། ཨ་ནི་ཕ་རོལ་ཏུ་ཕྱིན་པ་དྲུག་གི་བསྟོད་པ་མ་ཡ་ཨ་ཡེར་ལགས་ཀྱིས་གྱེར་འདོན་གནང་བྱས་འདུག་སེ་བྱས་ནས་སྔ་དྲོ་གི་ཆོས་ཐུན་དེ་མཚམས་འཇོག་གནང་ཡ་ཡིན་ཞེས་ཞུ་གི་འདུག་དེ་དང་མཉམ་དུ་ད་ལྟ་ཝེད་ནམ་ནས་ཕེབས་པའི་ཨ་ནི་དད་ལྡན་ཁག་ཅིག་ནས་རྣམ་པ་ཚོ་ཚང་མ་ལ་ཡང་རེ་སྐུལ་ཅིག་ཞུ་ཡ་འདུག་དེ་རིང་ཁ་སང་ཝེད་ནམ་གྱི་ཨ་ནི་རྒྱལ་ཁབ་ནང་ལོགས་ལ་ཡང་ཆུ་ལོག་གི་རྐྱེན་པས་མི་མང་པོ་ཞིག་ལ་ཡང་ ཨ་ནི་དཀའ་ངལ་མང་པོ་ཞེ་པོ་ཞིག་འཕྲད་བསྡད་ཀྱི་ཡོད་ས་རེད། དེ་ཙམ་དུ་མ་ཟད་པའི་མི་མང་པོ་ཞིག་འདས་གྲོངས་དུ་ཡང་ཕྱིན་ཡོད་ས་རེད། བྱས་ཙང་དེ་ཡིན་དུས་རྣམ་པ་ཚོ་ཚང་མས་ཁོང་རྣམ་པ་གི་ཆེད་དུ་ཡང་ཐུགས་སྨོན་སྐྱབས་འཇུག་རྒྱ་མི་ཆུང་བ་ཞིག་གནང་རོགས་གནང་ཞེས་ཞུ་གི་འདུག། 大家早上好。不知不觉中，我们已经来到了宗萨祈愿法会以及悉达多节庆的最后一天。感谢各位在座的法友以及全球线上的朋友过去9天以来的参与。今天上午我们会一起共修随念三宝成就法，法友 Arjit Bose 会以印度语领诵，梵文部分由 Maya Iyer 领诵。之后，我们将会念诵由84000发布的杂阿含经第726经，以及圆满法藏或 Sipida 大正藏对应的中文译本。法友 Vaibhavi 会以印度语领诵。之后，我们会有短暂的休息。休息回来之后，Maya Iyer 会以梵文带领我们唱诵六波罗蜜经，来圆满此次的法会。今天我们也祈请大家的法友来共同为越南进行回向，因为他们正在经历前所未有的自然的灾害，希望我们为他回向。 Nam mô Bổn sư Thích Ca Mâu Ni Phật. Thay mặt cho ban tổ chức lễ hội Siddhartha, chúng con xin được gửi lời chào đến tất cả quý vị đạo hữu đang có mặt tại đạo tràng và toàn thể quý đạo hữu đang theo dõi trực tuyến trên toàn thế giới vào ngày cuối cùng của lễ hội Siddhartha. Thời khóa của chúng ta ngày hôm nay sẽ được bắt đầu với nghi quỹ xưng tán vô thượng Tam Bảo, từ phần đầu đến phần nhận Bồ Tát giới. Sau đó, chúng ta sẽ cùng nhau tụng đọc kinh Thân Cận Thiện Hữu Tri Thức, là bản kinh cuối cùng trong nghi quỹ. Sau phần tụng đọc, chúng ta sẽ có một phần nghỉ giải lao ngắn. Sau thời khóa nghỉ giải lao sẽ là phần trì tụng kinh Bát Nhã Ba La Mật. Và cuối cùng, chúng ta sẽ cùng kết thúc lễ hội bằng việc tụng đọc bài kệ Cát Tường. Phần tụng đọc và trì tụng sẽ được thực hiện bằng tiếng Phạn bởi Ajit và Maya Iyer. Và cuối cùng, chúng con cũng xin được gửi lời tri ân đến Thầy và tất cả quý vị đạo hữu đã cùng tham dự đại lễ cầu nguyện Dzongsar Monlam năm 2025 và nguyện cho toàn thể quý đại chúng luôn thân tâm thường an lạc, phúc trí viên mãn, bồ đề tâm kiên cố, bước chân trở về bình an trong sự gia hộ của Tam Bảo. Và kính thưa quý vị, quê hương Việt Nam của chúng con hiện đang phải đối mặt với tình trạng thời tiết ngày càng cực đoan, với bão xuất hiện dày đặc bất thường, mưa lớn, lũ lụt và sạt lở ảnh hưởng đến nhiều khu vực. Những thiên tai này đã gây ra thiệt hại nghiêm trọng và trên diện rộng. Số người thiệt mạng đã lên đến hàng nghìn người, nhà cửa và cơ sở hạ tầng bị tàn phá, khiến biết bao cảnh tang thương và mất mát đang diễn ra trên quê hương Việt Nam vốn yên bình của chúng con. Trong thời điểm khó khăn này, chúng con xin được kính cẩn và khiêm cung thỉnh cầu chư vị và toàn thể đại chúng cùng cầu nguyện và hồi hướng công đức cho Việt Nam và tất cả những ai đang trực tiếp chịu ảnh hưởng và thiệt hại. Nguyện cho những ai đã qua đời đều được an nhiên siêu thoát và giải thoát, và nguyện cho tất cả người dân đất nước Việt Nam sẽ sớm được vượt qua những khổ đau này. Nguyện bồ tâm tối thượng trân quý, khởi sinh nơi chưa sinh, nơi tâm ấy đã sinh, nguyện tâm ấy bất thối và tăng trưởng mãi chẳng ngừng, nguyện mọi sự kiết tường. नमः सर्वभूतबोधिसत्त्वेभ्यः। यद्यपि बुद्धो भगवांस्तथागतोऽर्हन् सम्यक् सम्बुद्धो विद्याचरणसम्पन्नः सुगतो लोकविदनुत्तरः पुरुषदम्यसारथिः। शास्ता देवमनुष्याणां बुद्धो भगवानिति। निष्यण्डः स तथागतः पुण्यानाम् अविप्रनाशः कुशलमूलानाम् अलङ्कृतः क्षान्त्या आलयः पुण्यनिधानानाम्। चित्रितोऽनुव्यञ्जनैः कुसुमितो लक्षणैः प्रतिरूपो गोचरेण अप्रतिकूलो दर्शनेन। अभिरतिः श्रद्धाधिमुक्तानाम् अनभिभूतः प्रज्ञया अनवमर्दनीयो बलैः शास्ता सर्वसत्त्वानाम्। पिता बोधिसत्त्वानां राजार्यपुद्गलानां सार्थवाहः निर्वाणनगरसम्प्रस्थितानाम्। अप्रमेयो ज्ञानेन अचिन्त्यः प्रतिभानेन विशुद्धः स्वरेण आस्वदनीयो घोषेण। असेचनको रूपेण अप्रतिसमः कायेन अलिप्तः कामैः अनुपलिप्तो रूपैः। असंसृष्ट आरूप्यैः विप्रमुक्तः स्कन्धेभ्यः विसम्प्रयुक्तो धातुभिः संवृत्त आयतनैः। प्रच्छिन्नो ग्रन्थैः विमुक्तः परिदाघ्नैः परिमुक्तस्तृष्णया ओघादुत्तीर्णः परिपूर्णो ज्ञानेन। प्रतिष्ठितो अतीत अनागत प्रत्युत्पन्नानां बुद्धानां भगवतां ज्ञाने अप्रतिष्ठितो निर्वाणे। स्थितो भूतकोट्यां स्थितः सर्वसत्त्वालोकनीयायां भूमौ सर्व इमे तथागतानां विशेषतः सम्यग्गुणाः। सद्धर्मस्तु आदौ कल्याणः, मध्ये कल्याणः, पर्यवसाने कल्याणः, स्वार्थः सुव्यञ्जनः। केवलः परिपूर्णः परिशुद्धः पर्यवदातः स्वाख्यातः भगवतो धर्मः। सान्दृष्टिकः निर्ज्वरः। आकालिकः औपनायिकः ऐहिपश्शिकः। प्रत्यात्मवेदनीयो विज्ञैः स्वाख्यातो भगवतो धर्मविनयः। सुप्रवेदितः नैर्याणिकः सम्बोधिगामी। अभिन्नः संस्तूपः सम्प्रतिशरणः छिन्नप्लूतिकः। सुप्रतिपन्नो भगवत आर्यसङ्घः। न्यायप्रतिपन्नः ऋजुप्रतिपन्नः सामीचिप्रतिपन्नः अञ्जलिकरणीयः। सामीचिकरणीयः पुण्यश्रीक्षेत्रः महादक्षिणापरिशोधकः प्राहवणीयः आहवनीयः। बुद्धं शरणं गच्छामि, धम्मं शरणं गच्छामि, सङ्घं शरणं गच्छामि। दुतियम्पि बुद्धं शरणं गच्छामि, दुतियम्पि धम्मं शरणं गच्छामि, दुतियम्पि सङ्घं शरणं गच्छामि। ततियम्पि बुद्धं शरणं गच्छामि, ततियम्पि धम्मं शरणं गच्छामि, ततियम्पि सङ्घं शरणं गच्छामि। यथा गृहीतं सुगतैर्बोधिचित्तं पुरातनैः तद्वदुत्पादयाम्येष बोधिचित्तं जगद्धिते। यथा पूर्व सुगतों ने जैसे बोधिचित्त को ग्रहण किया, वैसे ही सभी प्राणियों के हित के लिए मैं भी बोधिचित्त को जागृत करूंगा। यथा पूर्व सुगतों ने जैसे बोधिचित्त को ग्रहण किया, वैसे ही सभी प्राणियों के हित के लिए मैं भी बोधिचित्त को जागृत करूंगा। ན། ॐ पद्मकमलकी सत्त्वम्। ॐ वज्रार्घ्यम् आहुम्। ॐ वज्रपाद्यम् आहुम्। अतिपूहो प्रतीच्छा ॐ वज्रपुष्पे आहुम्। ॐ वज्रपुष्पे आहुम्। ॐ वज्रधूपे आहुम्। ॐ वज्रधूपे आहुम्। ॐ वज्रालोके आहुम्। ॐ वज्रालोके आहुम्। ॐ वज्रगन्धे आहुम्। ॐ वज्रगन्धे आहुम्। ॐ वज्रनैवेद्य आहुम्। ॐ वज्रनैवेद्य आहुम्। ॐ वज्रशब्दे आहुम्। ॐ वज्रशब्दे आहुम्। यथा गृहीतं सुगतैर्बोधिचित्तं पुरातनैः। ते बोधिसत्त्वशिक्षायामानुपूर्व्या यथा स्थिताः। तद्वदुत्पादयाम्येष बोधिचित्तं जगत्कथिते। तद्वदेव च ताः शिक्षाः शिक्षयिष्यामि यथाक्रमम्। जिस तरह पूर्व बुद्धों ने जगत हित के लिए बोधिचित्त को ग्रहण किया और बोधिसत्व के अनुशासन के सभी चरणों में स्वयं को प्रशिक्षित किया, वैसे ही प्रत्येक प्राणी के हित के लिए मैं भी उसी बोधिचित्त को जागृत करूंगा और उपदेशों का क्रमशः पालन कर स्वयं को प्रशिक्षित करूंगा। जिस तरह पूर्व बुद्धों ने जगत हित के लिए बोधिचित्त को ग्रहण किया और बोधिसत्व के अनुशासन के सभी चरणों में स्वयं को प्रशिक्षित किया, वैसे ही प्रत्येक प्राणी के हित के लिए मैं भी उसी बोधिचित्त को जागृत करूंगा और उपदेशों का क्रमशः पालन कर स्वयं को प्रशिक्षित करूंगा। समस्त बुद्धों, और बोधिसत्वों को नमन। एक समय मैंने ऐसे सुना, भगवान कुशीनगर के मल्ल नगर के निकट युग्मशाल वृक्षों के वन में श्रावकों के संघ के साथ निवास कर रहे थे। तब जब भगवान परिनिर्वाण की ओर अग्रसर होने वाले थे, उन्होंने भिक्षुओं से कहा, भिक्षुओं, तुम्हें इस प्रकार अभ्यास करना चाहिए। भिक्षुओं, तुम्हें यह चिंतन करते हुए अभ्यास करना चाहिए, मनुष्य को सद्गुणी कल्याणकारी मित्र, सद्गुणी साथी, सद्गुणी आश्रय के साथ निवास करना चाहिए, किंतु मनुष्य को अधोगुणी कल्याण मित्र, अधोगुणी साथी, अधोगुणी आश्रय के साथ निवास नहीं करना चाहिए। तब वंदनीय आनंद ने भगवान से कहा, आदरणीय, मैं एकांत स्थान पर अकेला आया और ध्यान साधना में लीन था। तब मेरे चित्त में यह विचार उत्पन्न हुआ, एक सद्गुणी कल्याणकारी मित्र, सद्गुणी साथी, सद्गुणी आश्रय ही पवित्र जीवन का अर्ध भाग है, किंतु अधोगुणी कल्याणकारी मित्र, अधोगुणी साथी, अधोगुणी आश्रय ऐसा नहीं है। भगवान ने उत्तर दिया, आनंद, ऐसा मत कहो कि एक सद्गुणी कल्याणकारी मित्र, सद्गुणी साथी, सद्गुणी आश्रय ही पवित्र जीवन का अर्ध भाग है, किंतु अधोगुणी कल्याणकारी मित्र, अधोगुणी साथी, अधोगुणी आश्रय ऐसा नहीं है। क्यों? आनंद, कारण यह है कि एक सद्गुणी कल्याणकारी मित्र, सद्गुणी साथी, सद्गुणी आश्रय ही संपूर्ण, निर्मल, पूर्ण और पूर्णतः शुद्ध पवित्र जीवन है। परंतु अधोगुणी कल्याणकारी मित्र, अधोगुणी साथी, अधोगुणी आश्रय ऐसा नहीं है। ऐसा क्यों है? आनंद, ऐसा इसलिए है कि जो प्राणी जन्म के अधीन है, वे मुझमें अपने कल्याणकारी मित्र के रूप में आश्रय लेकर जन्म के बंधन से पूर्णतः मुक्त हो जाएंगे। और जो प्राणी वृद्धावस्था, रोग, मृत्यु, शोक, विलाप, दुख, उद्वेग और क्लेश के अधीन हैं, वे वृद्धावस्था, रोग मुक्त, शोक, विलाप, दुख, उद्वेग और क्लेश से पूर्ण तरह मुक्त हो जाएंगे। इसलिए आनंद, तुम्हें इसे केवल इस प्रकार समझना चाहिए, सद्गुणी कल्याणकारी मित्र, सद्गुणी साथी, सद्गुणी आश्रय ही संपूर्ण, निर्मल, पूर्ण और पूर्णतः शुद्ध पवित्र जीवन है। अधोगुणी कल्याणकारी मित्र, अधोगुणी साथी, अधोगुणी आश्रय ऐसा नहीं है। आनंद, तुम्हें इस प्रकार चिंतन करते हुए अभ्यास करना चाहिए। भगवान ने जब यह उपदेश कहे, सब भिक्षु आनंदित हुए और भगवान के अद्घोषित वचनों की उच्च स्तुति करने लगे। इस प्रकार आर्य सूत्र, कल्याण मित्र सेवन सूत्र समाप्त हुआ। So we'll take a break now. ད་ལྟ་ང་ཚོ་དེ་བར་གསེང་ཅིག་གྲོལ་ཡ་བྱས། དེའི་རྗེས་ལ་ཆུ་ཚོད་10་དང་སྐར་མ་15འི་ཐོག་ལ་ཕྱག་བཞེས་སྩལ་བའི་མཛད་སྒོ་དེ་དབུ་འཛུགས་ཞུ་ཡ་ཡིན་གསུང་གི་འདུག། Hello everyone. Now we will take a short break and then we will begin the ceremony from 10:15. Hello, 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 hello. Hello, hello. དབུ་མའི་ཚུལ་དུ། བསྟན་པ་ཉམས་པའི་འདྲེན་མཆོག་ཤཱཀྱའི་ཐུབ། འཆི་ཁ་བླ་མའི་ལུང་རྟོགས་དམ་པའི་ཆོས། འདྲེན་པ་གཙོས་པའི་འཕགས་ཚོགས་དགེ་འདུན་སྡེ། སྐྱབས་གནས་དཀོན་མཆོག་གསུམ་ལ་གུས་ཕྱག་འཚལ། དེ་ཡང་དེ་རིང་གནས་འདིའི་སྟོང་འཁོར་ཕུན་སུམ་ཚོགས་པའི་བཀྲ་ཤིས་པའི་ཉིན་མོ་འདི་ལ། ཕ་ཡུལ་དཔལ་རྫོང་སར་བཤད་གྲྭའི་སྨོན་ལམ་ཆེན་པོ་བཀའ་བརྒྱད་པ་དང་སྟབས་བསྟུན་མཁན་པོ་དང་སློབ་བུ་སོགས་ཀྱི་མཚན་གནས་མངའ་གསོལ་བའི་མཛད་སྒོ་འདིར་ཞབས་སོར་བཀའ་དྲིན་བསྐྱངས་གནང་བའི། རིགས་ཐམས་ཅད་ཀྱི་བདག་པོ་དཀྱིལ་འཁོར་ཐམས་ཅད་ཀྱི་གཙོ་བོ་ཁྱབ་བདག་འཁོར་ལོ་མགོན་པོ་དཔལ་ལྡན་བླ་མ་དམ་པ། བཀའ་དྲིན་གསུམ་ལྡན་གྱི་དྲིན་ཆེན་རྩ་བའི་བླ་མ་སྐྱབས་རྗེ་མཁྱེན་བརྩེ་ཡིད་བཞིན་ནོར་བུ་མཆོག་དང་གཞན་ཡང་ལྷ་གསོལ་ནོར་གྱིས་ཕྱུག་པའི་བླ་ཆེན་དང་། མཁན་ཆེན་རྣམ་པའི་དབུ་ཡི་མཁན་པོ་དང་དགེ་རྒན་མཆོག་གི་སྤྲུལ་སྐུ་དང་སྐྱབས་གནས་དགེ་འདུན་གྱི་སྡེ། དེ་ག་ནང་བཞིན་ཕྱོགས་སོ་སོ་ནས་ཕེབས་པའི་སྐྱ་སེར་ཕོ་མོ་ཚང་མ་ལགས་ལ། ངའི་ཡིག་ཚད་ཚོགས་པ་དང་རྒྱུན་ལས་ཚོགས་པ་གཉིས་ཀྱི་ཚབ་བྱས་ཏེ་བྱོན་པ་ལེགས་སོ་དང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་ཆབས་ཅིག་དེ་རིང་གི་མཛད་རིམ་ལ་མྱུར་བསུ་ཞུ་ཆོག་པར་ཞུ། མཛད་རིམ་དང་པོ། རིས་མེད་བསྟན་པའི་མངའ་བདག་སྐྱབས་རྗེ་མཁྱེན་བརྩེ་རིན་པོ་ཆེ་མཆོག་ནས་སློབ་པ་མཐར་སོན་གྱི་སློབ་མ་རྣམས་ལ་སློབ་བུ་སོགས་ཀྱི་ཕྱག་འཁྱེར་བསྩལ་གནང་རྒྱུ། དེ་ལ་ཡང་སྡེ་ཚན་བཞི་ལས་སྡེ་ཚན་དང་པོ་དེ། ཕྱི་ལོ་2024་ལོ་ལ་ང་ཚོའི་བཤད་གྲྭ་གཞུང་གི་ཕྱག་ལས་ཀྱིས་རྐྱེན་པས་སློབ་བུ་དང་རིག་གནས་རབ་འབྱམས་པའི་ཕྱག་འཁྱེར་ལོ་དེ་ག་རང་ལ་བཞེས་མ་ཐུབ་ཀྱི་སློབ་མ་ཁ་ཤས་ཡོད་རེད། ཁོང་རྣམ་པ་ལ་ཕྱག་འཁྱེར་སྩལ་རྒྱུ་དེ་ཡིན། དེ་ཡིན་དུས་ངས་ཁོང་རྣམ་པའི་གི་མཚན་དེ་ལོ་རིམ་བཞིན་དུ་དེ་ལུགས་ཕེབས་རོགས་གནང་། 2024་ལོ་ཡི་ལོ་ལ་སློབ་པ་མཐར་སོན་པའི་སློབ་དཔོན་བསྟན་པ་བཟང་པོ་ལགས་ཕེབས་རོགས་གནང་། དེའི་རྗེས་སུ་སློབ་དཔོན་བསོད་ནམས་ནོར་བུ་ལགས་ཕེབས་རོགས་གནང་། དེའི་རྗེས་སུ་2025་ལོ་ལ་རིག་གནས་མཐར་སོན་པ་རིག་གནས་རབ་འབྱམས་པ་འཆི་མེད་རྡོ་རྗེ་ལགས་ཕེབས་རོགས་གནང་། དེའི་རྗེས་སུ་རིག་གནས་རབ་འབྱམས་པ་བཀྲ་ཤིས་དབང་རྒྱལ་ལགས་ཕེབས་རོགས་གནང་། དེའི་རྗེས་སུ་རིག་གནས་རབ་འབྱམས་པ་པད་མ་རྡོ་རྗེ་ལགས་ཕེབས་རོགས་གནང་། དེའི་རྗེས་སུ་རིག་གནས་རབ་འབྱམས་པ་ཉི་མ་ཚེ་རིང་ལགས་ཕེབས་རོགས་གནང་། དེ་གི་སྡེ་ཚན་དང་པོ་དེ་གྲུབ་ཟིན་ནས་སྡེ་ཚན་གཉིས་པ། 2025་ལོ་ལ་སློབ་པ་མཐར་སོན་པ་རྣམས་ལ་ཕྱག་འཁྱེར་སྩལ་རྒྱུ་དེ་རེད། དེ་ཡིན་དུས་ཁོང་རྣམ་པའི་གི་མཚན་ཐོ་ལོ་རིམ་བཞིན་དུ་ཕེབས་རོགས་གནང་། 2025་ལོ་ལ་སློབ་པ་མཐར་སོན་པའི་སློབ་དཔོན་འཇིགས་མེད་རྒྱལ་མཚན་ལགས་ཕེབས་རོགས་གནང་། དེའི་རྗེས་སུ་སློབ་དཔོན་ལྷག་པ་བསྟན་འཕེལ་ལགས་ཕེབས་རོགས་གནང་། དེའི་རྗེས་སུ་སློབ་དཔོན་ཟླ་བ་རྡོ་རྗེ་ལགས་ཕེབས་རོགས་གནང་། དེའི་རྗེས་སུ་སློབ་དཔོན་ལེགས་སྐྱེས་རྡོ་རྗེ་ལགས་ཕེབས་རོགས་གནང་། དེའི་རྗེས་སུ་སློབ་དཔོན་ཀུན་དགའ་མཁས་གྲུབ་ལགས་ཕེབས་རོགས་གནང་། དེའི་རྗེས་སུ་སློབ་དཔོན་འཇམ་དབྱངས་དོན་གྲུབ་ལགས་ཕེབས་རོགས་གནང་། དེའི་རྗེས་སུ་སློབ་དཔོན་བསོད་རབ་བཟང་པོ་ལགས་ཕེབས་རོགས་གནང་། དེའི་རྗེས་སུ་སློབ་དཔོན་ཆོས་ལྡན་སྟག་མོ་ལགས་ཕེབས་རོགས་གནང་། དེའི་རྗེས་སུ་སློབ་དཔོན་ཀུན་དགའ་དབང་འབྱོར་ལགས་ཕེབས་རོགས་གནང་། དེ་གི་སྡེ་ཚན་གཉིས་པ་དེ་ཁྲིད་ནས་སྡེ་ཚན་གསུམ་པ་དེ། སྐྱབས་རྗེ་མཁྱེན་བརྩེ་ཡིད་བཞིན་ནོར་བུ་མཆོག་ནས་ལོ་རྒྱུས་དང་སྐད་བརྡ་རིག་པའི་སློབ་དཔོན་འབུམ་རམས་པ་དགེ་བསོད་ནམས་རྒྱལ་མཚན་ལགས་སློབ་དཔོན་ཆེན་པོ་ཡི་ཕྱག་འཁྱེར་སྩལ་གནང་རྒྱུ་དེ་ཡིན། དེ་དགེ་བསོད་ནམས་རྒྱལ་མཚན་ལགས་ཕེབས་རོགས་གནང་། དེ་གི་སྡེ་ཚན་གསུམ་པ་དེ་ཁྲིད་ནས་སྡེ་ཚན་བཞི་པ་དེ། རིན་པོ་ཆེ་མཆོག་ནས་ད་ལོ་འཕགས་ཡུལ་དཔལ་རྫོང་སར་བཤད་གྲྭའི་སྨོན་ལམ་ཆེན་པོ་སྐབས་བརྒྱད་པའི་སྦྱིན་བདག་རྣམས་ལ་གཟེངས་བསྟོད་ཕྱག་འཁྱེར་སྩལ་གནང་རྒྱུ་དེ་རེད། དེ་ཡིན་དུས་ཁོང་རྣམ་པས་ཡང་མཚན་ཐོ་རིམ་པ་ལྟར་ཕེབས་རོགས་གནང་། དང་པོ་དེ། སྨོན་ལམ་ཆེན་པོ་སྐབས་བརྒྱད་པའི་སྦྱིན་བདག་ཝ་ཤི་རུང་། དེའི་རྗེས་སུ་ཝ་ལི་མེ། དེའི་རྗེས་སུ་སྨོན་ལམ་ཆེན་པོའི་སྦྱིན་བདག་ལེ་ཧྥང་ཆུ། དེའི་རྗེས་སུ་སྨོན་ལམ་ཆེན་པོའི་སྦྱིན་བདག་ཧོང་ཡིན་ཆི། དེའི་རྗེས་སུ་སྨོན་ལམ་ཆེན་པོའི་སྦྱིན་བདག་ཝུ་ལིན་ཆིན། དེའི་རྗེས་སུ་སྨོན་ལམ་ཆེན་པོའི་སྦྱིན་བདག་ཡ་ཡང་ཆིན། ད་ལན་གྱི་སྨོན་ལམ་ཆེན་པོའི་སྦྱིན་བདག་འདི་རྣམས་ཀྱིས་གཙོས། རྫོང་སར་སྨོན་ལམ་ཆེན་པོ་སྐབས་འདི་ཡི་སྐབས་སུ་རང་རང་དུ་མཐུན་རྐྱེན་གནང་མཁན་ཧ་ལས་པ་མང་པོ་རེད། ཡིན་ན་ཡང་དེ་རིང་དུས་ཚོད་ཀྱི་རྐྱེན་པས་རིམ་པ་བཞིན་དུ་མཚན་ཐོ་ཀློག་མི་དགོས་པའི་ཐོག་ནས། དངོས་ཤུགས་བརྒྱུད་གསུམ་ནས་ད་ལན་གྱི་སྐབས་བརྒྱད་པའི་སྨོན་ལམ་འདི་ཡི་སྐབས་སུ་རོགས་རམ་གནང་མཁན་དང་མཐུན་འགྱུར་གནང་མཁན་ཡོངས་སུ་རྫོགས་པ་ལ། ངས་སྐབས་བརྒྱད་པའི་སྨོན་ལམ་ཆེན་པོ་ ཚོགས་མི་ཡོངས་ཀྱི་ཚབ་བྱས་ཏེ་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་རྒྱུ་ཡིན། བཀའ་དྲིན་ཆེ། མཛད་རིམ་གཉིས་པ་དེ་ཕ་ཡུལ་སྤ་རོ་རྫོང་གསར་བཤད་གྲྭའི་མཁན་པོ་ཞལ་ལྕེ་སྩལ་རྒྱུ་དེ་རེད། དེ་ཡིན་དུས་མཛད་རིམ་འདི་ཡི་སྐོར་ལ། ཕ་ཡུལ་སྤ་རོ་རྫོང་གསར་བཤད་གྲྭའི་ལས་ཐོག་མཁན་རིན་པོ་ཆེ་ནོར་བུ་ཚེ་རིང་མཆོག་ནས་ངོ་སྤྲོད་གསུང་བཤད་གནང་རྒྱུ། སྐད་ཆ་མང་པོ་ཤོད་མི་དགོས་པ་བྱས། རིན་པོ་ཆེ་དབུ་ལ་བཞུགས་པའི་དེ་ནས་དགེ་བའི་བཤེས་གཉེན་རྣམ་པ་དང་། སྨོན་ལམ་འདི་དངོས་སུ་ཕེབས་པའི་དེ་ནས་གྲྭ་བཙུན་མི་མང་ཚང་མ་ལ་ཡང་འཚམས་འདྲི་དང་སྦྲགས་ནས། དེ་ནས་ངས་ད་ལྟ་ད་ལོ་ང་ཚོ་མཁན་པོ་སྟོང་གི་ཆེན་གྱི་དེ་ནས་ཁོང་རྣམ་པ་གི་མཚན་ཐོ་དེ་ངས་རེ་རེ་བྱས་ནས་མར་ཀློག་ནས། དེ་ནས་སྒོ་དེ་ག་རང་གི་འཐུས་པ་བཟོ་བཞག་གི་ཡིན། དེ་ངས་དེ་ནས་མཚན་ཐོ་ཀློག་ཡོང་དུས་སྐབས་ལ་དེ་ཁྱེད་རྣམ་པ་རེ་རེ་བྱས་ནས་ཡར་ཕེབས་ནས། དེ་ནས་ལྷོད་ལྷོད་བྱས་ནས་པར་རེ་རེ་བསྐྱོན་ནས་དེ་གནང་རོགས་གནང་། ད་དང་པོ་དེ་ང་ཚོ་འཛིན་གྲྭ་རྒན་རིམ་བཞིན་དུ་བསྒྲིགས་བཞག་ཡོད། དེ་ལྟར་དུ་དེ་ནས་མིང་འབོད་ཡོང་གི་ཡིན། དེ་ནས་དང་པོ་དེ་སྤྱི་ཏི་ས་སྐྱ་བསྟན་འགྱུར་དགོན་པའི་རྒན་ཕུར་བུ་སྐལ་བཟང་ལགས་ཕེབས་རོགས་གནང་། དེའི་རྗེས་ལ་ཡང་སྤྱི་ཏི་ཨོ་རྒྱན་གསང་སྔགས་ཆོས་གླིང་དགོན་པའི་རྒན་ཚེ་དབང་དོན་གྲུབ་ཕེབས་རོགས་གནང་། དེའི་རྗེས་ལ་ནང་ཆེན་རེ་ལ་དགོན་པའི་རྒན་ངག་དབང་ཆོས་འཕེལ་ལགས་ཕེབས་རོགས་གནང་། དེའི་རྗེས་ལ་ལྷ་ས་སྟོད་ལུང་ནས་ཡིན་པའི་རྒན་ཚེ་དབང་རྡོ་རྗེ་ལགས་ཕེབས་རོགས་གནང་། དེའི་རྗེས་ལ་ནང་ཆེན་གཙང་མདའ་དགོན་པའི་གྲྭ་རྒན་ཀུན་བཟང་རྒྱལ་མཚན་ཕེབས་རོགས་གནང་། དེའི་རྗེས་ལ་འདན་མ་འབུ་ལ་དགོན་པའི་རྒན་བསོད་ནམས་དཔལ་ལྡན་ཕེབས་རོགས་གནང་། དེའི་རྗེས་ལ་བོད་ལྗོངས་འཕན་པོ་སྟག་ལུང་དགོན་པའི་གྲྭ་རྒྱལ་མཚན་དར་རྒྱས་ལགས་ཕེབས་རོགས་གནང་། དེའི་རྗེས་ལ་དིང་རི་མཚོ་སྒོ་ནས་རྒན་འཕྲིན་ལས་དབང་ཕྱུག་ཕེབས་རོགས་གནང་། དེའི་རྗེས་ལ་སྨར་ཁམས་རྒྱ་ཁྲི་དགོན་པའི་རྒན་མཚན་དཔལ་ཉི་མ་ཕེབས་རོགས་གནང་། དེའི་རྗེས་ལ་ཉག་རོང་རྒྱ་ཤོད་ལྕགས་ར་དགོན་པའི་གྲྭ་རྡོ་རྗེ་ཉི་མ་ཕེབས་རོགས་གནང་། དེའི་རྗེས་ལ་ནང་ཆེན་སྟག་གསར་དགོན་གྱི་རྒན་ཀརྨ་ཚེ་དཔག་ཕེབས་རོགས་གནང་། དེའི་རྗེས་སུ་འབྲུག་ནས་ རྒན་ཀུན་ལེགས་ཕེབས་རོགས་གནང་། ད་དེའི་རྗེས་སུ་སྨར་ཁམས་མགོ་ནག་དགོན་པའི་རྒན་རིན་ཆེན་རྡོ་རྗེ་ཕེབས་རོགས་གནང་། དེའི་རྗེས་ལ་མི་ཉག་རི་ཁུག་དགོན་པའི་གྲྭ་རྒན་བཀྲ་ཤིས་བཟང་པོ་ཕེབས་རོགས་གནང་། དེའི་རྗེས་སུ་འབྲུག་གསུང་ཟབ་བཤད་གྲྭའི་གྲྭ་སངས་རྒྱས་ཕུན་ཚོགས་ཕེབས་རོགས་གནང་། ད་དེའི་རྗེས་སུ་ཀ་ཐར་ལམ་དགོན་པའི་རྒན་འཇམ་དབྱངས་བརྩོན་འགྲུས་ལགས་ཕེབས་རོགས་གནང་། ད་དེའི་རྗེས་སུ་མི་ཉག་རི་ཁུག་དགོན་གྱི་གྲྭ་རྒན་འགྱུར་མེད་རྡོ་རྗེ་ཕེབས་རོགས་གནང་། ད་དེ་གྲུབ་ཚར་སོང་། དེ་ནས་ཁྱེད་རྣམ་པ་ཆོས་གོས་སྣམ་སྦྱར་རྣམས་བསྣམས་ནས་ཨ་ནི་མཉམ་དུ་པར་གཅིག་རྒྱག་ག་ཚང་མ་ཡར་གཅིག་ཕེབས་ཡོང་རོགས་གནང་། པར་འཇོག་བྱེད་ཀྱིན་པས། ཨོ་ལགས་སོ་ལགས་སོ་ལགས་སོ། དེ་འགྲིག་གི་འདུག་དེ་འགྲིག་གི་འདུག་དེ་ནས་པར་དེ་རྗེས་ལ་བརྗེ་བརྗེ་བྱས། དེ་ཚེ་བཞག་བཞག་ན་རེད་པ་ལ། དེ་ནས་དེའི་རྗེས་ལ་ཡ་ད། ང་ཚིག་ཁ་གཅིག་གཉིས་ཙམ་ཅིག་མང་པོ་ཞུ་རྒྱུ་མེད། རིན་པོ་ཆེ་ཧོ་ལ་བཞུགས། དེ་ནས་མཁན་ཆེན་རྣམ་པ་བཞུགས་བསྡད་ཡོད་རེད། མང་པོ་བཤད་བསྡད་ན་ལན་པོ་ཟེར་གི་མི་འདུག་དེ་ཡིན་དུས་ག་ལ་ཡིན་ན་ད་ཚིག་གཅིག་གཉིས་ཅིག་མ་ཞུ་རང་ཞུ་འདྲ་པོ་ཅིག་རེད། དེ་ཡིན་དུས་ག་ལ་ད་རེས་དེ་ནས་ཕུན་སུམ་ཚོགས་པ་ལྔ་དངོས་སུ་འཛོམས་བསྡད་པའི་སྐབས་འདིར་དེ་ནས་ཁྱེད་རྣམ་པ་མཁན་པོ་17་ཐམ་པ་ཅིག་དེ་ནས་བྱང་ཆུབ་ལྗོན་ཤིང་གི་འོག་ལ་དེ་ནས་མཁན་པོ་གི་མཚན་གནས་བཞེས་པ་དེ་དེ་ནས་ཧ་ཅང་གི་བཀྲ་ཤིས་པ། དེ་ནས་ང་ཚོ་ཚང་མ་ཡང་དགའ་འོས་པ་དེ་འདྲ་ཅིག་ཡིན་པ་ཅིག་ལ་ཡང་དེ་ནས་ངོས་འཛིན་གནང་རོགས་གནང་། དེ་ནས་དེ་རྗེས་ལ་ཡང་དེ་ནས་རིན་པོ་ཆེ་གིས་གསུང་བཤད་གནང་གི་རེད། ད་རེས་མཛད་སྒོ་འདི་དང་འབྲེལ་བའི་རིན་པོ་ཆེ་གིས་བཀའ་སློབ་གནང་གི་རེད། དེ་ཡིན་དུས་ག་ལ་དེ་ཚོ་རྣམ་པ་ཚོས་ཚང་མ་གིས་ཡང་གཟབ་གཟབ་བྱས་ནས་ཡག་པོ་བྱས་ནས་ཉན་རོགས་གྱིས། དེ་ནས་ད་རུང་ང་ད་ལྟ་འདི་ནང་ལ་ག་རེ་ཞུ་ཡ་ཡོད་ཟེར་ན། ང་ཚོ་མཁན་པོ་གཏོང་འོས་པ་གཞན་དག་ཅིག་ཡོད། ཡིན་ན་ཡང་དེ་ནས་ཁོང་མཁན་པོ་གཏོང་གི་མེད་ཟེར་ནས་ད་ཁོ་ལྷོད་ལྷོད་བྱས་ནས་གྲྭ་པ་གྲྭ་རྐྱང་བྱས་ནས་བཞུགས་བཞག་གི་ཡིན། དེ་བཟོ་དུས་ག་ལ་མཁན་པོ་གཏོང་གི་མེད་ཟེར་ནས་དེ་གསུང་གི་འདུག་དེ་ནས་ད་ང་རང་འདོད་པ་འདྲ་བྱས་ན་ནི་མཁན་པོ་ཅིག་གཏོང་བཞག་ན་ཡག་པོ་འདུག་ཟེར་ནས་ངས་ཨུ་ཚུགས་བརྒྱབ་ནས་ཞུས་པ་ཡིན་ཏེ། དེ་ནས་ཁོང་གིས་ད་གྲྭ་པ་གྲྭ་རྐྱང་རང་བྱས་ནས་སྟོན་པ་ལ་ཞབས་ཕྱི་ཞུས་ན་དེ་འགྲིག་གི་འདུག་ཡིན་གཅིག་མིན་གཅིག་གི་མཁན་པོ་གཏོང་དགོས་ཡ་མི་འདུག་ཟེར་ནས་ཁོང་ཨུ་ཚུགས་མཐའ་ལ་བཅད་ཀྱི་འདུག་དེ་ཡིན་དུས་ག་ལ་དེ་ནས་དེ་ལ་ཡ་གུས་ཞབས་ཅིག་ཞུས་ནས་ཨ་ནི་དེ་ད་ལྟ་ཡོད་མ་རེད། ད་ལྟ་མཁན་པོ་མཚན་གནས་བཞེས་ས་ལ་མེད། དེ་ང་ཚོ་ད་སྔོན་མ་ཁྱེད་རྣམ་པ་ཚང་མ་དགོངས་ཀྱི་རེད། ཕྱག་ལས་མང་པོ་ཞེ་དྲག་གནང་ཚར་བ་རེད། སྤྱིར་བཏང་ང་ཚོ་ད་ལྟ་དེའི་མཁན་པོ་གཏོང་ཡ་དེ་ཁོང་རྣམ་པ་གིས་ཕྱག་ལས་མང་པོ་གནང་ཚར་རེད། ལོ་མང་པོ་ལ་ཡ་ཕྱག་ལས་གནང་། སྐྱོབ་དཔོན་དོན་ནས་དེ་ནས་དེ་རྗེས་ལ་ལོ་མང་པོ་ལ་ཕྱག་ལས་གནང་ནས་དེ་ནས་ག་ལེ་ག་ལེ་མཁན་པོ་གི་མཚན་གནས་བཞེས་བཞག་པ་དེ་འདྲ་ཅིག་རེད། དེ་ད་ལྟ་རྒན་ཀུན་འདུས་འདྲ་ཅིག་ཡིན་པ་ཡིན་ན། ད་ལྟ་ངས་ཤོད་བསྡད་དེ་རྒན་ཀུན་འདུས་རེད། རྒན་ཀུན་འདུས་འདྲ་ཅིག་ཡིན་པ་ཡིན་ན་ལོ་མང་པོ་ཕྱག་ལས་གནང་ཚར་བ་རེད། ཧ་ཅང་ལོ་མང་པོ་ད་སྔ་ས་ནས་མཁན་པོ་གཏོང་འོས་པ་འདྲ་བོ་དེ་འདྲ་རེད་བསྡད་ཡོད་རེད། དེ་ཡིན་ན་ཡང་དེ་ནི་ཁོང་དེ་གཏོང་འདོད་གནང་གི་མི་འདུག་དེ་ཡིན་དུས་དེ་ལ་ཡང་གུས་བརྩི་ཞུས་པ་ཡིན་ཟེར། དེ་ཡང་གཅིག་མང་མི་མང་ཟེར་མཁན་དེ་ག་རེ་འདྲ་ཡིན་ན་ཅི་འདྲ་འདྲ་ཡིན་ན་བསམ་གི་རེད་བ་ལ། དེ་ཡིན་དུས་ག་ལ་དེ་ཅིག་ཞུས་བཞག་ན་ཡག་པོ་འདུག་དྲན། ཁོང་ཡིན་ན་ཕྱག་ལས་མང་པོ་གནང་རེད། ཁྱེད་རྣམ་པ་དགོངས་རེད། ཕ་གིའི་སྨོན་ལམ་ཚིག་མཛོད་རྩོམ་སྒྲིག་གི་ང་ཚོ་དགོན་པ་གཞུང་གིས་མངགས་ནས་དེའི་རྗེས་ལ་ཡ་ད་ཁ་ཚང་རིན་པོ་ཆེ་ལ་ད་ལྟ་སྨོན་ལམ་མ་རེད། ལམ་འབྲས་ཚིག་མཛོད་ཆེན་མོ་དེ་ཚོ་བསྒྲིགས་ནས་ཡར་ཕོག་ད་ལྟའང་ཕྱག་ལས་གནང་དང་གནང་བཞིན་པ་རེད། དེ་ཡིན་དུས་ག་ལ་ཕྱག་ལས་རྒྱ་ཆེན་པོ་གནང་གི་ཡོད་རེད། མཁན་པོ་འོས་ཤིང་འཚམས་པ་ཅིག་ཡོད། དེ་ཡིན་ན་ཡང་མཚན་གནས་དེ་ད་རེས་ཀྱི་རྗེས་ལ་ཡང་ག་ལེ་ག་ལེ་གཅིག་བྱས་ན་ཁོང་གིས་བཞེས་ཀྱི་རེད་ཟེར་ནས་དེ་ཞུ་བཞིན་ཡིན། སྤྱིར་བཏང་ཁོང་སྔོན་མ་ནས་སྐྱོབ་དཔོན་དོན་ཚར་བ་དེ་འདྲ་རེད། སྤྱིར་བཏང་རྩ་བའི་ཆ་ནས་གཅིག་པ་འདྲ་པོ་རེད་བ་ལ། ད་འོ་དེ་འདྲ་འདྲ་ཅིག་ཐེ་བ་ཅིག་ཞུ་ཡ་འདུག་དེ་ནས་དེ་མཉམ་དུ་སྤྱིར་བཏང་ནས་ད་ལྟ་རྒན་རྡོ་རྗེ་ཉི་མ་གིས་ཏོག་ཙམ་ཞུས་སོང་། ད་དེ་ང་ཚིག་གཅིག་རང་ད་ལྟ་དེའི་རྗེས་ལ་ཡང་སྐད་ཆ་བཤད་མི་དགོས་པ་བྱས་ནས་ད་ལྟ་ང་ཡར་ཅིག་ལངས་པའི་ཞོར་ལ་ དེ་ནས་ང་ཚོ་ད་བཀའ་དྲིན་ཆེ་ཞུ་དགོས་ས། ད་རེས་ང་ཚོ་ཚོགས་པ་སྨོན་ལམ་དེ་ནས་སྐབས་བརྒྱད་པ་རྫོང་སར་སྨོན་ལམ་སྐབས་བརྒྱད་པ་འདི་ཕུན་སུམ་ཚོགས་པ་ཧ་ཅང་གི་ཡག་པོ་ཞེ་དྲག་བྱུང་སོང་། ད་དེ་ཡིན་དུས་ག་ལ་དེ་ལ་ཡ་ཕུན་སུམ་ཚོགས་པ་ཡག་པོ་བྱུང་ཡག་གི་དེ་ནས་རྒྱུ་རྐྱེན་ཁ་ཤས་ཅིག་ཡོད་རེད། གཅིག་དེ་ང་ཚོ་གོ་སྒྲིག་བྱེད་མཁན་རེད། ལས་ཀ་ལས་མཁན་ཚང་མ་གི་དེ་ནས་ཉིན་མཚན་མེད་པ་ལ་ཡ་དཀའ་ལས་བརྒྱབ་ནས་དེ་ནས་གོ་སྒྲིག་ཡག་པོ་གནང་བ་དེ་ཚོ་ཐམས་ཅད་ལ་ཡ་བརྟེན་ནས་བྱུང་བ་ཡིན་ཙང་། དེ་ཚོ་ཐམས་ཅད་ལ་ཡ་དེ་ནས་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཟེར་ནས་ཞུ་གི་ཡིན། དེ་ནས་གཅིག་དེ་སྦྱིན་བདག་རྣམ་པ་རེད། ད་སྦྱིན་བདག་རྣམ་པ་གི་གཏོང་ཕོད་དང་དེ་ནས་ལྷག་བསམ་དང་དེ་ཚོ་དེ་མེད་པ་ཡིན་ན་དེ་ནས་ང་ཚོ་སྨོན་ལམ་ཆེན་པོ་དེ་འདྲ་ཅིག་འཚོགས་ཡ་ལ་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ག་ལ་སྦྱིན་བདག་ཆེ་ཡ་ད་ལྟ་གོང་དུ་དེ་ནས་པར་བརྒྱབ་ནས་དེ་ནས་ལག་ཁྱེར་གནང་བཞག་པ་དེ་འདྲའི་ཁ་ཤས་ཅིག་ཡོད་རེད། དེ་ཚོ་ཐམས་ཅད་གཙོས་པའི་དེ་ནས་སྦྱིན་བདག་ད་དུང་ཆུང་བ་མང་པོ་ཡོད་རེད། དེ་ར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 ེ་བྱས་ནས་མིང་འབོད་ཐུབ་ཡ་གང་མི་འདུག་དེ་ཡིན་དུས་ག་ལ་སྦྱིན་བདག་ཆེ་ཆུང་ཚང་མ་ཡོངས་སུ་རྫོགས་པ་ལ་ཡ་དེ་ནས་བཀའ་དྲིན་ཆེ་ཟེར་ནས་ཞུ་གི་ཡིན། དེ་ནས་བོད་སྐད་གོ་མཁན་ཡོད་ན་དེ་རེད། མེད་ན་རྗེས་ལ་ཡ་ཕར་ཚུར་ལབ་བཞག་རོགས་བྱེད་ཟེར་ནས་དེ་འདྲའི་དེ་ཞུ་ཡ་ཡིན། དེ་ནས་དེའི་རྗེས་ལ་ཡ་དེ་ནས་ད་རིན་པོ་ཆེ་རེད། ད་ང་ཚོ་རིན་པོ་ཆེ་དེ་ནས་སྨོན་ལམ་གྱི་སྐབས་ལ་ཡ་དེ་ནས་སྔ་དྲོ་ཕྱི་དྲོ་དེ་ནས་སྨོན་ལམ་ཚང་མ་ལ་ཡ་དེ་ནས་སྐུ་ལས་འོ་བརྒྱལ་ཆེན་པོ་བྱས་ནས་འདི་བཞུགས་གནང་། དེ་མེད་པ་ཡིན་ན་དེ་ནས་ཡང་སྐབས་འགའ་ལ་ཡ་ཅིག་སྟོང་པ་འདྲ་བོ་ཆགས་འགྲོ་གི་འདུག་ལ། དེ་ཡིན་དུས་ག་ལ་དེ་ནས་ཁོང་གིས་དཀའ་ལས་ཚད་མེད་བསྐྱོན་ནས་འདི་བཞུགས་གནང་། ང་ཚོ་གི་ཚོགས་མགོན་དུ་ཞལ་བཅར་བ་དེ་ལ་བརྟེན་ནས་ང་ཚོ་ཕུན་སུམ་ཚོགས་པ་ཞེ་པོ་བྱུང་སོང་། དེ་ཡིན་དུས་ག་ལ་ཁོང་ལ་ཡ་དེ་ནས་སྙིང་ཁོང་རུས་པའི་གཏིང་ནས་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཟེར་ནས་དེ་འདྲ་ཅིག་ཞུ་ཡ་ཡིན། དེ་ནས་དེ་མ་ཡིན་པའི་ང་ཚོ་འདི་ལ་ཡ་སླེབས་བསྡད་མཁན་གྱི་ཚོགས་བཅར་བ་དགེ་འདུན་པ་རེད། ད་ཕྱོགས་མཐའ་ཁག་ནས་ཕེབས་པའི་མི་སྐྱ་སྐྱ་སེར་ཕོ་མོ་ཡོངས་སུ་རྫོགས་པ་ལ་ཡ་དེ་ནས་ང་ཚོ་ད་ལོ་ཡག་པོ་ཞེ་དྲག་བྱུང་སོང་། ཕུན་སུམ་ཚོགས་པ་དེ་ནས་རྔ་བ་གསེར་གྱི་རི་བོ་ནང་བཞིན་བྱུང་སོང་ཟེར་ནས། དེ་ཡིན་དུས་ག་ལ་ཚང་མ་ལ་ཡ་བཀའ་དྲིན་ཆེ་ཟེར་ནས་དེ་ཞུ་རྒྱུ་ཡིན། དེ་ནས་དེ་འདྲའི་འདྲ་ཅིག་མ་གཏོགས་དེ་ནས་དམིགས་བསལ་ཞུ་ཡ་ཅིག་མི་འདུག་དེ་ནས་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས་ཟེར་ཞུ་རྒྱུ་ཡིན། མཁན་རིན་པོ་ཆེ་མཆོག་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་། མཛད་རིམ་གཉིས་པ་བྲིས་ཏེ་མཛད་རིམ་གསུམ་པ་དེ། བདག་སོགས་རྣམས་ཀྱི་བཀའ་དྲིན་གསུམ་ལྡན་གྱི་དྲིན་ཆེན་རྩ་བའི་བླ་མ་རིས་མེད་བསྟན་པ་རྒྱ་མཚོའི་མངའ་བདག་སྐྱབས་རྗེ་མཁྱེན་བརྩེ་ཡིད་བཞིན་ནོར་བུ་མཆོག་ནས་ད་ལན་མཛད་སྒོ་འདི་དང་འབྲེལ་བའི་བཀའ་སློབ་བཀའ་དྲིན་བསྐྱངས་གནང་རྒྱུ། ཁ་སང་ཉི་མ་མང་པོ་ཞེ་པོ་ཅིག་དེ་ནས་ཐེག་པ་ཆེན་པོའི་གི་བསྟན་བཅོས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་གི་གཞིར་བཞག་ནས་བཀའ་མོལ་མང་པོ་གནང་ཚར་དུས། དེ་ནས་གང་ཟག་དམིགས་བསལ་གྱི་བཀའ་སློབ་ཟུར་དུ་དེའི་སྟེང་དེ་ལ་ཡང་ཞུ་ཤེས་ཡས་མི་འདུག་ཞུ་མི་དགོས་ཅི་བྱེད། དེ་ནས་ད་ལྟ་ཁོང་རྣམ་པས་ཞུས་པ་ནང་བཞིན། ང་ཚོ་སོ་སོའི་སྐྱེ་བོ་ལས་དང་ཉོན་མོངས་པ་གི་རང་བཞིན་འཆིང་བ་ཀུན་ལྡན་གྱི་གང་ཟག་དེ་ཚོས་ད་ལས་ཀ་ལས་ཐུབ་ཡ་དེ་སྨོན་ལམ་བཏབ་ཡ་དེ་རེད་ཤག་དེའི་ལྷག་ཚེ་དེ་ནས་གང་ཟག་དབང་ཆ་རང་གི་ལག་པ་ལ་མེད། ལས་དང་ཉོན་མོངས་པ་གི་ལག་པ་ལ་ཤོར་ཚར་མཁན་གྱི་གང་ཟག་ཤ་སྟག་ཡིན་དུས། དེ་ནས་འཆར་གཞི་བསྒྲིགས། བཀོད་པ་བསྒྲིགས་ནས། དེ་ནས་སེམས་ཅན་གྱི་དོན་ཟེར་འདི་ད་ཕར་བཞག་རང་རང་སོ་སོ་གི་རང་དོན་གྱི་སྒྲུབ་དགོས་ཀྱི་ཡོད་ན་དཔེ་དཀའ་ལས་ཁག་པོ་རེད་ཤག་དེ་ཡིན་དུས་ག་འདྲ་ཐམས་ཅད་མཁྱེན་གྱི་རེད། དེ་ཡིན་དུས་དེ་ནས་ད་བཟོ་ཐུབ་ཡ་དེ་སྨོན་ལམ་འདོན་ཡ་དེ་ཧ་ཅང་གི་ང་ཚོའི་གྲས་འདྲ་པོ་ལ་ཡ་གལ་ཆེན་པོ། དེ་ནས་དེ་ལ་ད་ལོ་མང་པོའི་རིང་ལ་ད་སྦྱིན་བདག་རྣམ་པ་ཡང་རེད། སྨོན་ལམ་ཚོགས་མཁན་ཕྱོགས་མཐའ་ནས་ཕེབས་མཁན་ཚོ་ཡང་རེད། དེ་ནས་དམིགས་བསལ་གྱི་རྫོང་སར་བཤད་གྲྭ་གི་མཁན་པོ། དེ་ནས་སློབ་ཕྲུག་ཚོ་གིས་དེ་ལ་ཡང་དུས་ཚོད་བཏང་ནས། དེ་ནས་ལོ་གཉིས་རེའི་མཚམས་ལ་ཡང་སྨོན་ལམ་འདི་འདྲ་ཅིག་རེ་རྒྱུ་ཡོད་པ་དེ། རང་སྤྱི་དང་སྒེར། རང་དང་གཞན་ཐམས་ཅད་ལ་ད་འདི་དཔེ་ཡག་པོ་ཅིག་རེད་ཀྱི་འདུག་ང་རང་དེ་འདྲ་དྲན་གྱི་ཡོད། བྱས་ཙང་དེ་ད་རུང་ཡིན་ན་ཡང་དེ་ནས་མུ་མཐུད་ནས་དེ་འདྲ་རེད་ཐུབ་ཡག་གི་སྨོན་ལམ་གནང་རོགས་གནང་། དེ་ནས་དེ་དང་བསྟུན་པའི་དུས་རྒྱུན་མཚམས་མཚམས་ལ་ང་ཚོས་ད་བཤད་གྲྭའི་ཆ་ཤས་རེ་གནང་ཡ་འདྲ་དང་། དེ་ནས་མཁན་པོའི་གི་ག་རེ་ཟེར། དགེ་བའི་བཤེས་གཉེན་གྱི་མཚན་རྟགས་ཕུལ་ཡ་དང་དེ་ཚོ་མཚམས་མཚམས་དེ་འདྲའི་གནང་ཡ་གི་གོམས་གཤིས་རེ་ཅིག་ཆགས་བསྡད་ཡོད་རེད། དེ་དུས་ད་ལོ་ཡང་ད་དེ་དང་བསྟུན་ནས་དེ་འདྲའི་གནང་རྒྱུ་རེད་པ། གནང་རྒྱུ་རེད་པ་རེད། དེ་ནས་ད་གཅིག་བྱས་ན་ནི་སངས་རྒྱས་ཀྱིས་གསུངས་ཡོད་རེད། གང་ཟག་ལ་མི་རྟོན་ཆོས་ལ་རྟོན། དེ་ནས་གང་ཟག་ཟེར་མཁན་དེ་གནད་འགག་ཆེན་པོ་མ་ཡིན་མཁན་ཅིག་དེ་ནས་ཡིན་ནའང་ད་སོ་སོའི་སྐྱེ་བོ་ང་ཚོའི་གྲས་ལ་ཡིན། གང་ཟག་བསྟན་འཛིན་གྱི་སྐྱེས་བུ། དེ་ནས་བསྟན་པ་འཆད་སྤེལ་བྱེད་མཁན། གོ་བརྡ་སྤྲོད་མཁན། དེ་ནས་སློབ་སྟོན་གནང་མཁན། དགེ་བའི་བཤེས་དང་གཉེན། མཁན་པོ་ཟེར་མཁན་འདྲ་པོ་དེ་ཚོ་ཡང་ད་གཅིག་ཡོད་པ་ཡིན་ན། ཡང་བསྟན་པའི་གི་སྲི་ཞུ་སྒྲུབ་ཡ་ལ་ཡང་གང་ཟག་ཕན་ཐོགས་ད་ཡོང་དང་ཡོང་བཞིན་པ་རེད་འདུག་དེ་ཡིན་དུས་སྒང་ལ་ཡང་དེ་ནས་ད་ལན་འདི་ཁོང་རྣམ་པ་ལ་ཡང་མཁན་པོའི་མཚན་གསོལ། དགེ་བའི་བཤེས་གཉེན་གྱི་མཚན་གསོལ། དེ་འདྲའི་གང་ཟག་ང་རང་གི་ངོས་ནས་ཅི་ཤེས་སྨོན་ལམ་དང་དེ་ནས་བསམ་བློ་མང་པོ་བཏང་བྱས་ནས་དེ་ནས་ཕུལ་བ་ཡིན། དེ་ནས་སྤྱིར་བཏང་ད་གཞུང་ལུགས་ཆེན་པོ་དེ་ཚོ་ལ་ཡང་ཐོས་བསམ་དཔྱིས་ཕྱིན་པ་བྱེད་ཡ་དང་། རིགས་པ་དང་རྐང་པ་ལྡན་པར་བྱེད་ཡ་དང་། དེ་ནས་རྩ་བ་དང་འགྲེལ་པ་དེ་ཚོ་སྦྲགས་བྱས་ནས་སློབ་སྦྱོང་བྱེད་ཡ་གི་གོམས་གཤིས་དེ་ད་ད་ལྟ་བོད་པའི་སྤྱི་ཚོགས་ནང་ལ་ཡོད་རེད་དེ། དེའི་ནང་ནས་ང་རང་ཚོའི་བོད་བརྒྱུད་ནང་བསྟན་འཛིན་མཁན་གྱི་དེ་ཆོས་ལུགས་ཆེན་པོ་ཁག་སོ་སོ་ལ། ད་ད་རུང་མུ་མཐུད་ནས་ད་ལོ་ག་ཚོད་ཙམ་འདི་ལྷག་གི་ཡོད་མེད་ཞེ་དྲག་ཞེ་དྲག་ཧ་ཡང་གོ་གི་མི་འདུག་དེ་ཡིན་དུས་ག་ན་ད་ལྟ་བར་དུ་དེ་ནས་རྫོང་སར་བཤད་གྲྭ་འདྲ། ད་རྫོང་སར་བཤད་གྲྭ་ཙམ་གྱིས་ཡིན་གྱི་མ་རེད། བཤད་གྲྭ་ཁག་སོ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 ་ནས་ཡིན་གྱི་རེད། ཡིན་ནའང་ད་ད་ལྟ་ང་ཚོ་རྒྱུས་ཡོད་པ་དེ་ང་རང་ཚོ་དེ་རྫོང་སར་བཤད་གྲྭའི་བསླབ་པ་སློབ་གཉེར་གནང་མཁན་ཚོ་གི་ངོས་ནས་བཤད་བཞག་པ་ཡིན་ན། དེ་ནི་དངོས་གནས་ཆོས་ཕྱོགས་ཀྱི་སློབ་སྦྱོང་དེ་དུས་ཚོད་མང་པོ་ཅིག་གནང་བྱས་ནས་དེ་ནི་སློབ་སྦྱོང་བྱེད་མཁན་བྱེད་པ་ཤ་སྟག་ཡིན་དུས་ག་ན། དེ་ནི་རྒྱ་ཆེན་པོ་ཅིག་དང་ཡུན་རིང་པོ་ཅིག་གི་བསམ་བློ་བཏང་ཡོང་དུས་ག་ན། དེ་ནས་མཁན་པོ་གི་མཚན་རྟགས་དང་དགེ་བའི་བཤེས་གཉེན་གྱི་མཚན་རྟགས་དེ་ཚོ་ཕུལ་ན་འགྲིག་ས་རེད་བསམ་བསམ་འདྲ་པོ་ད་ལྟ་བར་དུ་ཤ་སྟག་དེ་འདྲ་བྱུང་སོང་། དེ་ནས་མཁན་པོའི་མཚན་བཞེས་མཚན་གསོལ་ཕུལ་ཚར་ནས་ད་ལྟ་བར་དུ་ཡང་ང་རང་ཚོའི་འདི་ནས་ཐོན་ཚར་བའི་མཁན་པོ་ཚོ་མང་པོ་ཅིག་གིས་དེ་ནས་ཆེ་ཆུང་ལ་མ་བབས་པའི་ག་རེ་ཟ། ཤཱཀྱ་ཐུབ་པའི་བསྟན་པ་ལ་ཡང་སྲི་ཞུ་རམ་འདེགས་དེ་འདྲའི་གནང་དང་གནང་བཞིན་པ། གནང་སྟངས་སོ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 ། དེ་འདྲའི་གནང་དང་གནང་བཞིན་པ་དེ་འདྲའི་རེད་ཤག་དེ་གིས་ཡང་ང་རང་སྒེར་ལ་ཡང་སྤོབས་པ་དང་། དེ་ནས་ག་རེ་ཟེར་དགོས་རེད། དགའ་ཚོར་ཞེ་དྲག་སླེབས་སོང་། དེ་ནས་ད་འདི་ནས་ཡང་མུ་མཐུད་ནས་དེ་ནས་དུས་ཚོད་ཀྱི་འགྱུར་བ་དཔེ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་ཙང་། ང་རང་ཚོའི་ད་ལྟ་བར་དུ་སྲོལ་རྒྱུན་ལ་ཡོད་པའི་གི་མཁན་པོ་དང་དགེ་བའི་བཤེས་གཉེན་གྱི་ཕྱག་ལས་གནང་སྟངས་དེ་ཡང་ད་ཕྱོགས་གཅིག་ནས་ད་མང་རུ་མང་རུ་འགྲོ་མཁན་ནང་བཞིན་ཅིག་ཡང་ཕྱོགས་གཅིག་ནས་བཤད་པ་དང་སྒྲུབ་པ་དང་དེའི་ནང་ནས་དེ་ནས་ཅིག་ག་རེ་ཟེར་དགོས་རེད། ཆོས་ཀྱི་སློབ་སྦྱོང་བྱེད་ཕྱོགས་སྐོར་དེ་ལ་ཡ་ད་ཞེ་དྲག་གི་འགྱུར་བ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ག་ན་ད་རྦད་དེ་མཁན་པོ་ད་མཁན་པོ་ཙམ་གྱིས་མ་རེད། བླ་མ་སྤྲུལ་སྐུ་དང་དེ་ཚོས་ཀྱི་ཕྱག་ལས་དེ་ཕལ་ཆེར་མཇུག་རྫོགས་འགྲོ་གི་ཡོད་མ་རེད་པས་ཟེར་དེ་འདྲ་བསམ་མཁན་ཡང་ཡོད་ས་རེད། དེ་ནས་ཡིན་ན་ཡང་ངས་བསམ་ན་ཕལ་ཆེར་ད་མཇུག་ད་ད་དུང་ཡིན་ན་ཡང་མཇུག་སྒྲིལ་ཟེར་བ་རེད། རྫོགས་འགྲོ་བ་དེ་འདྲའི་མཐོང་གི་མི་འདུག་ད་རུང་ཡིན་ན་ཡང་ལོ་50 60་འདི་ལ་ཡ་ཅིག་ མཁན་པོ་སྤྲུལ་སྐུ་དགེ་བའི་བཤེས་གཉེན་ཟེར་གྱི་འདུག་ག་དེ་ཚོ་ལ་ཕྱག་ལས་གནང་ཡག་གི་ག་རེ་ཟེར་དགོས་རེད། ནུས་པ་ཅིག་ཏན་ཏན་ནུས་པ་དང་དེ་ནས་ཤུགས་ཆེན་ཅིག་ཏན་ཏན་ཡོད་ས་རེད་དྲན་གྱི་འདུག་ཡིན་ན་ཡང་ཕྱག་ལས་གནང་སྟངས་དེ་ཏན་ཏན་ད་འགྱུར་བ་ཅིག་མ་གནང་རང་གནང་ང་ས་ཆགས་ཀྱི་རེད་དྲན་གྱི་འདུག་དེ་ནས་ད་རྩེད་མོ་ནང་བཞིན་བྱས་ནས་ཞུས་བཞག་པ་ཡིན་ན། ད་ད་ལྟ་བར་དུ་དེ་ནས་མཁན་པོ་དགེ་བའི་བཤེས་གཉེན་གྱི་མཚན་ཐོབ་ཚར་མཁན་གྱི་གང་ཟག་དེ་ཚོ་མང་ཆེ་བ་ལ་དུས་རྒྱུན་ང་རང་ཚོའི་སྲོལ་རྒྱུན་གྱི་དེ་ནས་དཔེ་ཆ་འཆད་ཉན་གནང་དེ་ཚོ་གནང་ཡ་ད་དེ་གི་འགྲིག་བསྡད་པ་རེད། ད་མུ་མཐུད་ནས་དེ་ནས་མཁན་པོ་དགེ་བའི་བཤེས་གཉེན་དེ་ཚོ་གི་ཕྱག་ལས་གནང་སྟངས་དེ་གནང་སྟངས་འདྲ་པོ་དེ་མ་སོང་ན་ད་དེང་སང་ཁ་སང་མཁན་པོ་ཆོས་དབྱིངས་རྡོ་རྗེ་ལ་དབྱིན་ཇི་གི་ཚིག་གང་ཟེར་བོད་སྐད་ལ་ག་འདྲ་བསྒྱུར་དགོས་ཀྱི་ཡོད་མེད་ཁོང་ལ་ཅིག་དྲིས་པ་ཡིན། དེ་ལྟ་རྒྱུ་ཡོད་བརྗེད་སོང་འདུག་དེ་ལས་ཀ་མང་སོང་ནས། ད་དབྱིན་ཇི་སྐད་ལ་YouTuber ཟེར་གྱི་འདུག་དེ་ནས་content གང་ཟེར་content creator ཟེར་མཁན་དེ་འདྲ་འདུག་ཡང་video blogger ཟེར་མཁན་འདྲ་པོ་དེ་ཚོ་དང་། ཡང་influencer ཟེར་མཁན་འདྲ་པོ་དེ་འདྲ་ད་དབྱིན་ཇི་གི་ཚིག་ལ་དེ་འདྲ་མང་པོ་འདུག་ད་དེ་ཚོའི་གྲས་བོད་སྐད་ལ་ག་འདྲ་སེ་བསྒྱུར་གྱི་ཡོད་ན་ག་ཚོད་ཐད་ཀར་བསྒྱུར་བྱས་མེད་ན་གོ་ཡ་གོ་ས་ཡ་མ་རེད། ད་ཁྱེད་རྣམ་པས་མཁྱེན་གྱི་རེད། མང་ཆེ་བ་འདི་ལ་ཡ་གང་ཟག་དེ་འདྲ་ལ་ཡ་དོ་སྣང་ཡོད་མཁན་དང་རྒྱུས་ཡོད་མཁན་ཤ་སྟག་རེད། ཕལ་ཆེར་དེ་འདྲའི་གི་རིག་པ་དང་དེ་འདྲའི་གི་ནུས་པ་ཁྱེར་བྱས་ནས་དེ་ནས་གང་ཟག་དགེ་བའི་བཤེས་གཉེན་གྱི་ཕྱག་ལས་གནང་ཡག་གི་དུས་ཚོད་ཅིག་ཡང་འཚོལ་གྱི་རེད། ཕལ་ཆེར་དེ་འདྲ་གནང་དགོས་ཐུག་གི་རེད། ངས་དེ་འདྲ་དྲན་གྱི་འདུག་དེ་ནས་དེ་ག་ནང་བཞིན་མ་གཞི་ཁ་སང་AI གི་སྐོར་ལ་ཡ་བཀའ་མོལ་ཞུ་དུས་ག་ན་ཡ་བསྡུས་ཙམ་ཞིག་ཞུས་པ་ཡིན། དཔེར་ན། དེ་ནས་གློག་ཀླད་ནང་ལ་ཡ་ནང་པ་སངས་རྒྱས་པའི་གི་གང་ཟག་ཐ་སྙད་དང་ནང་པ་སངས་རྒྱས་པའི་གི་དེ་ནས་ག་རེ་ཟེར་བ་རེད། ཆོས་ཀྱི་འགྲེལ་པ་རྒྱབ་སྟངས་གོ་བ་ལེན་སྟངས་དང་དེ་ཚོའི་གྲས་དེ་ད་གློག་ཀླད་ནང་ལ་ང་ཚོ་གི་ག་ཚད་ཡིན་ན་ཡང་ཕར་གློག་ཀླད་ལ་ཕར་ལྷབ་ཐུབ་དགོས་ཡ་ཅིག་ད་ཅིག་སྐད་ཆ་བཤད་སྟངས་འདྲ་ག་ག་ཅིག་ནས་བཤད་པ་ཡིན་ན་སྔས་མ་འདྲ་ཅིག་ན་ང་ཚོའི་སློབ་མ་དེ་ད་གང་ཟག་མི་སྔ་ཤེས་འདོན་དགོས་པ་དེ་ཚོ་ལ་ཡ་ཕར་སློབ་སྦྱོང་སྤྲད་དགོས་ཀྱི་ཡོད་རེད། དེང་སང་ནི་ཕལ་ཆེར་མཁན་པོ་ཚོ་གིས་དེ་ནི་ཕྱག་ལས་གནང་སྟངས་དེ་གློག་ཀླད་ཚོ་ལ་ཡ་ནང་པ་སངས་རྒྱས་པའི་གི་ཆོས་ཀྱི་ཚིག་དང་དོན་དག་ལ་ཡ་འགྲེལ་པ་རྒྱག་སྟངས་དེ་ཚོ་གློག་ཀླད་ཚོ་ལ་ག་ཚད་ཡིན་ན་ཡང་ཕར་ང་ས་བསླབ་སྟོན་གནང་ཡ་དེ་འདྲ་གི་དུས་ཚོད་སླེབས་པ་མེད་འགྲོ། ད་དེ་ཚོ་དེ་ངས་ད་ག་སུ་འདི་ལ་ཡ་ང་ཁྲེལ་འདྲ་པོ་ཅིག་ཡང་རེད་སོང་། ད་དོན་དག་རྡོག་རྡོག་མཁན་པོ་ཚོ་རྐྱང་པ་མ་རེད། བླ་མ་སྤྲུལ་སྐུ་དེ་འདྲ་མང་པོ་ཞིག་བཞུགས་ཤག་དེ་ནས་གང་ཟག་བསྟན་འཛིན་གྱི་སྐྱེས་བུ་ཟེར་མཁན་དེ་མ་གཞི་སྤྱིར་བཏང་གང་ཟག་སུ་ཡིན་ན་ཡང་དེ་ནས་བསྟན་པ་ལ་ཤ་ཞེན་དང་གུས་བཀུར། དེ་ནས་སེམས་ཅན་ལ་བྱམས་སྙིང་རྗེ་ཡོད་མཁན་གྱི་གང་ཟག་ཅིག་གིས་དེ་ནས་བསྟན་པ་གང་ཅི་ཤུགས་ཀྱིས་འཛིན་འགྲོ་གི་རེད། དེ་ཡིན་དུས་ག་ན་དམིགས་བསལ་གྱི་བླ་མ་དང་སྤྲུལ་སྐུ་མཁན་པོ་ཚོ་ལ་ཞུ་བ་ཡང་མེད། གང་ཟག་དེ་རྐྱང་པ་ལ་ཞུ་བ་མེད། ཡིན་ནའི་ད་དམིགས་བསལ་གྱི་བླ་མ་དང་སྤྲུལ་སྐུ་མཁན་པོ་ཚོ་ལ་ཡང་ཞུ་རྒྱུ་དེ་གནད་འགག་ཆེ་ཤོས་དེ་ང་ཚོའི་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་དུས་གནད་འགག་ཆེ་ཤོས་དེ་ཐུགས་སེམས་བཟང་པོ་བྱས་ནས་གནང་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་ས་རེད་དྲན། ཚིག་ཉུང་ཉུང་བྱས་ནས་ཞུས་བཞག་པ་ཡིན་ན། དཔེར་ན་གང་ཟག་གཅིག་ལ་ཡ་གཅིག་ཕ་རོལ་ཏུ་ཕྱིན་པ་དྲུག་ཟེར་འདྲ་པོ་དེ་ཚོ་དཔེ་རྒྱས་ཤིང་རྒྱས་པ་ས་བཅད་སྦྲགས་དེ་དེ་ལ་ཡ་ཁུངས་ལུང་རིགས་པ་དེ་ནས་དགག་བཞག་སྤང་གསུམ་ལ་སོགས་པ་དེ་འདྲ་དཔེ་གང་ཟག་མཐའ་དཔྱོད་དེ་ཚོ་རྒྱས་པ་མང་པོ་ཅིག་གནང་ནས་བསླབ་བསྡད་པ་ལས་ཀྱང་མཁན་པོ་དགེ་བའི་བཤེས་གཉེན་དང་བླ་མ་སྤྲུལ་སྐུ་ཚོ་གིས་འདི་ལ་ཡ་སློབ་མ་དེ་འདྲའི་ཇ་འཐུང་ས་ལ་ཕར་ཁྲིད་བྱས་ནས་སེམས་པ་བཟང་པོ་བྱས་ནས་ཇ་ཕོར་པ་གང་རེད་ཟེར་བ་གནང་བཞག་པ་ཡིན་ན། དེ་གི་ཞེ་དྲག་གི་ཕན་ཐོགས་ཆེ་བ་མེད་འགྲོ། ཐུགས་དང་གང་ཟག་དངོས་དང་བརྒྱུད་ནས་དེ་ནི་དེ་ཡིན་དུས་ག་ན་དེ་ང་རང་གི་ད་ག་ཕར་མཇལ་བསྡད་དུས་གང་ལ་ཡ་དེ་གལ་ཆེན་པོ་ཞེ་དྲག་མཐོང་གི་འདུག་དཔེ་སེམས་པ་བཟང་པོ་བྱས་ནས་དེ་ནས་གང་ཟག་འདྲ་མི་འདྲ་དེ་འདྲ་སློབ་མ་ནང་སློབ་མ་ཟེར་བ་རེད། ང་རང་ཚོ་ངོ་ཤེས་པ་དེ་ཚོ་ནང་མི་འདྲ་མི་འདྲ་སེམས་པ་བཏང་སྟངས་འདྲ་མི་འདྲ་དཀའ་ངལ་འདྲ་མི་འདྲ་ཡོད་མཁན་དེ་ཚོ་གི་སྐད་ཆ་དེ་ཚོ་ཡང་ཉན་ཉན་འདོད་ཉན་མ་སྤྲོ་ན་ཡང་ཉན། དེ་ཚོ་ལ་ཡ་དུས་ཚོད་གནང་ཡ་དེ་གལ་ཆེན་པོ་མེད་འགྲོ། ད་དེ་དམིགས་གང་ཟག་མཐའ་མའི་མཐའ་མ་མཇུག་སྡོམ་ད་དེ་འདྲ་པོ་ཞུ་ཡ་ཡོད། དེ་ནི་དེའི་སྟེང་དེ་ལ་ད་གང་ག་གང་ཟག་ཚེ་རིང་བ་དང་། དེ་ནས་ནད་མེད་ཡ་དང་བསམ་པ་ཆོས་བཞིན་འགྲུབ་པའི་གི་གང་ཟག་ང་རང་གི་ངོ་བོ་ནས་ཡང་ཅི་བྱེད་སྨོན་ལམ་ཞུ་རྒྱུ་དང་། དེ་ནི་ང་ཚོ་ད་ལྟ་བཀྲ་ཤིས་སྨོན་ལམ་མཉམ་དུ་གསུང་རོགས་གནང་། སྐྱབས་རྗེ་ཡིད་བཞིན་ནོར་བུ་མཆོག་ནས་འདི་ཕྱི་གཉིས་ཕན་གྱི་བཀའ་སློབ་ཟབ་རྒྱས་རྒྱ་ཆེ་གནང་བ་ལ་བཀའ་དྲིན་བླ་མེད་དུ་ཆེ་ཞུ་རྒྱུ་དང་། མཛད་རིམ་མཐའ་མ་དེ་ད་ལན་གྱི་རྫོང་སར་སྨོན་ལམ་ཆེན་པོ་དང་མཁན་པོ་སོགས་ཀྱིས་ཕྱག་ཕྱི་སྩལ་བའི་མཛད་རིམ་མཇུག་ལེགས་པར་གྲུབ་སྟེ་མཐར་བཀྲ་ཤིས་སྨོན་ལམ་གསུང་རྒྱུ་བཅས་ཏེ་དེ་རིང་གི་མཛད་སྒོ་དེ་མཇུག་ལེགས་པར་གྲུབ་པ་ཡིན། ཚང་མ་ལ་ཐུགས་རྗེ་ཆེ། དང་སོ་བདག་ལ་རྗེས་སུ་ཕན་བསྟན་པ་ཡུན་རིང་མ་གྱུར་ཅིག་བསྐལ་པ་བསིལ་བ་དུ་མར་བདག་སྡུག་བསྔལ་རྣམས་མྱོང་གྱུར་ཅིག་བཟང་སྤྱོད་དོན་དུ་ཐེ་ཚོམ་མེད་པ་ཡུན་མ་གྱུར་ཅིག་བདག་གིས་ཚུལ་ཁྲིམས་བརྟུལ་ཞུགས་དང་དཀའ་ཐུབ་ཡུན་རིང་བསྟེན་སོགས་སངས་རྒྱས་ཉིད་སྤྱོད་པའི་བསྟན་པ་ཡུན་རིང་བར་གྱུར་ཅིག་སུ་དག་རྟག་ཏུ་བསྟན་སྲིད་ཞིང་སེམས་ཅན་སེམས་ཅན་ངལ་གསོ་ཟས་སྤྱོད་པའི་བསྟན་པ་ཡུན་མ་གྱུར་ཅིག་བདག་པོ་བརྩོན་འགྲུས་དང་ལྡན་པས་རྟག་ཏུ་བསྟེན་ཅིང་ཕ་རོལ་སེམས་ཅན་ཐམས་ཅད་དགྲ་འདུལ་དུ་བདག་བདེ་ཡུན་རིང་བར་གྱུར་ཅིག་བསམ་གཏན་རྣམ་ཐར་སོགས་མེད་དང་ཏིང་འཛིན་གང་གིས་སེམས་ཉིད་བསྒོམ་པ་དེ་དུས་བདག་གིས་ནི་བསྟན་པ་ཡུན་རིང་བར་གྱུར་ཅིག་ཡེ་ཤེས་དོན་དུ་བདག་གིས་སྔོན་དཀའ་ཐུབ་རྣམས་དོན་ཆེན་ཐོག་མ་ཉེར་བསྡུས་པའི་བདག་གིས་བསྟན་པ་བར་གྱུར་ཅིག་བརྩེ་བའི་ཆུ་ཡིས་ཞབས་དྲུང་དང་འཚོ་བ་ཡི། དང་གྱུར་ཅིག་ཡན་ལག་གཉིས་ལ་གཏོང་བ་ཡི། ཆུ་མཚོ་རྣམ་པར་འཕེལ་གྱུར་ཅིག་བདག་སྔོན་སྡིག་པའི་སེམས་ཅན་རྣམས་བསམ་པའི་གསུམ་ལ་རབ་གུས་པའི་ཆོས་ཀྱི་རྗེས་འཇུག་ཅིང་། བདག་ཀུན་ཐབས་ཤེས་གྱུར་པ་རྣམས། སེམས་ཅན་བདག་ཉིད་ལས་འདྲ། ཡང་དག་མཐའ་ལ་ཀུན་སྤྱོད་པའི། ཆོས་ནི་རྣམ་པར་འཕེལ་གྱུར། བདག་གིས་སེམས་ཅན་སྡུག་བསྔལ་ཞི། ཉོན་མོངས་མེད་ལས་ཐར་སྲིད། བདག་གིས་འཕེལ་ཏེ་ཕམ་སྲིད་པས། བདག་ཁོ་ཡུན་རིང་གནས་གྱུར་ཅིག་བདག་གིས་བསྔོ་སྟེ་སྦྱིན་བཞིན་དུ། ཟླ་བའི་རྒྱུ་ལས་ཐར་སྲིད། ཡང་དག་མཐའ་ལ་ཀུན་སྦྱོར་བའི། བདག་འཁོར་རྟག་ཏུ་ཀུན་སྦྱོར། བསྟན་པ་ཡུན་རིང་བར་འགྱུར་ཅིག་བསྐལ་བཟང་སངས་རྒྱས་མཐོང་ལས་ཁྱད་པར་དུ། ངོ་མཚར་བ་བ་རང་དམ་པ་ཞིག་རྫོགས་པའི་དོན་དེ་གཞན་འགའ་ཡོངས་བཟུང་བ། ཐོབ་གྱུར་དོན་ཀུན་གྲུབ་ལ་སངས་རྒྱས་སོགས་ཀྱང་། སངས་རྒྱས་སངས་རྒྱས་ཉན་རང་དང་འཇམ་དབྱངས་ཀྱི། སེམས་དཔའ་ལ་སོགས་བྱང་ཆུབ་སེམས་དཔའ་དང་། གནས་བརྟན་16 ཐེག་རབ་ཆེན་པོ། འཛམ་གླིང་རྒྱན་གྱུར་མི་སོགས་སློབ་དཔོན་གྱི། རྣལ་འབྱོར་དབང་སོགས་44། ཁྱད་པར་བཀའ་དྲིན་མཉམ་མེད་པདྨ་འབྱུང་། ཞབས་སོགས་ཁྲི་སྲོང་བཻ་རོ་ཙ་ན། གོང་མ་རྣམ་ལྔ་མར་མི་དྭགས་པོ་རྗེ། འཇམ་དབྱངས་བླ་མ་ལ་སོགས་འཇམ་པོ། དེ་དག་གྲུབ་པའི་རིག་འཛིན་ཚོགས་རྣམས་དང་། ཡི་དམ་ཞི་ཁྲོ་མཁའ་འགྲོ་ཆོས་སྐྱོང་། ཐུགས་དམ་གནས་ནས་འཁོར་ལོ་ཐུགས་རྗེའི་མགོན། ཐུབ་བསྟན་འདུལ་བ་མདོ་སྡེ་མངོན་པ། ཆེན་པོ་རྣམ་པ་བཞི། གངས་ལྗོངས་ཞེས་བྱ་ཁ་ཆེ་ཆེན་པོ། གྲུབ་ཆེན་ཤིང་རྟ་ཆེན་བཞི་ལ་སོགས་པ། ཐུབ་བསྟན་མདོ་དང་སྔགས་ཀྱི་ཚུལ་དང་། ཤིན་ཏུ་ཉམས་པར་གྱུར་པ་དེ་ལ་གཟིགས། ངེས་འབྱུང་ཚུལ་ཁྲིམས་ངུར་སྨྲིག་བྱམས་བརྩེ། སྦྱིན་པའི་བསམ་པས་བྱང་ཆུབ་སེམས་དཔའ། དམ་ཚིག་བདེན་བཞི་སྦྱིན་སོགས་རིགས་ལྔ། མཚན་ཉིད་ལྡན་པ་མར་མེ་རི་མོ་དང་། གྱུར་པ་དེ་ལ་ཡེ་ཤེས་སྤྱན་ལྡན། ངེས་པར་དགོངས་ཤིང་ཐུགས་རྗེས་བསྐྱབ་ཏུ་གསོལ། དུས་ངན་སྙིགས་མ་ལྔ་བདོའི་སེམས་ཅན། ཉོན་མོངས་འདམ་འདྲ་འདོད་སྲེད་འཆིང་བ་ཅན། བསྟན་ལ་ཞུགས་ན་ཁྲག་འཐུང་ལོག་སྨྲ། བསྟན་པ་ནང་འཁྲུག་ལྟ་བའི་ཉི་མ་འཆི། རྩོད་པ་ཅན་དུ་གྱུར་པའི་བསྟན་སྲིད། སྒྲིབ་ཅིང་ཆོས་སྐྱོང་དཀར་སོགས་སྲུང་མ་ཡིས། རྒྱ་གར་ཀུན་ཏུ་བླ་མའི་ལག་ལེན། བདེ་དང་བདེ་མཐར་གྱུར་པའི། ཐུགས་རྗེ་ཅན། ཁྱེད་རྣམས་ཐུགས་དམ་མཐུ་རྩལ་སྟོབས་ཀྱིས། དོན་གཉིས་གྱུར་པའི་སྤྱོད་པ་ཞིག་ལ། སྟོབས་བཅུ་དབང་བཅུ་དབང་བཅུ། བསྟན་པ་ཉམས་པ་འདི་དག་སོར་ཆུད་ཅིག་མཁས་བཙུན་གྲུབ་ཐོབ་ཚད་མར་གྱུར་པ། བཅུ་ནི་བསྟན་པ་སྲུང་བ། འཕགས་བོད་གཉིས་ཚོགས་རྫོགས་ལྡན་ཕྱི་མ་ཡི། དགའ་སྟོན་རིན་ཆེན་སྒྲོན། རྒྱལ་བསྟན་པདྨའི་པད་ཚལ་དར་ལ། དེ་ལ་བསྐུལ་བའི་སོ་སྐྱེས་སུ་གྱུར། ཀུན་ཀྱང་བསྟན་ལ་འདུན་དང་བསྟན་འཛིན།